ཤེས་བྱའི་མཁའ་ལ་མཁྱེན་རབ་དཀྱིལ་འཁོར་གྱི་མཛེས་པའི་འོད་སྟོང་གདུལ་བྱའི་ལུང་ལ་ཕོག་རྒྱལ་བའི་བསྟན་པ་ཀུན་ནས་གསལ་མཛད་པའི་བཀའ་བརྒྱུད་རིན་པོ་ཆེ་ལ་ཕྱག་འཚལ་ལོ། བརྗོད་བྲལ་ལྷན་ཅིག་སྐྱེས་པའི་ཡེ་ཤེས་གང་། ཚིག་བྲལ་དོན་གྱི་དགོངས་པ་དེ་ཙམ་གྱིས། རྟོག་བྲལ་ཡེ་ཤེས་རྒྱུད་ལ་སྐྱེད་མཛད་པའི། བོད་ཁ་རྡོ་རྗེ་འཆང་ལ་ཕྱག་འཚལ་ལོ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། ཐོག་མར་དུས་གསུམ་རྒྱལ་བ་ཀུན་གྱི་ཕྲིན་ལས་གཅིག་ཏུ་བསྡུས་པའི་བདག་ཉིད། དཔལ་རྒྱལ་དབང་པོ་སངས་རྒྱས་ཀརྨ་པའི་སྐུ་ཡི་གསེར་ཕྲེང་འཛིན་པ་17པ་ཆེན་པོ་མཆོག་གི་ཞབས་ཀྱི་རྡུལ་སྤེལ་དྲི་མ་མེད་པའི་སྒོ་གསུམ་གུས་ཕྱག་དང་བཅས། ད་ལམ་མཉམ་མེད་བཀའ་བརྒྱུད་ཀུན་སྤྱོད་ཆེན་པོ་ཚོགས་ཐེངས་24པའི་རྗེ་མར་མི་དྭགས་གསུམ་དང་། རྗེ་དུས་གསུམ་མཁྱེན་པ་བཅས་ཀྱི་འཁྲུངས་འདས་ཀྱི་ལོ་ཚིགས་བསྐྱར་ཞིབ་ཀྱི་བགྲོ་གླེང་ཆེན་མོ་དངོས་སུ་ཞབས་སོར་འཁོད་གནང་བའི་མཁས་དབང་བེ་རི་འཇིགས་མེད་དབང་རྒྱལ་མཆོག་གིས་གཙོས་ཕྱོགས་མཐའ་ཁག་ནས་ཕེབས་པའི་ནི་མཁས་དབང་གསུང་བཤད་པ་རྣམ་པ་དང་། རང་རེ་བཀའ་བརྒྱུད་པའི་བཤད་གྲྭ་ཁག་གི་མཁྱེན་རྒྱ་ཡངས་པའི་མཁན་པོ་སློབ་དཔོན་དགེ་བའི་བཤེས་གཉེན་རྣམ་པ་དང་། དེ་བཞིན་དུ་སྐྱབས་གནས་དགེ་འདུན་འདུས་པ་རྒྱ་མཚོ་ཡོངས་དང་། དེ་དང་ཆབས་ཅིག་ཏུ་དྲ་ལམ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་སེར་སྐྱ་ཕོ་མོ་ཡོངས་ལ་ནི་གུས་པའི་ངོས་ནས་འཚམས་འདྲི་སྔ་དྲོ་བདེ་ལེགས་ཞུ་བ་དང་སྦྲགས། ད་དེ་རིང་གི་བགྲོ་གླེང་གི་མཛད་རིམ་འདི་གི་ད་དབུ་འཛུགས་ཞུ་ཡ་ཡིན། ད་དེ་ལ་དང་པོ་ཐོག་མར་ཨ་ནི་དེ་རིང་གི་གསུང་བཤད་པ་དེ་ནི་མཁས་དབང་རྒན་རྩིས་ཤེས་ལེགས་མཐོང་ལགས་ཁོང་རེད། ཨ་ནི་ད་ཁོང་གི་ངོ་སྤྲོད་འདྲ་པོ་ཅིག་ད་མདོར་བསྡུས་ཅིག་ཞུས་པ་ཡིན་ན། ཁོང་ཨ་ནི་ཐོག་མར་ཨ་ནི་གདན་ས་རུམ་བཏེག་བཤད་གྲྭ་ནས་ཨ་ནི་བསླབ་པ་མཐར་སོན་ཏེ་ཨ་ཙཱ་ར་ཡི་མཚན་གནས་ཐོབ། དེ་ཡི་རྗེས་སུ་ད་ཆར་ཨ་ནི་སྒྲུབ་བརྒྱུད་བསྟན་པའི་གཙུག་ནོར་སྐྱབས་རྗེ་རྒྱལ་བའི་རྒྱལ་ཚབ་དྲུང་གོ་ཤྲི་རིན་པོ་ཆེ་མཆོག་གི་གདན་ས་དཔལ་ཆེན་ཆོས་གླིང་དུ་མུ་མཐུད་ནས་དགེ་རྒན་དང་ཨ་ནི་རིན་པོ་ཆེ་མཆོག་གི་གསུང་སྒྱུར་དང་། དེ་དང་ལྷན་ཅིག་ཏུ་ཨ་ནི་སངས་རྒྱས་ཀརྨ་པའི་སྐུ་ཕྲེང་རིམ་བྱོན་གྱི་མཛད་རྣམ་ལ་ཞིབ་འཇུག་གི་ཕྱག་ལས་ནི་རླབས་པོ་ཆེ་གནང་དང་གནང་བཞིན་པའི་ལོ་རྒྱུས་སྨྲ་བ་དང་ལོ་ཙཱ་བ་ལ་སོགས་པའི་ཆེད་ལས་ཀྱི་ཡོན་ཏན་དུ་མ་མངའ་བའི་མཁས་དབང་ཞིག་ཡིན་པ་མ་ཟད། ཁོང་གིས་ད་ལོ་རྒྱུས་དང་འབྲེལ་བའི་ནི་དཔེ་དེབ་འགའ་ཞིག་ཡང་ནི་ལྗགས་རྩོམ་གནང་ཡོད་པའི་གི་གང་ཟག་ཁྱད་པར་ཅན་ཅིག་དེ་འདྲ་ཅིག་རེད་ཅེས་ནི་ཞུ་ཡ་ཡིན། དེ་ནི་ད་ལྟ་སྔ་དྲོ་གི་ཆ་ལ་དེ་ནི་ཁོང་གི་བརྗོད་གཞི་དེ་རྗེ་བཙུན་མི་ལ་རས་པའི་གཤེགས་ཟླ་རྟ་ཕོ་ཟླ་བ་གང་ཡིན་མིན་གྱི་སྐོར་གྱི་ནི་དེ་གསུང་བཤད་གནང་ཡ་རེད། དེ་ནི་མཁས་དབང་རྩིས་ཆེན་ལེགས་མཐོང་ཁོང་གི་ནི་དཔྱད་རྩོམ་དེ་ཏོག་ཙམ་ནི་ཟབ་པ་དང་ཏོག་ཙམ་རྒྱས་པ་ཡོད་པ་ཡིན་ཙང་ཨ་ནི་ཁོང་ལ་ནི་སྒྲོག་སྦྱང་གནང་ཡ་གི་ཆེད་དུ་དུས་ཡུན་སྐར་མ་40ཅིག་ཡར་ཕུལ་ཡ་ཡིན། ཨ་ནི་མཁས་དབང་རྒན་རྩིས་ཆེན་ལེགས་མཐོང་ལགས་ཀྱིས་དེ་ནི་སྐར་མ་40གི་རིང་ལ་དེ་ནི་རང་གི་དཔྱད་རྩོམ་དེ་ནི་གསལ་བཤད་གནང་རོགས་བྱས་ཞེས་འབོད་སྐུལ་ཞུ་ཡ་ཡིན། རྣམ་དག་ཚུལ་ཁྲིམས་གསེར་གྱི་ས་གཞི་སྟེང་། ཏིང་འཛིན་པདྨའི་རིགས་ལྡན་ཀུན་པའི་གཟིས། ཤེས་རབ་ཉི་ཟླ་སྣང་བའི་ཆོས་ཀུན་གསལ། ཐུབ་མཆོག་དོན་ཀུན་གྲུབ་ལ་ཕྱག་འཚལ་ལོ། ཤེས་བྱའི་མཁའ་ལ་མཁྱེན་རབ་དཀྱིལ་འཁོར་གྱི་མཛེས་པའི་འོད་སྟོང་རྡོ་རྗེ་གླིང་ལ་ཕོག་རྒྱལ་བའི་བསྟན་པ་ཀུན་ནས་གསལ་མཛད་པའི་བཀའ་བརྒྱུད་རིན་པོ་ཆེ་ལ་ཕྱག་འཚལ་ལོ། བྱང་ཆུབ་མུན་པའི་སྨག་རུམ་ན། གངས་ལ་ཉི་མ་ཤར་འདྲ་བའི། ཐུབ་པ་དགའ་ཞེས་བྱ་བ་ཡི། སྐྱེས་བུ་དེ་ལ་ཕྱག་འཚལ་ལོ། ད་རེས་ཐོག་མར་སྒྲུབ་བརྒྱུད་ཀརྨ་ཀཾ་ཚང་གི་བསྟན་པའི་བདག་པོ་དཔལ་རྒྱལ་དབང་ཀརྨ་པ་17པ་ཆེན་པོ་མཆོག་དང་། ང་རང་རྩ་བའི་བླ་མ་རྒྱལ་བ་རྒྱལ་ཚབ་རིན་པོ་ཆེ་རྣམ་པ་གཉིས་ལ་ཡང་གུས་ཕྱག་སྔོན་དུ་འགྲོ་བའི་ཐོག་ནས་དེ་རིང་ད་དེ་ལ་གཏམ་བཤད་ལ་འཛོམས་པའི་ད་གཙོ་བོ་མཁས་དབང་བེ་རི་འཇིགས་མེད་དབང་རྒྱལ་མཆོག་གིས་དབུས་པའི་གསུང་བཤད་རྣམ་པ་དང་གསུང་བཤད་གནང་མཁན་རྣམ་པ་དང་དེ་ག་ནང་བཞིན་ད་སྤྲུལ་སྐུ་རྣམ་པ་མཁན་པོ་རྣམ་པ་དེ་ནས་སློབ་དཔོན་རྣམ་པ་དེ་ག་ནང་བཞིན་ད་དེ་ལ་འཛོམས་མཁན་གྱི་དགེ་སློབ་རྣམ་པ་ཚང་མ་ལོ་ནས་ཡང་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་ལ་ཡང་ཏོག་ཞུ་ཡ་ཅིག་ག་རེ་ཡོད་ཟེར་ན། རྒྱབ་ལྗོངས་འདྲ་བོ་ཏོག་ཅིག་ཞུ་བ་ཡིན་ན། ད་ད་གིན་དངོས་གནས་བྱས་ན་ཁ་སང་སུ་རེད་གོ་ཞོགས་ཀས་དང་པོ་ངས་སྐད་ཆ་བཤད་དེ་ལ་ཡང་གཙོ་སྐྱོང་པ་གཞན་པ་ཅིག་ཡིན་ས་དྲན་སོང་། ངས་ཁོང་ལ་ཡང་མཁན་པོ་ཉི་མ་ལ་ཆ་རྐྱེན་ཁ་ཤས་ཤིག་གཏོང་རེད། མཁན་པོ་ལབ་མ་ཡོང་། མཁས་པ་ལབ་མ་ཡོང་། ཞབས་འདྲེན་བྱ་གི་འདུག་དེ་ཡིན་ནི་ཁོང་གི་མཁས་དབང་སོང་ཙང་ད་ཡིན་ན་ཡང་དེ་ང་འགན་ཁུར་མེད་ད། ཨ་ནི། བརྗོད་བྱ་དེ་གཙོ་བོ་སྐར་རྩིས་དང་དཔེ་མ་སྲིད་འབྲེལ་བ་ཡོད་པ་ཡིན་པ་སོང་ཙང་དངོས་འབྲེལ་ཁོ་རང་ཁེངས་སྐྱུང་བྱས་པ་ཁྱོན་ནས་ཁོ་རང་མེད། ང་རང་ལ་སྐར་རྩིས་ཀྱི་རྨང་གཞི་ཁོ་རང་མེད། དེ་བྱས་ཙང་དེ་ཚོ་དཔེ་ཏོག་ཙམ་ལྕགས་ཟིང་པོ་ར་ཞིག་འདུག་དེ་ནས་ད་ དེ་སྔོན་གསུང་བཤད་གནང་མཁན་ཚང་མ་གིས་དཔེ་མ་སྲིད་ཡག་པོ། ཞིབ་འཇུག་དེ་ཚོ་དཔེ་མ་སྲིད་སྤུས་དག་པོ། དཔེ་ཡག་པོ་གསུངས་གནང་སོང་། གསུང་སྟངས་དེ་ཚོ་དཔེ་མ་སྲིད་ཅིག་ང་རང་གི་བསམ་པ་ལ་འོས་ད་ངས་དེ་ཨ་སི་ཏེ་བཤད་ཐུབ་ས་མ་རེད་དྲན་ཡ་དེ་འདྲ་ཡོད་རོ། དེ་འདྲའི་ཚོར་བ་ལས་དཔེ་མ་སྲིད་དགའ་བོ་བྱུང་། ཁོང་རྣམ་པ་གི་ཉམས་ཞིབ་དེ་ཚོ་དཔེ་ཡག་པོ་གནང་འདུག་ད་ང་རང་འདྲ་བོ་ཆ་བཞག་ན་ཕྱོགས་གཅིག་ནས་ཏོག་ཙམ་དུས་ཚོད་མ་འདང་བ་གི་སྐད་ཆ་ཅིག་ཡོད་དེ་ཡོད་ཀྱི་རེད་དེ། ཡིན་ན་ཡང་གཙོ་བོ་འདྲ་བོ་དེ་དྲང་པོ་བཤད་ན། དེ་སྐར་རྩིས་དང་འབྲེལ་བ་ཡིན་པ་སོང་ཙང་དུས་ཚོད་ཡོད་ན་ཡང་ང་རང་མགོ་ཚོས་ཀྱི་མི་འདུག་དུས་ཚོད་མང་པོ་ཅིག་དེ་ནས་སྐད་ཆ་དྲི་ས་ཡང་ཞེ་པོ་ཅིག་མེད། དེ་ནས་ང་རང་སྐར་རྩིས་སྦྱང་མྱོང་མེད་དུས་སྐབས་སུ། དེའི་ཐོག་ལ་ཡང་དུས་ཚོད་ཡང་ཞེ་དྲག་ཡག་པོ་མ་འདང་བྱས། དེ་དངོས་འབྲེལ་ཀྱང་ད་ད་རེས་གཏམ་བཤད་ལ་སླེབས་དུས་སྐབས་སུ། རྩོམ་ཡིག་དེ་ཚོ་སྔོན་ལ་མཁྱེན་པོ་ཞུ་དགོས་ཡ་ཅིག་རེད་དེ། ཡིན་ན་ཡང་ཐུབ་མ་སོང་། ད་ད་རེས་ང་རང་གི་གནས་སྟངས་དེ་ང་རང་གི་དཔེ་མཚོན་འདྲ་པོ་ཅིག་བཞག་པ་ཡིན་ན་ག་རེ་ཆགས་སོང་ལབ་ན། དཔེར་ན་གྲོང་གསེབ་རྒད་པོ་རྒན་པོ་གཉིས་ལ་ཡང་ཨ་ནི་ཡི་གེ་ཁྱོན་ནས་མི་ཤེས་མཁན་ཅིག་རེད་ལ། གཅིག་ལ་རེད་ད། ཨ་ནི་ད་ཡུ་ཊུབ་ནང་ལོགས་ན་དབུ་མ་འཇུག་པའི་སྐོར་ལ་མི་མང་པོ་གིས་བཤད་བཞག་ཡོད་རེད་ཟེར་བ། དེ་བྱས་ཙང་དེ་ཚོ་ཉན། ཨ་ནི་ཁྱོད་རང་གིས་ཐལ་རང་གཉིས་ཀྱི་ཁྱད་པར་དེ་ཤེས་པ་གཅིག་པུ་མ་ཡིན་པ། ཨ་ནི་ཟླ་བ་གྲགས་པ་ག་རེ་བྱས་ནས་ནོར་རེད་དེ་བཤད་ཤོག་ལབ་ན་དཀའ་ལས་ཁག་པོ་ཞིག་ཡོད་རེད་ད་དེ། ད་ངའི་གནས་སྟངས་དེ་དེ་གཅིག་པ་གཅིག་རྐྱང་རེད་ད། ད་དྲ་ལམ་ལ་གཅིག་འཚོལ་ད་དེ་འདྲ་དེ་འདྲ་བྱས་དེ་མ་གཏོགས་དཔེ་ཁག་པོ་རེ་ཞིག་བྱུང་། ད་ཡིན་ན་ང་རང་གི་བསམ་པ་ལ། ཁ་སང་དངོས་འབྲེལ་བྱས་ན་དང་པོ་ད་རེས་གཏམ་བཤད་མི་བྱེད་དྲན་སོང་། རྒྱུ་མཚན་གང་ཡིན་ཟེར་ན། ད་སློབ་སྦྱོང་བྱེད། ལོ་རྒྱུས་ལ་དོ་སྣང་བྱེད་མཁན། སྐར་རྩིས་ཡག་པོ་ཤེས་མཁན་གཞན་པ་དེ་ནས་མང་པོ་ཡོད་རེད། ཨ་ནི་ལོ་རྟག་པར་ཡང་ང་ཚོ་འདྲ་བོ་ཁ་ཤས་ཀྱིས་རྟག་པར་སྐད་བརྒྱབ་དེ་ནས་ལན་པོ་སྐྱེལ་མི་འདུག་ཡང་ཕྱོགས་གཅིག་ནས་དེ་སྐོར་ལ་ཇི་ལྟར་ངས་ཡིད་བཞིན་ནོར་བུ་ལ་ཞུས་རེད། ང་ཚོ་ཚོགས་པ་ཅིག་ཡོད་རེད། ཝ་ཊི་སེབ་ཚོགས་པ་དེ་ནང་ཞུ་ཡང་ཞུ་ཡང་། ཡིན་ན་ཡང་དེ་དུས་ག་ས་ད་བཤད་མཁན་ལབ་མཁན་གཞན་པ་མི་འདུག་ཟེར་དེ་འདྲ་ཅིག་བྱུང་སོང་། ཨ་ནི་དེ་སྒང་ལ་ཡང་ང་རང་གི་ཏོག་ཙམ་ཞིབ་འཇུག་བྱས་དེ་འདྲ་བྱས་ཡིན་དུས། གཅིག་བྱས་ན་ཡང་ད་རེས་སྐད་ཆ་ཏོག་ཙམ་ཅིག་ང་རང་ཚོ་གི་ད་རྗེ་བཙུན་མི་ལ་འདེམས་ཆོག་དེ་ག་དུས་རེད་ཟེར་དེ་ལ་ཡང་ང་རང་གི་ངོས་ནས་ཏོག་ཙམ་ཅིག་ལེགས་སྐྱེས་ཅིག་ཕུལ་ཐུབ་ས་རེད་དྲན་ཡག་གི་བསམ་བློ་འདྲ་བོ་ཅིག་འཁོར་སོང་། དེ་བྱས་ཙང་ཡང་དཔེ་སྤུས་དག་པོ་རང་མ་ཆགས་ན་ཡང་དེ་ལ་ཡང་ཏོག་ཙམ་ཅིག་ག་ལ་དགོས་ཡར་རྒྱས་ཀྱི་གོམ་པ་འདྲ་བོ་དེ་གོམ་པ་གང་སྤོ་ཐུབ་པ་ཡིན་ན་ཡང་འགྲིག་ས་རེད་དྲན་ཡག་གི་ཚོར་བ་ཞིག་སླེབས་སོང་། རྒྱུ་མཚན་དེའི་བྱས་ན་ད་ད་རེས་ཞུ་ཡ་དེ་དེ་འདྲ་ཡིན། དེ་ནས་ད་སྤྱིར་བཏང་ན་ནིང་ནས་དེ་རྗེ་བཙུན་མི་ལ་གི་ད་འདེམས་ཆོག་ག་དུས་རེད། ད་རྗེ་བཙུན་མི་ལ་ག་རེ་ཟེར། ད་རྗེ་བཙུན་མི་ལ་གི་རྣམ་ཐར་གི་རྒྱུ་ཆ་དང་ད་འཁྲུངས་འདས་ཀྱི་ལོ་ཚིགས་དང་དེ་ཚོ་མང་པོ་ཅིག་བཤད་ཡ་གི་དུས་ཚོད་སྤྲད་རེད། ད་གང་ཤེས་ཤེས་ཀྱི་ཁ་ཤས་ཞུས་ཡིན། དེ་ནས་དཔྱད་རྩོམ་ནང་ན་ཡང་གང་ལ་གང་འཚམ་ད་ཤུགས་བརྒྱབ་ནས་བྲིས་པའི་ཁོ་རེད། དེ་ནང་ན་ནོར་འཁྲུལ་ཁ་ཤས་ཅིག་ད་ཡོད། ཡིན་ན་ཡང་ད་གཞི་རྩའི་ཆ་ནས་འཁྲུངས་འདས་ལོ་ཚིགས་དང་དུས་ཚོད་ཀྱི་ཐད་ལ་ང་རང་གི་སྔོན་མ་ག་རེ་བྲིས་པ་དེ་ག་རང་མ་གཏོགས་ཡང་དེ་ལ་ཡང་འོ་ད་སྔོན་མ་ནོར་འདུག་དྲན་པ་དང་ཡང་དེ་ལས་ལྷག་པའི་གི་གོ་རྟོགས་དེ་འདྲ་གང་བྱུང་མ་སོང་། དེ་བྱས་ཙང་ནི་ད་རེས་དེ་སྐོར་ལ་ཞུ་ཡ་མིན། ད་ད་རེས་གཙོ་བོ་དེ་རྗེ་བཙུན་མི་ལ་གི་ད་ང་འདྲ་བོ་ཆ་བཞག་ན་ད་རྗེ་བཙུན་མི་ལ་གི་འདས་ཟླ་དེ་ག་དུས་རེད། དེ་ལ་རང་ཤུགས་རྒྱག་ཡ་རེད། དེ་བྱས་ཙང་ད་དེ་ལ་ཡང་ཧ་གོ་དགོས་ཡ་ཁ་ཤས་ག་རེ་འདུག་ཟེར་ན། སྤྱིར་བཏང་ང་རང་ཚོ་གི་ད་བོད་ལ་ཡང་ཟླ་བ་གི་མིང་ཚིག་དང་ཁ་ཤས་ཤིག་འདུག་རེད་བ། གཅིག་དེ་ག་རེ་འདུག་ཟེར་ན་ད་ལྟ་དེ། ང་རང་ཚོ་ད་འདུལ་བ་དང་མཛོད་དང་དེ་ཚོ་ནང་ལྟ་ཡིན་དུས་ད་ར་འབྲིང་ཐ་གསུམ་ཟེར་ནས་ཤུགས་བེད་སྤྱོད་བཏང་གི་འདུག་དགུན་ཟླ་ར་བ། དགུན་ཟླ་འབྲིང་པོ། དགུན་ཟླ་ཐ་ཆུང་། དབྱར་ཟླ་ར་བ། དབྱར་ཟླ་འབྲིང་པོ། དབྱར་ཟླ་ཐ་ཆུང་། དཔྱིད་ཟླ་ར་བ། དཔྱིད་ཟླ་ར་ག་ས་དཔྱིད་ཟླ་འབྲིང་པོ། དཔྱིད་ཟླ་ཐ་ཆུང་ཟེར་ནས་མང་པོ་ཞིག་སླེབས་ཀྱི་འདུག་ད་དེ་ལུགས་སྲོལ་གཅིག་རེད་འདུག་ལུགས་སྲོལ་གཅིག་དེ་ལུགས་སྲོལ་གྱི་ཁུངས་དེ་རྒྱ་ནག་ནས་སླེབས་རེད་ལབ་ཀྱི་འདུག་དེ་ལས་རྒྱ་ནག་སྐད་ཐོག་ལ། ར་བ་དེ་ལ་མོང་། ཨ་ནི་ག་རེ་ཟེར་དགོས། འབྲིང་པོ་དེ་ལ་ཡང་ཀྲོང་། ཨ་ནི་ཐ་ཆུང་དེ་ལ་ཡང་ཅི་ཡིན་ན་ག་རེ་ཅིག་ལབ་ཀྱི་འདུག་མོང་ཀྲོང་ཅི། ད་ལྟ་རང་ངས་བློ་གྲོས་རིན་ཆེན་རྩ་ནས་གཞི་ནས་སྦྱངས་ཡིན་ད། ཨོ་ཁེ། དེ་འདྲ་ཅིག་འདུག་རེད་བ། དེ་ནས་དེ་རྗེས་ལ་ད་རྩི་སྟངས་གཅིག་ག་རེ་ཡོད་ཟེར་དུས་ག་ས་ཉ་སྐར་གྱི་མིང་ནས་སྨོས་པ་ཟེར་གི་ཡང་རྩི་སྟངས་གཅིག་འདུག་ཟླ་བ་རེ་རེ་ལ་ཉ་སྐར་གྱི་མིང་ནས་སྨོས་པ། ཉ་སྐར་གྱི་མིང་ནས་སྨོས་པ་ཟེར་དུས་ག་ས་ག་རེ་ཟེར་ན་ཟླ་བ་སྤྱིར་བཏང་ཉ་ཟེར་དུས་ཟླ་བ་ཉ་ཟེར་དུས་ག་ས་ཟླ་བ་ཚེས་པ་15་གི་ཟླ་བ་དེ་ལ་ཡང་ཟླ་བ་ཉ་གང་བ་ཟེར་ལབ་ཡོད་དོ། དེ་འདི་ག་ས་ཚེས་པ་15་གི་ཟླ་བ་དེ་ལ་ཡང་སྐར་མ་ཆེན་པོ་ཅིག་ཡོད་རེད་བ། སྐར་མ་ཆེན་པོ་ཅིག་ཁོ་རང་དང་སྐར་མ་ཆེན་པོ་ཅིག་ག་རེ་འཁེལ་སོང་། ཨ་ནི་སྐར་མ་དེ་གིས་ནི་ཟླ་བ་གང་ཚང་ལ་ཡང་དེ་མིང་དེ་བཏགས་ཡ་གི་ལུགས་སྲོལ་ཅིག་འདུག་བ། དེ་ལ་ཡང་ཉ་སྐར་གྱི་ཟླ་བ་ཟེར་ནས་ལབ་གི་འདུག་ཉ་སྐར་གྱི་ཟླ་བ། འོ་ད་ཟླ་བ་ལ་ཉ་སྐར་གྱི་མིང་བཏགས་ཡ་གི་ལུགས་སྲོལ་དེ་ག་བ་ལ་ཡོད་རེད་ཟེར་དུས་ག་ས་རྒྱ་གར་ལ་100%་ཡོད་རེད། རྒྱ་གར་ལ་100%་ཡོད་རེད། དེ་བྱས་ཙང་ད་ལྟ་རྒྱ་གར་གྱི་ཟླ་བ་དེ་ཚོ་ལ་མང་ག་ཟླ་བ། ཕལ་གུ་ནི་ག་རེ་ཟེར། མང་ག་དང་ཕལ་གུ་ན་དང་དེ་ནི་མང་པོ་ཞིག་འདུག་བྷ་དྲ་པ་ད་དང་གང་གང་ཞིག་འདུག་བེ་སག་ལབ་ཡ་དེ་ཚོ་ཆ་ཚང་སྐར་མའི་མིང་རྐྱང་རེད་འདུག་ད་དེ་གཙང་མ་གཙང་རྐྱང་རེད་འདུག་རྒྱ་གར་ལ་འདུག་རྒྱ་ནག་ལ་ཁ་ཤས་ཡོད་རེད་ལབ་འདུག་ཁ་ཤས་ཡོད་མ་རེད་ལབ་འདུག་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་རྒྱ་ནག་ལ་ཡོད་རེད་གསུངས་འདུག་ཡིན་ནའི་ད་ཁ་ཤས་ལ་ནི་དེ་ཡོད་མ་རེད་གསུངས་འདུག་ད་དེ་ཏན་ཏན་རང་ཧ་མ་སོང་། དེ་འདྲ་ཞིག་རེད་བ། ད་དྲི་བ་གཅིག་ག་རེ་ཟེར་ན་གནའ་སྔ་མོ་ནས་བོད་ལ་དེ་ཡོད་རེད་ཡོད་མ་རེད་ཟེར་གི་སྐད་ཆ་གཅིག་རེད། གནའ་སྔ་མོ་ད་བོད་བཙན་པོ་གི་དུས་ཚོད་ལ་གང་ཡིན་ཟེར་ན་ང་རང་ཚོ་གི་རྗེ་བཙུན་མི་ལ་གི་འདས་མཆོད་དང་དེ་ཚོ་གཏན་འབེབས་བྱས་ཡིན་དུས་ག་ས་རྗེ་བཙུན་མི་ལ་གི་འདས་ཟླ་དེ་ཉ་སྐར་གྱི་ཟླ་བ་ཡིན་པ་དེ་གསལ་པོ་རེད་འདུག་ཉ་སྐར་གྱི་ཟླ་བ་ཡིན་པ་གསལ་པོ་ཡིན་དུས་ག་ས་ད་རྗེ་བཙུན་མི་ལ་སྔོན་ལ་ཡོད་རེད་ཡོད་མ་རེད་དེ་ལུགས་སྲོལ་དེ། དེ་ཡང་ཏོག་ཙམ་གལ་ཆེན་པོ་རེད་འདུག་གང་ཡིན་ཟེར་ན་དེ་སྔོན་ལ་མང་པོ་ཅིག་ལ་སྤྱིར་བཏང་མཐོང་གི་མི་འདུག་དཔེར་ན་རྒྱ་གར་ལ་ད་ལྟ་གོང་ད་གར་ཆ་རེད། རྒྱ་གར་ལ་དཔེར་ན་དེ་རེད་དོ། ད་ལྟ་རྒྱ་གར་གྱི་མངོན་པ་མཛོད་དང་འདུལ་བ་དང་དེ་ཚོ་ལ་དེ་ཟླ་བ་ཁོ་རང་གི་མིང་དེ་ཏག་ཏག་ལབ་གི་འདུག་ཕ་གུ་ན་མ་ག་བེ་སག་ཟེར་ན་ཏག་ཏག་སླེབས་ཀྱི་འདུག་དེ་ཡིན་ནའི་བོད་ལ་ཚུར་བསྒྱུར་ཡོང་དུས་སྐབས་སུ་དེ་ཚོ་ཆ་ཚང་དེ་དགུན་ཟླ་ར་བ་དགུན་ཟླ་འབྲིང་པོ་དགུན་ཟླ་ཐ་ཆུང་དེ་འདྲ་རྐྱང་བསྒྱུར་བཞག་འདུག་དེ་བྱས་ཙང་ད་ངས་ག་དྲན་གྱི་འདུག་ཟེར་ན་ཕྱོགས་གཅིག་ནས་ཉ་སྐར་གྱི་ཟླ་བ་ཟེར་དེ་གནའ་སྔ་མོ་བོད་བཙན་པོའི་སྐབས་སུ་ཞེ་དྲག་ཡོད་མ་རེད་དྲན་གྱི་འདུག་ཡོད་ས་མ་རེད་དྲན་གྱི་འདུག་གལ་སྲིད་ཡོད་པ་ཡིན་ན་དེ་ག་རང་ཚུར་བེད་སྤྱོད་བཏང་ཤེས་ན་འགྲིག་གི་ཡོད་རེད། རྒྱ་གར་གྱི་མཆུ་ཟླ་བ་ཟེར་དེ་ཨ་ནི་འདུལ་བ་དང་མཛོད་དང་དེ་ཚོ་ལ་རྟ་པ་ཟླ་བ་ཟེར་ནས་ཚུར་བསྒྱུར་བཞག་ན་འགྲིག་གི་ཡོད་རེད། ཡང་ན་མ་མཐའ་ལ་མཆུ་ཟླ་བ་ཟེར་ནས་བསྒྱུར་བཞག་ན་འགྲིག་གི་ཡོད་རེད། མ་བསྒྱུར་བའི་རྒྱུ་མཚན་ག་རེ་ཟེར་ན་སྐབས་དེ་དུས་སྐབས་སུ་ཉ་སྐར་གྱི་མིང་ནས་སྨོས་ཡག་གི་ལུགས་སྲོལ་དེ་ཞེ་དྲག་མི་འདུག་དྲན་གྱི་འདུག་གང་ཡིན་ཟེར་ན་ཡིག་ཆ་རྙིང་པ་དེ་ཚོ་ལ་མང་པོ་ལ་ཡང་ཕལ་ཆེར་ཞེ་དྲག་རང་མེད་པ་འདྲ་བོ་ཞིག་མཐོང་སོང་། ཡིན་ནའི་དེའི་རྗེས་དེ་བ་ལ་ད་རྗེ་བཙུན་མི་ལ་དང་དེའི་ཡས་མས་དེ་བ་ལ་ད་ཉ་སྐར་གྱི་མིང་ནས་སྨོས་པ་དེ་དཔེ་མ་སྲིད་དར་ཁྱབ་ཆེན་པོ་རེད་དོ། ད་རྗེ་བཙུན་མི་ལ་གི་དུས་སྐབས་ལ་བྱུང་བྱུང་དཔེར་ན་ད་དེ་ཏོག་སྔོན་ལ་བྱུང་བྱུང་ལོ་ཆེན་རིན་ཆེན་བཟང་པོ་དང་དེ་དེ་ག་ནང་བཞིན་ད་ས་སྐྱ་གི་བླ་མ་དེ་འདྲ་ཡོད་རེད། དེ་ནས་ཡང་ཆོས་བརྒྱུད་གཞན་པ་གི་བླ་མ་དེ་འདྲ་ཡོད་རེད། སྤྱིར་བཏང་རྣམ་ཐར་གྱི་བརྗོད་མང་པོ་ད་མ་རེད། ཡིན་ན་ཡང་ཡོང་བ་འདི་ཚོ་ནང་ལོགས་ལ་ཟླ་བ་གི་མིང་དེ་ཉ་སྐར་རང་ནས་སླེབས་ཀྱི་འདུག་དེ་བྱས་ཙང་རྗེ་བཙུན་མི་ལ་གི་དུས་སྐབས་དེ་ལ་ཡང་ཤུགས་ཆེན་པོ་ཡོད་པ་དེ་གཅིག་རྟོགས་ཐུབ་ཀྱི་འདུག་ཡིན་ནའི་ཉ་སྐར་གྱི་མིང་ནས་སྨོས་ཡ་དེ་བོད་ལ་རྗེ་བཙུན་མི་ལ་གི་དུས་སྐབས་དེ་ལ་དར་ཁྱབ་ཆེན་པོ་རེད་འདུག་ཡིན་ནའི་ག་དུས་ནས་འགོ་བཙུགས་རེད་ཟེར་ན་ཡང་དེ་ཏོག་ཙམ་ལ་ཡང་དཀའ་ལས་ཁག་པོ་ཡིན་ས་རེད་དྲན་གྱི་འདུག་ད་དུས་ཕྱིས་སུ་ང་རང་ཚོ་གི་དཔེ་ཆ་དེ་ཚོ་ནང་ལོགས་ལ་ཡང་ཧོར་ཟླ་དང་པོ་གཉིས་པ་ལོ་ཐོ་དེ་ཚོ་ནང་ཧོར་ཟླ་དང་པོ་གཉིས་པ་གསུམ་པ་མང་པོ་བྲིས་འདུག་རེད་པ། ཡིན་ནའི་ད་དེ་ད་ལྟ་ང་རང་ཚོ་གི་བེད་སྤྱོད་བཏང་དུས་སྐབས་སུ་བོད་ཟླ་དང་པོ་གཉིས་པ་དང་དོན་ཟླ་གཅིག་པ་གཅིག་རྐྱང་དེ་ཅིག་རེད་ད། དེ་འདྲ་ཅིག་བྱས་རེད་པ། དེ་ཡིན་དུས་ད་རྗེ་བཙུན་གྱི་འདས་ཟླ་དེ་ནམ་རྒྱུན་ང་རང་ཚོ་འདས་མཆོད་བརྩི་སྟངས་དེ་ག་རེ་ཡོད་ཟེར་དུས་སྐབས་སུ། འདས་མཆོད་བརྩི་སྟངས་གཙོ་བོ་བཞི་འདྲ་བོ་ཞིག་འདུག་ན་ནིང་ངས་དེའི་སྐོར་ལ་ཏོག་ཙམ་ཅིག་ཞུས་པ་རེད། གཅིག་རྙིང་ཤོས་འདྲ་བོ་གཅིག་དེ་ག་རེ་ཟེར་དུས་སྐབས་སུ། སྟག་ལུང་ལ་ད་ལྟ་འདས་མཆོད་བརྩི་ཡག་གི་ལུགས་སྲོལ་ཞིག་འདུག་དེ་བོད་ཟླ་12པ་ལ་བརྩི་ཡག་གི་ལུགས་སྲོལ་ཞིག་འདུག་སི་ཏུ་ཆོས་འབྱུང་གིས་བོད་ཟླ་11པ་ལ་བརྩི་གནང་བ་རེད། འཇམ་མགོན་ཀོང་སྤྲུལ་ནས་བཟུང་སྟེ་བོད་ཟླ་དང་པོ་ལ་བརྩི་ཡག་གི་ལུགས་སྲོལ་དེ་ཏོག་ཙམ་ཤུགས་ཆེན་པོ་རེད་འདུག་སྤྱིར་བཏང་ད་ལྟ་བོད་ནས་ཐུབ་བསྟན་འོད་ཟེར་རེད། ཁོང་རྒན་ལགས་ཀྱིས་དཔལ་བརྩེགས་བོད་ཡིག་དཔེ་རྙིང་ཞིབ་འཇུག་ཁང་ལ་ཕྱག་ལས་གནང་གི་ཁོང་གིས་རྩོམ་ཅིག་བྲིས་གནང་། དེའི་ནང་ནས་ཁོང་གིས་ནི་ད་ལྟ་སྔོན་མ་ད་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོ་དང་དེའི་ཡས་མས་ལ་ད་ལྟ་རས་ཕུག་དེ་ཕལ་ཆེར་བོད་ཟླ་11པ་ནང་ན་གནང་ཡག་གི་ལོ་རྒྱུས་ཤིག་འདུག་དེ་བྱས་ཙང་ད་འདས་མཆོད་བརྩི་སྲུང་བྱེད་པ་གི་གསལ་གསལ་ཐིང་ཐིང་མི་འདུག་དེ་ཡིན་ན་ཡང་ནམ་རྒྱུན་རས་ཕུག་དེ་རྗེ་བཙུན་མི་ལ་གི་དུས་ཆེན་དེ་ལ་འགྲིག་གི་ཡོད་རེད་བ། དེ་ཡིན་དུས་སྐབས་སུ་ཕལ་ཆེར་ད་དེའི་དུས་ཚོད་དེ་ལ་ཡང་ཀམ་ཚང་ནང་ལོགས་ལ་ཟླ་བ་11པ་ལ་དེ་ནས་རྗེ་བཙུན་མི་ལ་གི་འདས་མཆོད་བརྩི་སྲུང་བྱེད་ཡག་གི་ལུགས་སྲོལ་ཅིག་ཡོད་ཡིན་ས་རེད་ཟེར། ད་ང་རང་ཚོ་གི་དཔྱད་གཞི་ཙམ་རེད་འདུག་ཡིན་ནའི་དེ་བརྒྱ་ཆ་100ཚོད་དཔག་བྱེད་ཐུབ་ཡ་དེ་འདྲ་རེད་མི་འདུག་དེ་ཡིན་དུས་སྐབས་སུ་ད་གང་ལྟར་ད་ལྟ་ཕྱིས་སུ་ང་རང་ཚོ་གི་བོད་ཟླ་དང་པོ་རང་ལ་བོད་ཟླ་དང་པོ་གི་ཚེས་པ་14རང་ལ་ག་དུས་ཡིན་ན་ད་རྗེ་བཙུན་གྱི་འདས་མཆོད་དེ་བརྩི་སྲུང་བྱེད་དེ་ཡོད་རེད། དེ་ནས་གཅིག་དེ་ག་རེ་ཟེར་དུས་སྐབས་སུ་ད་མི་ལ་རས་པ་ནམ་རྒྱུན་ཕེབས་བཞུགས་གནང་བསྡད་ས་ད་བལ་པོ་གི་ས་མཚམས་དེ་ཚོ་ཡོད་རེད་བ། བལ་ཡུལ་ད་ཡོལ་མོ་ལ་སོགས་པ་དང་ད་ཉི་ཤང་དང་ཙུམ་དང་ད་དེ་དོ་ཨ་ནི་བོད་ཀྱི་ཕ་ད་ཅིག་ཆུ་བར་ཡིན་ཆོས་ནི་བྱས་ན་ད་དེ་ཚོ་ས་ཆ་མང་པོ་ཞིག་ད་དེ་ཚོ་ས་ཆ་མང་པོ་ཅིག་ལ་ཡང་རྗེ་བཙུན་མི་ལ་གི་འདས་མཆོད་དེ་བོད་ཟླ་གསུམ་པ་དེ་ལ་བརྩི་སྲུང་བྱེད་ཀྱི་འདུག་རེད་བ། དེ་འདྲ་ཅིག་བྱེད་ཀྱི་འདུག་ད་ངས་ག་དྲན་ག་ཟེར་ངས་ཚོད་དཔག་བྱས་པ་ཡིན་ན་སྟག་ལུང་རཏྣ་གུ་རུ་གིས་བོད་ཟླ་12པ་ལ་འགྲིག་ཡ་རྒྱུ་མཚན་གང་ཡིན་ཟེར་དུས་སྐབས་སུ་ཁོང་གིས་རྗེ་བཙུན་མི་ལ་སྐུ་གཤེགས་ཡ་དེ་ནག་རྩིས་ལུགས་ཀྱི་ད་ལྟ་སྟག་ཟླ་ཟེར་དེ་དེ་ལ་དགོངས་ཡིན་ས་རེད་དྲན་གྱི་འདུག་སི་ཏུ་ཆོས་འབྱུང་གིས་བོད་ཟླ་11པ་ལ་འགྲིག་ཡ་དེ་ཕལ་ཆེར་ད་ལྟ་དེ་སྟག་ཟླ་དེ་ཡང་མཚམས་མཚམས་ད་ལྟ་དེ་བོད་ཟླ་11པ་ལ་འགྲིག་ཡ་བྱོས་རོགས་དེ་ལ་ཐུག་མེད་འགྲོ་དྲན་གྱི་འདུག་འཇམ་མགོན་ཀོང་སྤྲུལ་གྱིས་བོད་ཟླ་དང་པོ་ལ་འགྲིག་ཡག་གི་རྒྱུ་མཚན་ག་རེ་ཟེར་དུས་སྐབས་སུ་རྟ་པ་ཟླ་བ་ཟེར་དེ་ནམ་རྒྱུན་བོད་ཟླ་དང་པོ་ལ་འགྲིག་གི་ཡོད་རེད་བ། དེ་ཙང་ཁོང་གིས་དེ་ལ་འགྲིག་ཡིན་འགྲོ་དྲན་གྱི་འདུག་བལ་པོ་གི་ས་མཚམས་དེ་ཚོ་ལ་ཡང་བོད་ཟླ་གསུམ་པ་ལ་འགྲིག་དགོས་ཀྱི་རྒྱུ་མཚན་ག་རེ་ཟེར་དུས་སྐབས་སུ་ཁོང་རྣམ་པ་གིས་མི་ལ་རས་པ་གི་ད་ལྟ་དེ་འདས་ཟླ་དེ་ད་ལྟ་རྟ་ལུག་ག་རེ་ཟེར་རྟ་ལུག་ཟེར་ཡ་བརྗོད་རོགས་རྟ་ལུག་སྤྲེལ་གསུམ་བྱ་བྱེད་ཕ་ཟེར་ན་རྟ་ཟླ་ལུག་ཟླ་ཟེར་གི་འོ་དེ་རྟ་པ་དེ་ཡིན་ས་རེད་དྲན་ནས་ནི་བོད་ཟླ་གསུམ་པ་ལ་འགྲིག་ཡིན་ས་རེད་དྲན་གྱི་འདུག་དེ་ཡིན་དུས་སྐབས་སུ་ད་ཡིན་ནའི་ང་རང་ཚོ་གི་མི་ལ་རས་པ་གི་རྣམ་ཐར་ནས་དེ་འདྲའི་དཔྱད་པ་བྱས་ཡིན་དུས་སྐབས་སུ་དེ་ལ་ཡང་མི་ལ་རས་པ་གི་བླ་མ་མང་པོ་ཅིག་གི་རྣམ་ཐར་ལ་དེ་རེད་དོ། དཔེར་ན་ག་རེ་ཟེར་དགུན་ཟླ་འབྲིང་པོ་ལ་གཤེགས་ལབ་ར་ཚར་ཚར་ད། ད་དགུན་ཟླ་འབྲིང་པོ་ག་དུས་ཡིན་ག་དུས་ཡིན་རེད་བ། ཡིན་ན་མི་ལ་རས་པའི་རྣམ་ཐར་དེ་ལ་ཡང་རྟ་པ་ཟླ་བ་གཏན་འབེབས་བྱེད་ཡ་ལ་དུས་གཟེར་གནད་འགག་འདྲ་བོ་ཅིག་ཟིན་ས་ཞིག་ཡོད་རེད་བ། འོ་དེ་དུས་གཟེར་སྤྱིར་བཏང་གསུམ་འདུག་དེ་གཅིག་དེ་ག་རེ་ཟེར་དུས་དགུན་ཁ་རེད། ཡང་ན་དགུན་ཁ་རེད། ཡང་ན་དཔྱིད་ཀ་རེད། ཡང་ན་དགུན་སྨད་རེད། ཡང་ན་དཔྱིད་སྟོད་རེད། དེ་ཚོ་གང་རུང་ཞིག་རེད། གཉིས་པ་དེ་ག་རེ་ཟེར་གལ་ཆེ་ཤོས་དེ་ལོ་གསར་གྱི་ཟླ་བ། གང་ཡིན་ཟེར་ན་རྗེ་བཙུན་མི་ལ་རས་པ་གི་རྣམ་ཐར་ནང་ལ་ག་རེ་ཡོད་རེད་ཟེར་དུས། ཁོང་རྟ་པ་ཟླ་བ་ལ་ལ་ཕྱི་ལ་ཕེབས་རོ། མ་རེད། ལ་ཕྱི་ལ་ཕེབས། རྟ་པ་ཟླ་བ་སྐབས་སུ་ལ་ཕྱི་ལ་བཞུགས། ལོ་གསར་ཐུག་གྲབས་བྱས། ལོ་གསར་ཐུག་ཚར་བའི་རྗེས་དེ་ལ་ཡང་གངས་ཉིན་མཚན་18བབས་སོང་། དེ་འདྲ་ཅིག་གསུངས་ཡོད་རེད། དེ་བྱས་ཙང་རྗེ་བཙུན་གྱི་རྟ་པ་ཟླ་བ་ཟེར་དེ་གང་ལྟར་ཡང་བོད་པའི་ལོ་གསར་ལ་འཁེལ་བསྡད་པ། དེ་གཅིག་རེད། ད་ཡིན་ན་དཀའ་ལས་དེ་ག་རེ་ཟེར་དུས་སྐབས་སུ་བོད་པའི་ལུགས་སྲོལ་བོད་ཟླ་11པ་ལ་བརྩི་སྲུང་གི་ལུགས་སྲོལ་ཡོད་རེད། 12པ་ལ་བརྩི་ཡག་གི་ལུགས་སྲོལ་ཡོད་རེད། དང་པོ་ལ་བརྩི་ཡག་གི་ལུགས་སྲོལ་ཡོད་རེད། ལོ་གསར་ཡིན་པ་ཙང་གི་ཨོ་ད་བོད་ཟླ་དང་པོ་རེད་འདུག་ཟེར་ཡ་རེད། འོ་ད་ལོ་གསར་ཡིན་པ་ཙང་གི་12པ་རེད་འདུག་ཟེར་ན་ཡང་ལག་ཁེལ་ཡ་ཡོད་མ་རེད། ཡང་འཁྲུག་རུ། ཡིན་ན་གང་ལྟར་ལོ་གསར་ཡིན་པ་དེ་ཡང་ཁོ་གཟིམ་ས་འདྲ་བོ་གཅིག་རེད། ད་གཟིམ་ས་གཅིག་རེད། ད་ང་རང་གི་ངོས་ནས་གཟིམ་ས་གསུམ་པ་དེ་ག་རེ་ཟེར་དུས་སྐབས་སུ། རྗེ་བཙུན་གྱི་རྣམ་ཐར་ནང་ལོགས་ད་ལྟ་རྟག་པ་ཟླ་བ་ལ་རྗེ་བཙུན་སྐུ་གཤེགས་ཟེར་ཡ་དེ་ཉ་སྐར་གྱི་རྟག་པ་རེད་མ་གཏོགས་ཨ་ནི་གཞན་པ་གང་ཡང་མ་རེད། ད་དེ་ང་རང་གི་དུས་ཚོད་འདྲ་བོ་ཅིག་ཡོད་ར། གཟིམ་ས་འདྲ་བོ་དེ་གསུམ་དེ་དེ་འདྲ་འདྲ་བོ་ཅིག་ཡིན། ད་དེ་ལ་ཡང་རྟག་ཟླ་མ་ཡིན་པ་གི་རྒྱུ་མཚན་ཏོག་ཙམ། སྟབས་བདེ་བ་ཅིག་ཞུ་བ་ཡིན་ན་རྟག་ཟླ་དང་ད་རྟག་ཟླ་མ་ཡིན་པའི་རྒྱུ་མཚན། རྟག་ཟླ་མ་ཡིན་པའི་རྒྱུ་མཚན་ད་རྒྱུ་མཚན་ཁ་ཤས་ཡོད། ཡིན་ན་ཡང་རྡོག་རྡོག་བྱས་ནས་ཞུ་བ་ཡིན་ན། རྗེ་བཙུན་མི་ལའི་རྣམ་ཐར་ནང་ལོགས་ལ་ཟེར་བ། རྗེ་བཙུན་མི་ལའི་རྣམ་ཐར་གཅིག་པུ་མ་རེད། རྗེ་བཙུན་མི་ལ་གི་དུས་སྐབས་ལ་བྱུང་བའི་བོད་ཀྱི་བླ་མ་མང་ཆེ་བ་གི་རྣམ་ཐར་ལ་ཟླ་བ་ལ་ཉ་སྐར་གྱི་མིང་ནས་མ་གཏོགས་ནག་རྩིས་ལུགས་སྲོལ་བྱས་ནས་སྟག་ཟླ་ཡོས་ཟླ་སྤྲེལ་ཟླ་བྱ་ཟླ་ཟེར་གྱི་ཡོད་ར། དེ་མི་འདུག་ཡིན་ན་དམིགས་བསལ་ཅིག་ག་རེ་ཡོད་ཟེར་དུས་སྐབས་སུ་རྗེ་བཙུན་མི་ལ་རས་པ་གིས་ཚེ་རིང་མཆེད་ལྔ་མཇལ་འཕྲད་གནང་ས་ཅིག་ཡོད་རེད་བ། དེ་གི་དུས་ཚོད་དེ་ལ་ཡང་བྱ་ལོ་ཟེར་གི་ཚིག་ཅིག་བྱ་ཟླ་ཡིན་ན་ཅིག་སླེབས་ཀྱི་འདུག་དྲན། དེ་མ་གཏོགས་གཞན་པ་ཉ་སྐར་རྐྱང་ནས་རེད། དེ་བྱས་ཙང་ད་ཉ་སྐར་གྱི་རྟག་པ་ཟླ་བ་ཡིན་པ་དེ་ཕལ་ཆེར་ད་ཐག་བཅད་ཐུབ་རེད། དེ་ལ་ཡང་རྒྱུ་མཚན་ཁ་ཤས་ཡོད། ད་ཕྱོགས་གཅིག་ནས་ངས་སྔོན་མ་རྩོམ་ཡིག་ནང་ན་བྲིས་པ་རེད། ཕྱོགས་གཞན་པ། ན་ནིང་བཤད་ཡང་བཤད་པ་རེད། དེ་བརྗོད་དུ་ད་ཉ་སྐར་གྱི་རྟག་པ་ཟླ་བ། ད་ཉ་སྐར་གྱི་རྟག་པ་ཟླ་བ་དེ་ང་རང་ཚོ་ནམ་རྒྱུན་ག་རེ་ལབ་དགོས་རེད་ཟེར་དུས་ཚེས་པ་15གི་ཟླ་བ་དེ་དང་སྐར་མ་ག་རེ་འཁེལ་བ་དེ་ལ་ཡང་ཉ་སྐར་གྱི་ཟླ་བ་མིང་ནས་སྨོས་ཡོད་རེད། དེ་བྱས་ཙང་ད་ཚེས་པ་15གི་ཟླ་བ་དེ་དང་སྐར་མ་རྟག་པ་ཟེར་ཡ་དེ་གཉིས་ག་དུས་འཁེལ་གྱི་རེད། སྐར་མ་རྟག་པ་ཟེར་ཡ་དེ་ཡང་ཁོ་ངོས་འཛིན་བྱེད་ཡ་ཡོད་འཇོག་ཞིག་རེད་འདུག་དབྱིན་ཇིའི་ཐོག་ནས་རེ་གུ་ལུས་ལབ་ཡོད་དོ། འོ་དེ་ཁོ་ཡང་དཔེ་སྐར་མ་རྫིག་པོ་ཅིག་རེད་འདུག་དེ་བྱས་ཙང་ཡང་དེ་ད་ལྟ་ཚན་རིག་གི་འཕྲུལ་ཆས་ཐོག་ནས་ཡང་སྐར་མ་དེ་ག་བ་ལ་ཡོད་མེད་དེ་ནམ་མཁའ་གི་ག་བ་ལ་ཡོད་མེད་དེ་ཚོ་ཡང་གཏན་འབེབས་བྱེད་ཐུབ་ཡ་ཅིག་རེད། དེ་བྱས་ཙང་ད་ཚེས་པ་15གི་ཟླ་བ་དང་སྐར་མ་རྟག་པ་དེ་གཉིས་ག་དུས་ཆ་ལ་འཁེལ་གྱི་འདུག་ད་དེ་སྐད་ཆ་གཅིག་ཡོད་རེད་བ། དེ་བྱས་ཙང་ད་སྐར་མ་རྟག་པ་ག་རེ་ཟེར་ཟླ་བ་དེ་རྟག་པ་ཟླ་བ་ཡིན་པ་བྱས་རེད་བ། རྟག་པ་ཟླ་བ་ཡིན་པ་ཕལ་ཆེར་ད་ཐག་བཅད་ཐུབ་ཡ་ཅིག་རེད། ཡིན་ན་ཡང་དེ་ལ་ད་དཀའ་ངལ་ཁ་ཤས་ཅིག་ག་རེ་འཕྲད་ཀྱི་ཡོད་རེད་ཟེར་དུས་སྐབས་སུ། རྟག་པ་ཟེར་དེ་ང་རང་ཚོ་བོད་པ་གི་ཐ་སྙད་བྱས། དེ་ནས་ལེགས་སྦྱར་གྱི་སྐད་དེ་ཚོ་ད་རྩོམ་ཡིག་དེ་ཚོ་ཚུར་ད་བཀའ་འགྱུར་བསྟན་འགྱུར་དེ་ཚོ་ཚུར་བོད་ལ་བསྒྱུར་ཡོང་དུས་སྐབས་སུ། སྐར་མ་རྟག་པ་དེ་ལ་ཡང་ཁོ་རང་ཚོ་གིས་ག་རེ་བསྒྱུར་རེད་ཟེར་དུས་ཇི་ལྟར་མང་ག་རེད་བ། མང་ག་དེ་ཚུར་བོད་སྐད་ཐོག་ལ་བསྒྱུར་ཡོང་དུས་སྐབས་སུ་མཆུ་ལབ་ཡོད་རེད་བ། སྐར་མ་མཆུ། དེ་བྱས་ཙང་ད་རྒྱ་གར་གྱི་བཤད་སྟངས་རྒྱ་གར་གྱི་རྩོམ་ཡིག་ནང་ན་ཡོད་པའི་མཆུ་དེ་དང་བོད་པའི་བཤད་སྟངས་ཀྱི་རྟག་པ་དེ་གཉིས་སྐར་མ་རྟག་པ་དེ་གཉིས་གཅིག་པ་བྱས། དེ་གཉིས་གཅིག་པ་ཆགས་ཡོང་དུས་སྐབས་སུ་ད་དཀའ་ངལ་ག་རེ་ཐུག་བསྡད་རེད་ཟེར་དུས་སྐབས་སུ། མཆུ་ཟླ་བ་ཟེར་དེ་ཟླ་བ་12པ་ལ་རེད་ཟེར་ཡ་ཅིག་དང་། ཨ་ནི་ཟླ་བ་དང་པོ་ལ་རེད་ཟེར་ཡ་གི་ད་དཀའ་ངལ་ཅིག་འཕྲད་བསྡད་རེད་ད། བྱེད་སྟངས་ད་རྒྱ་གར་ལ་ཡང་བཤད་སྲོལ་ག་རེ་ཡོད་རེད་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ལྟ་ཆོ་འཕྲུལ་བསྟན་ཡག་གི་དུས་ཚོད་དེ་ཨ་ནི་མཆུ་ཟླ་བ་ལ་རེད། ཆོ་འཕྲུལ་དུས་ཆེན་དེ་དེའི་བྱས་ཙང་ད་མཆུ་ཟླ་བ་གི་ཨ་ནི་ད་ལྟ་ཚེས་པ་15ལ་རེད། དེ་འདྲ་བཤད་ཡ་ལུགས་སྲོལ་ཅིག་ཡོད་རེད་བ། དེ་བྱས་ཙང་ད་ཡིག་ཆ་རྙིང་པ་དེ་ཚོ་ཁ་ཤས་ནང་ལོགས་ལ་ཨ་ནི་དེ་ཆོ་འཕྲུལ་དུས་ཆེན་དེ་ག་དུས་རེད་ཟེར་དུས་ཟླ་བ་12པ་ལ་རེད་ཟེར་ཡ་གི་ལུགས་སྲོལ་ཅིག་དང་ཡང་ཁ་ཤས་བྱས་ན་ད་ཟླ་བ་དང་པོ་ལ་རེད་ཟེར་ཡ་དེ་འདྲ་བཤད་སྲོལ་གཉིས་ཐམ་པ་འདུག་བ། ད་ཕྱིས་སུ་ང་རང་ཚོ་བོད་ལ་ཡང་དར་ཁྱབ་ཆེ་ཤོས་དེ་ཨ་ནི་བོད་ཟླ་དང་པོ་ལ་ཡང་ཆོ་འཕྲུལ་དུས་ཆེན་བརྩིས་བསྡད་ཡ། ལུགས་སྲོལ་ཤུགས་ཆེ་ཤོས་འདྲ་པོ་དེ་དེ་རེད་འདུག་དེ་འདི་ད་དྲི་བ་ཅིག་ག་རེ་ཡོད་རེད་ཟེར་དུས་སྐབས་སུ། མཆུ་ཟླ་བ་ལ་ཟླ་བ་12པ་འདུག་མཆུ་ཟླ་བ་དེ་དང་རྟག་པ་ཟླ་བ་དེ་གཉིས་དོན་གཅིག་མིང་གི་རྣམ་གྲངས་བྱས། མཆུ་ཟླ་བ་དེ་ཟླ་བ་12པ་ལ་འདོགས་ཡ་གི་ལུགས་སྲོལ་ཅིག་དང་ཟླ་བ་དང་པོ་ལ་འདོགས་ཡ་གི་ལུགས་སྲོལ་གཉིས་ཡོད་དུས་སྐབས་སུ། འོ་ན་དེ་ལུགས་སྲོལ་དེ་ག་དུས་བྱུང་རེད། ད་རྗེ་བཙུན་གྱི་སྔོན་ལ་བྱུང་རེད། རྗེ་བཙུན་གྱི་རྗེས་ལ་བྱུང་རེད། དེ་ཐག་བཅད་མ་ཐུབ་ན་ཡང་རྙོག་དྲ་གཅིག་གི་རེད། དེ་ག་ནང་བཞིན་ད་རྒྱ་གར་དང་བོད་གཉིས་ཟླ་བ་སྔོན་གྱི་ཐུག་བསྡད་ཡོད་རེད་བ། ད་ང་རང་ཚོ་གི་སྤྱིར་བཏང་དུས་འཁོར་ང་རང་ཚོ་གི་སྐར་རྩིས་ཀྱི་ཁུངས་གཙོ་བོ་ཡོད་ན་མེད་ན་དེ་དུས་འཁོར་གྱི་དུས་འཁོར་དེ་རྒྱ་གར་ནས་བྱུང་བ་ཅིག་ཡིན་ན་ཡང་ས་ག་ཟླ་བ་དང་དེ་ཚོ་ཆ་ཚང་ཏག་ཏག་འཁྲུག་བསྡད་ཡོད་རེད། རྒྱ་གར་གྱི་ནག་པ་ཟླ་བ་ལ་ཅེ་ཏྲ་ལབ་ཀྱི་ཡོད་རེད། ང་རང་ཚོ་གི་ནག་པ་ལབ་ཀྱི་ཡོད་རེད། རྒྱ་གར་ལ་ནག་པ་ཟླ་བ་སྔོན་ལ་འགྲོ་ཚར་རེད། ཟླ་བ་གཅིག་གི་རྗེས་ལ་ང་ཚོ་ནག་པ་ཟླ་བ་གཞི་ནས་སླེབས་ཀྱི་རེད། རྒྱ་གར་གྱི་ས་ག་ཟླ་བ་སྔོན་ལ་འགྲོ་ཚར་རེད། ང་ཚོ་ས་ག་ཟླ་བ་གཞི་ནས་སླེབས་ཀྱི་རེད། དེ་ཚོ་ཆ་ཚང་འཁྲུག་བསྡད་ད། ད་དེ་ག་དུས་ནས་འཁྲུག་རེད་ད། རྗེ་བཙུན་གྱི་སྔོན་ལ་འཁྲུག་རེད། རྗེ་བཙུན་གྱི་རྗེས་ལ་འཁྲུག་རེད། ག་རེ་བྱས་ནས་འཁྲུག་རེད། དེ་ཚོ་ཧ་མ་གོ་ལ་ཡང་རྗེ་བཙུན་གྱི་རྟག་པ་ཟླ་བ་ཟེར་དེ་ཡང་ཐག་བཅད་ཐུབ་ཀྱི་ཡོད་མ་རེད། དེ་གཅིག་བྱས། ད་དྲི་བ་གཞན་པ་དེ་ག་རེ་ཟེར་ན། དྲི་བ་གལ་ཆེ་ཤོས་དེ་ང་རང་ཚོ་གི་འོ་ད་རྗེ་བཙུན་སྐུ་གཤེགས་ཡས་ཀྱི་རྟག་པ་ཟླ་བ་དེ་ཚེས་པ་15དེ་དང་སྐར་མ་རྟག་པ་དེ་གཉིས་ག་དུས་ཆ་ལ་འཁེལ་བ་ཡིན་ན་ཡང་ཨ་ནི་རྟག་པ་ཟླ་བ་རེད་དོ། དེ་ནི་དཔེ་ལས་སླ་བ་ཞིག་རེད་བ། ད་དེང་སང་ཚན་རིག་གི་ཐོག་ནས་བལྟ་ཡ་ཡོད་རེད་བ་ཟེར་བ། ཚན་རིག་གི་ཐོག་ནས་བརྟག་དཔྱད་བཏང་ན་སྐར་མ་རྟག་པ་དེ་ག་དུས་ཤར་གི་འདུག་ཚེས་པ་15ཟླ་བ་ག་དུས་འགྲིག་གི་འདུག་རྟག་པ་ཟླ་བ་དེ་ག་རང་ཐག་བཅད་ཤོག་རྗེ་བཙུན་གྱི་འདས་མཆོད་དེ་ག་རང་བརྩི་སྲུང་བྱས་ཤིང་ཚར་ཚར་མ་རེད་བས། འོ་ད་དེ་དྲི་བ་ཁ་ཤས་ཤིག་འདུག་ད་དྲི་བ་དེ་ཚོ་ཁ་ཤས་དེ་དྲི་བ་དེ་ཚོ་དཔེ་མ་སྲིད་རྙོག་འཛིང་ཆེན་པོ་རེད་འདུག་རྒྱ་གར་དང་བོད་གཉིས་ཀྱི་ ལོ་ཐོག་ག་འདྲས་འཁྲུག་རེད། ཟླ་བ་ག་འདྲས་འཁྲུག་རེད་ཟེར་ཡ་དེ་ཚོ་དཔེ་རྙོག་འཛིང་ཆེན་པོ་རེད་འདུག་དེ་བྱས་ཙང་ད་ང་རང་ད་རེས་དེ་ལ་ཡང་གཏམ་བཤད་ངས་དམིགས་བསལ་ཏོག་ཙམ་ཞུ་ཡ་ཡོད་ཟེར་བ། དེ་ལ་ཡང་ལན་ད་ལྟ་དྲི་བ་ཁ་ཤས་བྱོས་ར་དེ་ཚོ་ལ་ཡང་ལན་ཏོག་ཙམ་ཞུ་ཡ་ཡོད་ཟེར་ཡ་གི་རྒྱུ་ཆ་འདྲ་བོ་དེ་གཙོ་བོ་ཁོང་ལ་བརྟེན་ནས་ཐོབ། ཨེ་ཌ་ཝར་ཧེ་ནིང་ལབ་ཡ་ཞིག་འདུག་ར། ནུབ་ཕྱོགས་ཀྱི་མཁས་པ་ཞིག་རེད་འདུག་ཁོང་ཕལ་ཆེར་ཨ་རི་ཡིན་ན་ག་བ་ཡིན་ན་ངས་ཏན་ཏན་ཡང་མ་ཟིན། ཨེ་ཌ་ཝར་ཧེ་ནིང་ཟེར་ནས་ཁོང་1949ལ་འཁྲུངས། 2016ཁོང་གིས་དེའི་སྐོར་ལ་ཡང་ཞིབ་འཇུག་ཞུ་གནང་འདུག་ཁོང་དཔེ་ཚོགས་མི་གི་མཁས་པ་ཆེན་པོ་རེད་འདུག་སྤྱིར་བཏང་ད་ཁོ་ཀམ་པུ་ཊར་སའེན་སི་ཟེར་ན་དེ་རེད། པྲོ་གྲམ་མིང་དེ་འདྲ་རེད་འདུག་བ། ཁོང་དཔེ་ཀ་ལ་ཅཀྲ་ལ་མཁས་པ་ཅིག་དེ་ནས་བོད་པའི་སྐར་རྩིས་ལ་དཔེ་མཁས་པ་ཅིག་ཨ་ནི་ལྷག་པར་དུ་ཁོང་གིས་དེ་ཚོ་སྐོར་ལ་ཡང་ཉམས་ཞིབ་ཞེ་པོ་ཅིག་གནང་འདུག་ངས་སྔོན་མ་ཁོང་གི་སྐོར་ལ་ཧ་གོ་དུས་ངས་དྲན་སོང་། ད་རླུང་རྟ་ཞེ་པོ་ཅིག་དྲན་སོང་། ད་ཡིན་ན་ངས་ཁོང་དཔེ་རྩད་གཅོད་བྱས། ཁོང་ཨི་མེལ་ཨང་གྲངས་བཙལ། ཕེ་སི་བུག་བཙལ་ནས་མི་འདས་ད་འབྲེལ་བ་བྱས་ན་ད་ཐག་བཅད་ཐོག་ནས་དཔེ་སྟབས་བདེ་བོ་ཡོང་ས་དྲན། གཞན་ནས་ཕངས་པ་ཅིག་ལ་ཁོང་2016ལོ་ལ་དགོངས་པ་རྫོགས་སོང་། དེ་ངས་ཁོང་གི་མཛད་འཇུག་དེབ་ཞིག་རག་སོང་། དེབ་དེ་ས་ངས་རེ་ཡ་ད་རྡ་རམ་ས་ནས་ཉོས་ཡིན། ད་ཡིན་ན་ས་སྒོར་མོ་4000རེད། ད་ཡིན་ན་ངས་ག་དྲན་སོང་ན། དེབ་ལ་གོང་ཚད་དེ་འདྲ་ཆེན་པོ་དང་ཕལ་ཆེར་སྤྲད་མྱོང་ཡོད་ས་མེད། ཡིན་ན་ངས་ག་དྲན་སོང་ན་ད་སྒོར་མོ་4000འགྲོ་ན་འགྲོ། ད་རྗེ་བཙུན་མི་ལ་གི་དེབ་ད་དེ་གཏན་འབེབས་བྱེད་ཐོག་ན་ཕངས་པོ་མེད་དྲན། གཅིག་ཀློག་ཡིན་གཅིག་ཀློག་ཡིན་གཅིག་ཀློག་ཡིན་གཅིག་ཀློག་ཡིན། ངའི་མི་ཚེ་ནང་ན་དེབ་མགོ་མ་ཚོས་གི་དེ་ནང་བཞིན་ཀློག་མྱོང་མེད། ལེའུ་ལེའུ་ཀློག་བཞག་ན་མགོ་ཚོས་ཡ་ཅི་ཡང་མི་འདུག་རྦད་དེ་ཁོ་རང་བརྒྱ་ཆ་100ནས་5ཡང་མགོ་ཚོས་མི་འདུག་ག་ཡིན་ད། དཔེ་འོ་བརྒྱལ་པོ་བྱུང་སོང་དངོས་འབྲེལ། ཁྱེད་རྣམ་པ་གདུང་སེམས་མཉམ་སྐྱེད་གནང་ན་འགྲིག་ས་ཡོད། ཡིན་ན་ཡང་རྗེས་མ་དང་ཕར་ཅིག་ཚུར་ཅིག་མང་པོ་ཅིག་དེ་བྱེད་ཡིན་དུས་སྐབས་སུ་ཁོང་གི་ད་ལྟ་ཝེབ་སའིཊ་ཅིག་འདུག་རེད་བ། དེ་ཁྱེད་རྣམ་པ་གིས་གཟིགས་དང་རེད་བ། དཔེ་ཡག་པོ་འདུག་དེ་ཚོ། ཝེབ་སའིཊ་དེ་ཕལ་ཆེར་ཀ་ལ་ཅཀྲ་ཨོར་གི་ཡིན་ན་ག་རེ་ཅིག་རེད། འོ་དེ་ནས་ཡང་ཁོང་གིས་ནི་དེ་ཚོ་སྐོར་ལ་ཡང་དཔྱད་རྩོམ་མང་པོ་ཅིག་སྤེལ་འདུག་ར། ད་དཔྱད་རྩོམ་དེ་ཚོ་རག་དུས་སྐབས་སུ་ད་ངས་དཔྱད་རྩོམ་དེ་ཚོ་མང་པོ་ཀློག་རེད། ད་སྤུ་གུ་ཆུང་ཆུང་གི་ཞལ་འདོན་ནང་བཞིན་རེད། ངས་གྲ་སྒྲིག་མ་བྱས་པ་མ་རེད་ད། ཨ་ནི་ང་རང་མགོ་མ་ཚོས་རེད་དེ། དེ་རེད་མ་གཏོགས་དེ་བྱས་ཙང་ཨ་ནི་ཁོང་གི་དཔྱད་རྩོམ་དེ་འདྲ་མང་པོ་སྤེལ་འདུག་རེད་བ། དེ་དང་དེ་ནི་རྒྱ་གར་གྱི་མཁས་པ་དེ་འདྲ་ཁ་ཤས་བྲིས་བཞག་རྒྱུ་འདུག་དེ་ཚོ་ལྟ་ཡིན། ད་ཡིན་ནའི་བོད་པའི་སྐར་རྩིས་སྐོར་ལ་ད་ཁོང་གཙོ་བོ་རེད། དེ་བྱས་ཙང་ད་ད་རེས་ངས་ཞུ་ཡ་དེ་གཙོ་བོ་ཁོང་གི་གསུང་ཆོས་དེ་ལ་རང་དེ་བྱེད་ཡིན་རེད་བ། ད་དེ་ལ་ཡང་ང་རང་ཚོ་གི་ཧ་གོ་དགོས་ཡ་དེ་ག་རེ་འདུག་ཟེར་དུས་སྐབས་སུ། སྤྱིར་བཏང་འཛམ་བུ་གླིང་ལ་ཡང་ས་གོ་ལ་དེ་ལ་ཡང་སྐོར་ར་གསུམ་ཡོད་རེད་ཟེར་བ། ད་དེ་ཚོ་ཕལ་ཆེར་དུས་ཚོད་ཞེ་དྲག་མི་འདུག་དེ་བྱས་ཙང་སྐོར་ར་གཅིག་དེ་ད་ལྟ་ས་གོ་ལ་ཁོ་རང་རང་བསྐོར་བསྡད་ཡོད་རེད་བ། གཡོན་སྐོར་ལ། ས་གོ་ལ་ཁོ་རང་གཡོན་སྐོར་ལ་བསྐོར་བསྡད་དུས་སྐབས་སུ་ག་རེ་ཆགས་ཀྱི་རེད་ཟེར་ན་ཉིན་དང་མཚན་ཟེར་ཡ་དེ་བྱུང་གི་འདུག་བ། ས་གོ་ལ་ཁོ་རང་བསྐོར་བསྡད་དུས་སྐབས་སུ་ཉིན་དང་མཚན་དེ་བྱུང་གི་ཡོད་རེད་བ། གཅིག་དེ་ག་རེ་ཟེར་དུས་སྐབས་སུ་ས་གོ་ལ་གི་ཉི་མ་ལ་གང་ཟག་ཅིག་བསྐོར་གི་ཡོད་རེད་བ། ས་གོ་ལ་ལ་ཉི་མ་ལ་གང་ཟག་ཅིག་བསྐོར་ཡོང་དུས་སྐབས་སུ་དེ་གི་ག་རེ་བྱུང་གི་ཡོད་རེད་ཟེར་དུས་སྐབས་སུ་དབྱར་ཁ་སྟོན་ཁ་དགུན་ཁ་དཔྱིད་ཀ་ཟེར་དེ་བྱུང་གི་འདུག་གང་ཡིན་ཟེར་ན་ས་གོ་ལ་ད་ཏོག་ཙམ་ཀྱོག་ཀྱོག་ཞིག་འདུག་དེ་ཀྱོག་ཀྱོག་ཡིན་དུས་སྐབས་སུ་འོད་ཕོག་སྟངས་ཀྱི་བྱས་ནས་དེ་ནི་ད་འོད་ཏག་ཏག་ཅིག་ཕོག་པ་ཡིན་ན་དཔྱིད་ཀ་དང་སྟོན་ཁ་བྱས་རེད་བ། འོད་ཤུགས་ཆེ་ཆུང་ཕོག་ན་ད་དབྱར་ཁ་དང་དགུན་ཁ་གི་ཁྱད་པར་འགྲོ་ཡ་ཆོད་ར། གང་ལྟར་ཡང་ས་གོ་ལ་ཁོ་རང་རང་གི་བསྐོར་ཡ་དེ་གི་ཉིན་མཚན་བྱས། ས་གོ་ལ་གི་ཉི་མ་ལ་བསྐོར་ཡ་དེ་གི་ཡང་ནམ་ཟླ་བཞི་ཟེར་ནས་བྱུང་ཡ་ཆོད། ད་ལྟའི་བར་དུ་ཁོ་རང་རྩོད་མེད་ཡོངས་གྲགས་རེད། བོད་པའི་སྐར་རྩིས་ནང་ན་ཡོད་རེད། འཛམ་བུ་གླིང་ཡོངས་གྲགས་རེད། ནམ་རྒྱུན་མི་དེ་ཚོ་གི་སློབ་དེབ་ནང་ན་སྐད་ཆ་བཤད་དུས་སྐབས་སུ་ད་ས་གོ་ལ་ལ་སྐོར་ར་གཉིས་ཡོད་རེད། དབྱིན་ཇི་ཐོག་ནས་གཅིག་དེ་ལ་ཡང་རོ་ཊེ་ཤན་ལབ། གཞན་པ་དེ་ལ་ཡང་རེ་ཝོ་ལུ་ཤན་ལབ་ཡོད་དོ། སྐོར་ར་གཅིག་སྐོར་ར་གཉིས་རྒྱབ་དགོས་རེད། ད་གཞན་པ་ཅིག་སྐོར་ར་གཞན་པ་ཅིག་ད་ནམ་རྒྱུན་ཡོངས་སུ་མ་གྲགས་པ་རེད་བ། ལྷག་པར་དུ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ནས་ཡོངས་སུ་མ་གྲགས་པ། ད་བོད་པའི་སྐར་རྩིས་མཁས་པ་དེ་ཚོ་མང་པོ་ཅིག་གིས་གོ་མྱོང་མེད་པ། དེ་ནས་མང་པོ་ཅིག་གིས་གོ་ནས་ཁས་མི་ལེན་པ། ཡིན་ནའང་ང་རང་ཚོ་འཁྲུག་འགྲོ་ཡ་གི་གནད་འགག་གཙོ་བོ་ཐུག་བསྡད་ས་དེ་ལ་ཡང་ག་རེ་ལབ་དགོས་འདུག་ཟེར་དུས། ཁོང་ཚོ་གིས་དེ་ལབ་དགོས་འདུག Precession of Equinoxes ལབ་ཀྱི་འདུག་རེད་བ། ཡ་དེ། Precession ལབ་ཡ་དེ་སྤྱིར་བཏང་རེད་དེ་ཁོ་རང་བསྐོར་ཡ་རེད་འདུག་དཔེར་ན་ང་རང་ཚོ་ད་ལྟ་དེ་རྩེད་མོ་རྩེ་ཡ་བྱེད་པ་དེ་འདྲའི་ཁུར་དང་དེ་ཚོ་ནང་བཞིན་ཆུང་ཆུང་བྱེད་པ། ད་ཁུར་དེ་ཚོ་དེ་འདྲ་བསྐོར་ཡ་ཡོད་རེད་བ། དེ་ནང་བཞིན་ད་གང་ལྟར་ང་རང་ཚོ་གི་ཤུགས་བརྒྱབ་ནས་ཅིག་དེ་འདྲའི་བསྐོར་ཡོང་དུས་སྐབས་སུ་ཁོ་རང་ཁོ་རང་འཁོར་བསྡད་ཡ་ཞིག་འདུག་དེ་ལ་ཡང་ Precession ལབ་ཀྱི་འདུག་དེ་བྱས་ཙང་ད་འཛམ་བུ་གླིང་འདྲ་བོ་ཆ་བཞག་པ་ཡིན་ན་ཡང་ཁོ་ལ་ཡང་ཁོ་རང་ཁོ་རང་འཁོར་ཡ་ཞིག་འདུག་ད་ད་གིན་གཅིག་དེ་ག་རེ་ཟེར་དུས་སྐབས་སུ་དེ་འདྲའི་བྱས་ནས་འཁོར་ཡ་དེ་རེད། ད་དེ་འདྲའི་བྱས་ནས། དེ་འདྲའི་བྱས་ནས་འཁོར་ཡ་ཅིག་རེད་བ། མ་ད། འཛམ་བུ་གླིང་དེ་ད་ཁོང་ཚོས་དེ་འདྲ་ལབ་ཡོད། ཐད་ཀར་མ་རེད། ཏོག་ཙམ་ཀྱོག་དེ་རེད། ཏོག་ཙམ་ཀྱོག་དེ་རེད། ཡིན་ན་ཀྱོག་དེ་ཡིན་ན་ཁོ་རང་དེ་འདྲ་རང་འཁོར་དེ་རེད་ད། དེ་ལ་ཡང་རོ་ཊེ་ཤན་རེད་བ། དེ་འདྲ་རང་འཁོར་དེ་རེད་ད། ད་ཡོངས་སུ་མ་གྲགས་པའི་འཁོར་སྟངས་དེ་ག་འདྲ་ཟེར་ན་འཛམ་བུ་གླིང་ཀྱོག་ཀྱོག་ཡོད་རེད་བ། ནམ་རྒྱུན་ཁོང་ཚོ་ག་ལ་ཟེར་ན་ཀྱོག་ཀྱོག་རང་འཁོར་དེ་རེད་ལབ་རེད་བ། ཡིན་ན་དངོས་འབྲེལ་འཁོར་སྟངས་ཀྱི་ག་རེ་འདུག་ཟེར་ན་དེ་འདྲའི་བྱས་ནས་ཅིག་འཁོར་ཡ་ཞིག་འདུག་བ། ད་ལྟ་ང་ཚོ་བོད་པའི་སྐར་རྩིས་ནང་ཤེས་ཀྱི་ཡོད་མ་རེད། དེ་འདྲའི་བྱས་ནས་འཁོར་ཡ་དེ། ཁྱོན་ནས་ཚིག་ཁོ་རང་ཡོད་མ་རེད། ཚིག་ཁོ་རང་ཡོད་མ་རེད། དེ་འདྲའི་བྱས་ནས་འཁོར་ཡ་དེ། ག་རེ་བྱས་ནས་དེ་ཧ་མ་གོ་རེད་ཟེར་དུས་སྐབས་སུ་དེ་དེ་འདྲའི་ཀྱོག་ཀྱོག་བྱས་ནས་འཁོར་ཡ་དེ་ལ་ཡང་ལོ་ཉུང་མཐའ་ལ་25000་6000་7000་8000འགྲོ་གི་འདུག 25000 ཁ་ཤས་25000ལ་ཡོད་འདུག་ཁ་ཤས་26000ལ་ཡོད་འདུག་གང་ལྟར་ཡང་ཁོ་དེ་འདྲའི་བྱས་ནས་ཚར་གཅིག་འཁོར་གི་འདུག་དེ་འདྲ་ཅིག་ཡོད་རེད། དེ་ལ་ཡང་པི་རི་སེ་ཤན་ལབ་ཡོད། དེ་ལ་ཡང་ཐ་སྙད་ཁ་ཤས་ཅིག་བེད་སྤྱོད་བཏང་འདུག་ད་ལྟ་བོད་ནས་ག་རེ་ཟེར་གི་བོད་ནས་ད་ལྟ་རྒྱ་མི་གི་ཡང་རྩིས་རིག་མཁས་པ་ཅིག་རེད། བསོད་ནམས་རྒྱ་མཚོ་ཡིན་ན་ག་རེ་ལབ་ཡ་ཅིག་རེད། ཁོང་གིས་འཁོར་ཆས་བེད་སྤྱོད་བཏང་འདུག་ ཨ་ནི་ཝཱ་ར་ཎ་སི་ལ་ཡང་རྩིས་པ་ཅིག་རུ་ཁོང་གིས་དེ་ལས་ཉིན་འགྲིག་སྐར་འཕོ་ཡིན་ན་ག་རེ་ཅིག་བེད་སྤྱོད་བཏང་ན་ངས་ག་རེ་ཟེར་ན། གོ་ལ་དར་སྐོར་ལ་ཡིན། ས་གོ་ལ་དར་སྐོར་གང་ཡིན་ཟེར་ན་ཁོ་ག་ལེ་གོ་ལེ་སྐོར་གི་རོ། ཡིན་ན་ཁྱད་པར་དུ་ག་རེ་ཟེར་ན་འཛམ་བུ་གླིང་དུ་ནམ་རྒྱུན་གཡོན་སྐོར་ཅང་རོ། ཁོ་རང་ཁོ་རང་ཡང་གཡོན་སྐོར། ཁོ་ཉི་མ་ལ་ཡང་གཡོན་སྐོར། ཡིན་ན་ཡང་གོ་ལ་ས་གོ་ལ་དར་སྐོར་ཟེར་དེ་གཡས་སྐོར་རེད་དོ། དེ་ཅི་དོ་རོ། ད་དེ་དཔེ་མཚོན་ཞུ་བ་ཡིན་ན་དེ་རེད་ད་ཏོས་ཁོ། འདུག་ཨ། དེ་འདྲ་ཞིག་འཁོར་གི་འདུག་ཨ། དེ་ཁོ་རང་ཆ་ཚང་འཁོར་ཡ་ལ་ལོ་2500 ལོ་2000 25000 26000 27000དེ་འདྲ་ལབ་གི་འདུག་རོ། དེ་འདྲ་ཁོ་ཞེ་པོ་རིང་པོ་འཁོར་གི་འདུག་ཨ། དུས་ཚོད་ཞེ་པོ་འགོར་གི་འདུག་ཨ། ཡིན་ན་ཡང་ཁོ་གི་མ་མཐའ་ལ་ལོ་100ལ་ཡང་ཁོ་གི་ཏོག་ཙམ་འགྱུར་བ་ཐེབས་ཀྱི་ཡོད་ས་རེད། ལོ་1500ལ་ད་དངོས་འབྲེལ་ཁོ་རང་སྐར་མ་ཁོ་རང་བསྟན་ས་འཛམ་བུ་གླིང་ཁ་ཕྱོགས་ས་འགྱུར་རོ། དེ་སྐར་མ་ཁོ་རང་རྦད་ཁོ་རང་འགྱུར་འགྲོ་གི་འདུག་དེ་བྱས་ཙང་ཁོ་ཡ་མེད་བཏང་ཡ་དེ་འདྲ་རེད་མི་འདུག་ཁོ། ཡ་མེད་བཏང་ཐུབ་ཡ་དེ་འདྲ་རེད་མི་འདུག་དེ་ལ་ཡང་ས་གོ་ལ་དར་འཁོར་ཟེར་ལབ་རེད་བ། ས་གོ་ལ་དར་འཁོར་ཟེར་ཡ་དེ་ད་སྤྱིར་བཏང་འཛམ་བུ་གླིང་ལ་ཡ་དེ་ག་རེ་ཟེར་ད་སྐར་རྩིས་མཁས་པ་དང་པོ་ཤེས་རྟོགས་བྱུང་མཁན་དེ། ནུབ་ཕྱོགས་ནས་ཧི་པར་ཁུ་སི་ལབ་ཡ་ཅིག་འདུག་ར། ངས་དེ་ལ་པར་ཅིག་སྤྱན་འབུལ་ཞུས་ཡོད་ར། ཁོང་ཕལ་ཆེར་ད་ཕྱི་ལོ་སྔོན་གྱི་1990ལོ་སྐུ་འཁྲུངས། ག་རེ་ཟེར་ཡ་ནི་120ལོ་སྐུ་གཤེགས་དུས་སྐབས་སུ་ཕལ་ཆེར་ཨ་ཤོ་ཀ་དང་དེ་ཚོ་ད་དུས་མཉམ་འདྲ་བོ་ཞིག་རེད་འདུག་འོ་དེ་གི་དེ་དང་པོ་ཤེས་མཁན་དེ་ཁོ་རེད། ཁོ་གི་ཤེས་སྟངས་དེ་ག་འདྲ་ཟེར། འོ་ད་མང་པོ་ཞུས་ན་ཡང་འགྲིག་གི་འདུག་དེ་རྗེས་ལ་རྒྱ་ནག་ལ་ཡང་ཁོ་རང་ཚོ་རང་གི་ཧ་གོ་རེད། རྒྱ་ནག་གི་སྐར་རྩིས་མཁས་པ་ཞིག་འདུག་ཡུ་ཤི་ཟེར། དེ་ད་དུས་རབས་ལྔ་པ་རེད་འདུག་ད་སློབ་དཔོན་ཐོགས་མེད་དང་ད་དེ་ཚོ་དེའི་དུས་མཉམ་འདྲ་བོ་ཞིག་རེད་བ། འོ་དེ་བྱས་ཙང་དེ་གི་ཡང་དེ་ཤེས་འདུག་དེ་འཛམ་བུ་གླིང་དེ་འདྲ་འཁོར་བསྡད་འདུག་ཟེར་ཅིག་ཡོད་རེད། འཁོར་སྟངས་དེ་དེ་འདྲ་བྱས་ནས་འཁོར་གི་འདུག་ཡིན་ནའི་ཁོང་ཚོ་གི་འཁོར་ཡག་གི་དུས་ཚོད་ག་ཚོད་འགོར་གི་འདུག་དེ་ལ་ཡང་དུས་ཚོད་ཡུན་རིང་པོ་ཐུག་ཡོད་ཟེར། ད་རྒྱ་གར་ལ་སྤྱིར་བཏང་དུས་རབས་ལྔ་པ་གི་སྔོན་ལ་དེ་སྐད་ཆ་དེ་བྱུང་ཡོད་མ་རེད། དུས་རབས་ལྔ་པ་གི་རྗེས་ལ་ད་སྐད་ཆ་དེ་ཤུགས་ཆེན་པོ་ཆགས་འདུག་ར། སྐད་ཆ་དེ་ཤུགས་ཆེན་པོ་ཆགས་དུས་སྐབས་སུ་ད་ཁ་ཤས་ཀྱིས་ལབ་ན་མ་རེད། རིག་བྱེད་ཀྱི་སྐུད་པ་དྲང་སྲོང་དེ་ཚོ་གི་མངོན་ཤེས་ཀྱི་གནའ་སྔོན་མ་ནས་གཟིགས་ཚར་ཤེས་མཁན་དེ་འདྲ་ཡང་འདུག་ད་ཁ་ཤས་ལབ་ན་ད་དེ་དཔེ་ནུབ་ཕྱོགས་ཀྱི་སྐད་ཆ་བཤད་སྟངས་ཆོ་མེད་སྨྱོན་པ་གླེན་གཏམ་རང་རེད་ཟེར་ཏེ་གཡུག་ཤོག་ལབ་མཁན་དེ་འདྲ་ཡང་འདུག་ར། བྷག་ཝན་ཛ་ནུ་ཟེར་བ་ངས་ཧ་གོ་མེད་ར། ད་གང་ལྟར་འཁོར་ཡག་གི་དུས་ཚོད་དེ་དེ་འདྲ་རེད་འདུག་དེ་བྱས་ཙང་ད་ལྟའི་ང་རང་ཚོ་གི་དེ་གི་ཁྱད་པར་དེ་ག་རེ་ཐུག་འདུག་ཟེར་དུས་ད་ལྟའི་འཁོར་འགྲོ་དུས་ད་ནམ་རྒྱུན་ང་རང་ཚོ་ག་རེ་ལབ་ཀྱི་རེད་ཟེར་དུས་ཨ་ནི་ཟླ་བ་དང་པོ་དེ་ལ་ཁྱིམ་དེ་འཁེལ་གྱི་རེད། སྐར་མ་དེ་འཁེལ་གྱི་རེད་ཟེར་ན་ག་དུས་ནས་བཤད་བསྡད་ཡོད་རེད་བ། ད་སྐར་མ་བརྟག་པ་དང་དཔེ་ལས་སླ་བོ་རེད། གང་ཡིན་ཟེར་ན། ཟླ་བ་གང་ཡང་རུང་བ་ཅིག་ལ་ཚེས་པ་15གི་ཟླ་བ་དེ་དང་སྐར་མ་བརྟག་པ་དེ་ག་དུས་མཉམ་དུ་འཁེལ་འདུག་བརྟག་པ་ཟླ་བ་རེད་ལབ་ར། འོ་ད་དེ་བསྡད་ཀྱི་མི་འདུག་ད། གང་ཡིན་ཟེར་ན་ཁོ་འགྱུར་འགྲོ་གི་འདུག་སྐར་མ་བརྟག་པ་ཤར་བ་ཙམ་གྱིས་བརྟག་པ་ཟླ་བ་ཡིན་པ་ངེས་པ་མི་འདུག་ཟླ་བ་དེ། འོ་དེ་འགྱུར་འགྲོ་གི་འདུག་དེ་བྱས་ཙང་དེ་ང་ཚོ་ཧ་གོ་མི་འདུག་ད་དེ་འགྱུར་སྟངས་དེ་རེད་ད། ད་དེ་སྤྱིར་བཏང་དེ་དེ་ལ་ངས་དེ་བོད་ཡིག་ནང་ན་བཟོ་ཐུབ་མ་སོང་། ད་ཡར་སྒང་ལ་དེ་དབྱིན་ཇི་ནང་ན་མང་ག་ཟེར་དེ་སྤྱིར་བཏང་ལེགས་སྦྱར་སྐད་རེད་བ། ཨ་ནི་དེ་ད་ཆུ་ཡིན་ན་འདྲ་འདུག་བརྟག་པ་ཡིན་ན་དེ་རེད། དེ་རྗེས་ལ་ད་ག་རེ་འདུག་ཆུ་འོ་དང་ག་རེ་ག་རེ་འདུག་ད་གང་ལྟར་ཡང་ཁོ་དེ་འདྲ་བསྐོར་འགྲོ་དུས་སྐབས་སུ་ད་གང་ལྟར་འགྱུར་འགྲོ་གི་རེད། ད་བརྟག་པ་དེ་ག་རེ་ཟེར། ད་གང་ལྟར་ཡང་ཁྱིམ་དེ་དང་ཨ་ནི་སྐར་མ་ཆུ་བར་བ་དེ་འགྱུར་འགྲོ་གི་རེད། ད་ང་རང་ཚོ་གི་ག་དུས་ན་འགྲེལ་བཤད་དེ་ག་རང་རྒྱབ་བསྡད་ར། ཡིན་ན་ཁོ་འགྱུར་འགྲོ་གི་རེད་ད། འགྱུར་ལུགས་འགྱུར་སྟངས་རྒྱུ་མཚན་གང་ཡིན་ཟེར་ན་སྐར་མ་ཁོ་རང་ཚོ་འགྱུར་བ་བྱས་ན་མ་རེད། ཡིན་ན་ཡང་འཛམ་བུ་གླིང་གི་ཁ་བསྟན་ཆོས་ཀྱི་ར་ཁོ་འགྱུར་འགྲོ་གི་ཡོད་རེད། དེ་བྱས་ཙང་གཅིག་ཏུ་འགྱུར་འགྱུར་འགྲོ་བ་ཆགས་འགྲོ། གང་ཡིན་ཟེར་ན་ང་ཚོ་མོ་ཊ་ནང་མཚམས་མཚམས་མགྱོགས་པོ་བཏང་བཞག་ར། དེ་མཚམས་མཚམས་ཊེན་ནང་ན་མགྱོགས་པོ་འགྲོ་བཞག་དུས་སྐབས་སུ་བར་ཐག་བྱས་ནས་ཁང་པ་དེ་ཚོ་འགྲོ་ཤོག་འདུག་དེ་ནང་བཞིན་དེ་འདྲ་ཞིག་རེད་འདུག་ད། རེད་བ། དེ་བྱས་ཙང་ད། དེ་ལ་ཡང་ད་དེ་ཁ་ཤས་ཀྱིས་ཧ་གོ་གི་རེད། ཁ་ཤས་ཀྱིས་ཧ་གོ་གི་མེད། ཁ་ཤས་ཀྱིས་ཨེག་སེབ་ངོས་ལེན་བྱེད་ཀྱི་རེད། ཁ་ཤས་ཀྱིས་ངོས་ལེན་བྱེད་ཀྱི་མེད། དེ་བྱས་དང་མ་བྱས་ལ་བལྟས་ན་ད་ང་རང་ཚོ་སྐར་མ་གི་སྐད་ཆ་བཤད་ཡོང་དུས་ག་ས་ལམ་ལུགས་གཉིས་ཡོད་རེད། གཅིག་དེ་ག་རེ་ཟེར་ན་སི་ཌི་རལ་སིས་ཊེམ་ལབ་ཡ་ཞིག་འདུག་གཞན་པ་དེ་ཊོ་པི་ཀལ་སིས་ཊེམ་ལབ་ཡ་ཞིག་འདུག་སི་ཌི་རལ་སིས་ཊེམ་ལབ་ཡ་དེ་ག་འདྲ་རེད་ཟེར་དུས་ག་ས་སྐར་མ་དེ་ག་དུས་ཡིན་ན་དེ་ག་རང་ལ་ཡོད་རེད། རེད་བ། དེ་བྱས་ཙང་ད་བརྟག་པ་ཟླ་བ་དེ་སྐར་མ་བརྟག་པ་ག་བ་ལ་ཡིན་ན་དེ་ལ་རང་སྐར་མ་ག་རེ་ཟེར་བརྟག་པ་ཟླ་བ་དེ་དེ་ལ་ངོས་འཛིན་བྱེད་དགོས་ཟེར་དེ། གཅིག་དེ་སི་ཌི་རལ་སིས་ཊེམ་བྱས། ཊོ་པི་ཀལ་སིས་ཊེམ་ཟེར་དུས་ག་ས་སྐར་མ་ཏག་ཏག་བསྡད་ཀྱི་མ་རེད། ཟླ་བ་དང་པོ་ལ་ག་དུས་ཡིན་ན་སྐར་མ་བརྟག་པ་འཁེལ་གྱི་མ་རེད། ཟླ་བ་འགྱུར་འགྲོ་གི་རེད། སྐར་མ་འགྱུར་འགྲོ་གི་རེད། དེ་བྱས་ཙང་ཨ་ནི་དུས་ཚོད་ཀྱི་འགོ་དེ་ག་བ་ནས་ངོས་འཛིན་བྱེད་དགོས་ཟེར་དུས་ག་ས་དཔྱིད་ཉིན་མཚན་མཉམ་པ་ཟེར་ཡ་ཡོད་རེད་བ། དཔྱིད་ཉིན་མཚན་མཉམ་པ། འོ་དེ་ག་བ་ལ་འཁེལ་གྱི་འདུག་དེ་ལ་རང་དཔྱིད་ཀ་ག་བ་ལ་འཁེལ་གྱི་འདུག་དཔྱིད་ཀ་ག་དུས་འཁེལ་ན་ཡང་དེ་རང་ལ་ངོས་འཛིན་བྱེད་ཀྱི་ཟེར་ན་ད་ལུགས་སྲོལ་གང་ལྟར་གཉིས་འདུག་ད་ལུགས་སྲོལ་གཉིས་ཡོད་པ་ནང་ལོགས་ནས་རྒྱ་གར་གྱི་ད་ལྟ་རྒྱ་གར་གྱི་སྐར་རྩིས་དེ་གཙོ་བོ་དེ་རེད། སྐར་མ་འགྱུར་ཡ་མེད་པ་གཞིར་བཟུང་བྱས་དེ་རེད། དུས་འཁོར་དེ་དམིགས་བསལ་འགྱུར་ཡ་ཡོད་པ་གཞིར་བཟུང་རེད། དུས་འཁོར་གྱི་ལུགས་སྲོལ་དེ། དུས་འཁོར་དེ་ལ་ཡང་རྒྱུ་མཚན་ག་རེ་ཆགས་འདུག་ཟེར་དུས་སྐབས་སུ་ད་ཁོང་ཚོ་མཁས་པ་དེ་ཚོ་སྤྱིར་བཏང་མང་པོ་ཞིག་སླེབས་འདུག་དུས་འཁོར་ལ་དེ་ད་ལྟ་དེ་ས་གོ་ལ་དར་འཁོར། སྤྱིར་བཏང་ཐ་སྙད་དུ་མི་འདུག་ཡིན་ནའི་རྣམ་བཤད་བྱེད་སྟངས་དེ་ས་གོ་ལ་དར་འཁོར་ལབ་ནས་མི་འདུག Precession མི་འདུག་དེ་ཡོད་པ་གཞིར་བཟུང་རེད། ད་རྒྱུ་མཚན་གང་ཡིན་ཟེར་དུས་སྐབས་སུ། དུས་འཁོར་དེ་ལ་ཡང་ད་ལྟ་ཁོང་གིས་དེ་ལབ་ཀྱི་འདུག་དེ་མཁས་པ་དེ་ག་ལབ་ཀྱི་འདུག་མཁས་པ་གཞན་པ་དེ་འདྲ་ཁ་ཤས་ཅིག་གིས་ལབ་ཀྱི་འདུག་རྒྱ་གར་གྱི་མཁས་པ་ཅིག་འདུག་ཝ་ར་ཧ་མི་ཧི་ར་ལབ་ནས། ཁོང་སྤྱིར་བཏང་མ་དྷྱ་པར་དེ་ཤི་ནས་རེད་འདུག་ཨ་ནི་དུས་རབས་དྲུག་པ་ཙམ་ལ་ཕེབས་རེད། ཁོང་སྐར་རྩིས་མཁས་པ་སྐད་གྲགས་ཆེན་པོ་ཞིག་རེད་འདུག་དུས་རབས་དྲུག་པ་ཙམ་ལ་ཕེབས་འདུག་སྐར་རྩིས་མཁས་པ་སྐད་གྲགས་ཆེན་པོ་ཞིག་རེད་འདུག་ཁོང་གིས་ད་ལྟ་སྐར་རྩིས་མཛད་བཞག་གི་དཔེ་ཆ་ལྔ་བསྡུས་ཡིན་ན་ག་རེ་ལབ་ཡ་ཅིག་ཡོད་ས་རེད། དུས་འཁོར་ལ་དེ་ཤུགས་རྐྱེན་དེ་ཞེ་པོ་ཡོད་རེད། དུས་འཁོར་གྱི་ད་ལྟ་ད་གཟའ་སྐར་མ་དེ་ཚོ་ག་བ་ག་བ་ལ་ཡོད་མེད། ཚད་གཞི་ག་འདྲས་སེ་སྦྱར་དགོས་ཡོད་མེད། དེ་ནི་སྐར་མ་གི་དེ་ད་ལྟ་དེ་སི་ཌི་རལ་དང་ཊོ་པི་ཀལ་ལ་ནས་ལུགས་གཉིས་འདུག་དེ་ནང་ན་ད་དུས་འཁོར་དེ་ཊོ་པི་ཀལ་ཁོ་ག་རེ་ཟེར་དགོས། ད་ལྟ་དེ་ནམ་ཟླ་ག་བ་ལ་ཐུག་ཡོད་མེད་དེ་གཙོ་བོ་བྱེད་ཡ་ཅིག་ཡོད་ར། དེ་ཚོ་ཆ་ཚང་གི་ལུགས་སྲོལ་དེ་ཁུངས་གཏུགས་ས་དེ་ཁོ་རེད་འདུག་དུས་འཁོར་གྱི་རྩིས་ལུགས་རྒྱབ་སྟངས་དང་ཁོའི་རྩིས་ལུགས་རྒྱབ་སྟངས་དེ་གཅིག་པ་གཅིག་རྐྱང་རེད་འདུག་དེ་མཁས་པ་དེ་ཚོ་ག་རེ་ལབ་ཀྱི་འདུག་ཟེར་དུས་དུས་འཁོར་གྱི་ལུགས། མཁས་པ་དེ་ག་རེ་ལབ་འདུག་ཟེར་ན་ཕྱོགས་གཅིག་ནས་ད་ལྟ་ང་རང་ཚོའི་ད་བོད་པའི་སྐར་རྩིས་མཁས་པ་གིས་དུས་འཁོར་གྱི་ལུགས་ཟེར་ནས་དམིགས་བསལ་བརྗོད་རེད་ཟེར་དེ་ལབ་ཀྱི་ཡོད་རེད། དུས་འཁོར་གྱི་ལུགས་ཟེར་ནས་དམིགས་བསལ་གང་ཡང་མི་འདུག་རྒྱ་གར་གྱི་སྐར་རྩིས་དེ་ག་རང་རེད་འདུག་དེ་ག་ནང་བཞིན་རྒྱ་གར་གྱི་སྐར་རྩིས་དེ་ང་རང་ཚོ་ནམ་རྒྱུན་བཤད་དུས་སྐབས་སུ་ཤམ་བྷ་ལ་ལ་ཡང་སྐར་རྩིས་དམིགས་བསལ་ཞེ་པོ་ཅིག་ཡོད་རེད་ལབ་ཀྱི་རེད། དེ་འདྲ་སྐད་ཆ་གང་རེད་མི་འདུག་རྒྱ་གར་བྱང་ཕྱོགས་ལ་ཡོད་པའི་སྐད་ཆ་རེད་མི་འདུག་རྒྱ་གར་ལྷོ་ཕྱོགས་རང་གི་རྩིས་རེད་འདུག་རྒྱ་གར་ལྷོ་ཕྱོགས་ཀྱི་རྩིས་ཡིན་པ་མ་ཚད། དེ་ཡང་ཁུངས་གཏུགས་པ་ཡིན་ན་མཐར་ཐུག་ཏུ་བཤད་པ་ཡིན་ན། ཝ་ར་ཧ་མི་ཧི་ར་ལབ་ཡ་ཞིག་འདུག་འོ་དེ་ལ་རང་ཐུག་བསྡད་འདུག་དུས་འཁོར་གྱི་སྐར་རྩིས་དེ། ཁོང་གིས་ད་ལྟ་འཛམ་བུ་གླིང་དེ་འདྲའི་སྐོར་ར་རྒྱག་ཡ་ཡོད་པ་དེ་རྣམ་གཞག་དེ་བྱེད་ཀྱི་འདུག་རྒྱུ་མཚན་གང་ཡིན་ཟེར་དུས་སྐབས་སུ། ཁོང་གི་སྔོན་ལ་ད་ལྟ་སྤྱི་ལོའི་སྔོན་གྱི་ག་ཚོད་རེད་ད། དུས་རབས་དང་པོ་གཉིས་པ། དེ་ཡས་མས་དེ་བ་ལ་ད་ལྟ་གྷི་རིས་ཀྱི་རྩིས་ཅིག་ཡོད་རེད་བ། རྩིས་ཀྱི་དཔེ་ཆ་དེ་འདྲ་ཁ་ཤས་ཅིག་རྒྱ་གར་ལ་བསྒྱུར་འདུག་བ། དེ་བྱས་ཙང་ཨ་ནི་ཁོང་གིས་ཡང་དེ་ཚོ་མང་པོ་ཅིག་ཚུར་ལེགས་ཆ་མཉམ་དུ་བཏུས་ནས་ད་དུང་དེ་ག་ནང་བཞིན་ཁོང་གིས་ཡང་ཨ་ནི་ཏན་ཏན་ཁོ་རང་འཛམ་བུ་གླིང་དེ་འདྲའི་གཡས་སྐོར་ཅིག་རྒྱབ་ཀྱི་འདུག་དེ་ཡང་ག་ལེ་གོ་ལེ་རྒྱབ་ཡ་དེ་འདུག་ཁོང་གིས་དེ་ཁས་ལེན་བྱས་ཡོད་རེད། ཡིན་ན་གཞན་པ་མང་པོ་ཅིག་གིས་རྒྱ་གར་གྱི་སྐར་རྩིས་མཁས་པ་དེ་ཚོ་མང་པོ་ཅིག་གིས་དེ་ལ་དགག་པ་བྱས་ནས་ཁྱོན་ནས་ཁས་ལེན་གྱི་མི་འདུག་དེ་བྱས་ཙང་ཁོང་གིས་དེ་བྱས་འདུག་དུས་འཁོར་གྱི་ཁུངས་གཏུགས་ས་དེ་རེད་འདུག་གཙོ་བོ་ཅིག་དུས་འཁོར་གྱི་སྐར་རྩིས་ལ་ཤུགས་རྐྱེན་ཐེབས་མཁན་དེ་རེད་འདུག་རྒྱུ་མཚན་དེ་བྱས་ན་དུས་འཁོར་ལ་ད་ལྟ་འཛམ་བུ་གླིང་གཡས་སྐོར་ལ་འགྲོ་ཡ་གི་རྣམ་གཞག་དེ་ཡོད་རེད། ཡིན་ནའི་གཡས་སྐོར་ལ་འགྲོ་ལུགས་འགྲོ་སྟངས་ག་འདྲས་སེ་འགྲོ་གི་ཡོད་མེད་དེ་ཐ་སྙད་དུ་ཡོད་ས་མ་རེད། འགྲོ་བ་གཞིར་བཞག་བྱས་ནས་འགྲེལ་བཤད་ཅིག་ཡོད་ས་རེད། དེ་འདྲའི་ལུགས་སྲོལ་ཁ་ཤས་ཤིག་བྱས་རེད་བ། ད་དེ་བྱས་ཡིན་དུས་སྐར་མ་ག་ཚོད་འདུག་རེད་པས། ད་འོ་སྐར་མ་10། དེ་བྱས་ཙང་ད་དེ་གལ་སྲིད་མ་ཤེས་པས་ན་སྐྱོན་ཆ་དེ་ག་རེ་འདུག་ཟེར་དུས་སྐབས་སུ། ཕྱོགས་གཅིག་ནས་རྒྱ་གར་གྱི་ལུགས་སྲོལ་དང་མཐུན་གྱི་མི་འདུག་གང་ཡིན་ཟེར་ན་ད་ང་རང་ཚོ་གི་ཟླ་བ་དེ་ཚོ་རྦད་ཁོ་རང་སྔོན་ཆད་ཐུག་བསྡད་ཡོད་རེད་བ། ཕྱོགས་གཉིས་པ་དེ་ནི་ག་རེ་ཟེར་དུས་སྐབས་སུ་ང་རང་ཚོ་གི་ལུག་ཁྱིམ་ཟེར་ཡ་ཅིག་ཡོད་རེད་བ། ལུག་ཁྱིམ་དེ་ནི་གླང་ཁྱིམ་འཁྲིག་ཁྱིམ་ཟེར་ནས་དེ་འདྲ་ཡོད་རེད་བ། ལུག་གླང་འཁྲིག་སྐར་སེང་གེ་བུ་མོ་སྲང་སྡིག་གཞུ་ཆུ་སྲིན་ལ་དེ་འདྲ་ཅིག་སྦྱར་གི་འདུག་བ། དེ་བྱས་ཙང་ང་རང་ཚོ་ག་རེ་དྲན་གྱི་རེད་ཟེར་ན་ལུག་ཁྱིམ་ཟེར་ཡ་དེ་སྐར་མ་ཁ་ཤས་ཀྱི་གྲུབ་འབྱོར་རེད་འདུག་ཨ་ནི་ཉ་ཁྱིམ་ཟེར་ཡ་དེ་སྐར་མ་ཁ་ཤས་ཀྱི་གྲུབ་འབྱོར་རེད་འདུག་སྐར་མ་ཁ་ཤས་བཟོ་ལྟ་ཅིག་ཡོད་རེད་བ། དེ་ཉ་ནང་བཞིན་དང་བུ་མོ་ནང་བཞིན་དང་གཅིག་ཡོད་རེད་བ། དང་འཁྲིག་པ་ནང་འཁྲིག་པ་ཟེར་དེ་བུ་བུ་མོ་གཉིས་ཡོད་པ་འདྲ་བོ་དང་ལུག་གི་མགོ་ནང་བཞིན་ཡོད་པ་འདྲ་བོ་དང་གཅིག་འདུག་བ། ད་ང་རང་ཚོ་ག་རེ་དྲན་གྱི་རེད་ཟེར་དུས་སྐབས་སུ་ནམ་རྒྱུན་ཨ་ལས་ལུག་ཁྱིམ་ཟེར་དུས་སྐབས་སུ་ཏན་ཏན་ཁོ་རང་ཉི་མ་དེ་དུས་སྐབས་སུ་སྐར་མ་དེ་ལ་རང་ཡོད་རེད། ང་རང་ཚོ་ད་བོད་པའི་སྐར་རྩིས་མཁས་པ་དེ་ཚོ་གི་ལྟ་སྟངས་དེ་དེ་རེད་བ། ཡིན་ནའི་དངོས་འབྲེལ་བྱས་པ་ཡིན་ན་དུས་འཁོར་ཁོ་རང་གི་གཞི་བཟུང་བྱས་པ་ཡིན་ན་ཨ་ནི་སྐར་མ་ག་བ་ལ་ཡོད་མེད་ཇུས་གཏོགས་ཁོ་རང་ཡོད་མ་རེད། གཅིག་ཉིན་མཚན་མཉམ་པ་ག་བ་ནས་འགོ་བཙུགས་པ་ཡིན་ན་ད་ཁོ་སྐོར་ར་དེ་ལ་ཚད་གཞི་ཅིག་རྒྱབ་དགོས་རེད། ཉི་མ་དེ་ག་བ་ལ་ཡོད་མེད། ཟླ་བ་དེ་ག་བ་ལ་ཡོད་མེད། ཨ་ནི་ས་གོ་ལ་དེ་ག་བ་ལ་ཡོད་མེད་དེ་ཧ་གོ་ཡག་གི་ཆེད་དུ་ཨ་ནི་རང་སྤྱིར་བཏང་སྒོར་སྒོར་ཞིག་ཡོད་རེད་བ། དེ་སྒོར་སྒོར་དེ་ད་དུམ་བུ་12ལ་བགོ་དགོས་ཡོད་རེད་བ། བགོ་ཡོང་དུས་སྐབས་སུ་གཅིག་ཉིན་མཚན་མཉམ་པ་དེ་ག་བ་ལ་འཁེལ་སོང་དེ་ག་རང་ལུག་ཁྱིམ་བཞག་ལུག་ཁྱིམ་གྱི་སྐར་མ་དངོས་འབྲེལ་དེ་ག་བ་ལ་ཡོད་མེད་ཇུས་གཏོགས་ཁོ་རང་མེད་པ་བྱས་དེ་རང་ནས་ཏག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 ་བརྩིས་ཡོང་དུས་སྐབས་སུ་ཨ་ནི་དུས་འཁོར་གྱི་བརྩི་སྟངས་དེ་དེ་རེད། ང་རང་བསམ་པ་ལ་མ་རེད། ལུག་ཁྱིམ་ག་བ་ལ་ཡིན་ན་ལུག་ཁྱིམ་གྱི་སྐར་མ་དེ་ཚོ་ག་དུས་ཡིན་ན་དེ་ག་རང་ཡོད་རེད་དྲན་དུས་སྐབས་སུ་ཨ་ནི་དུས་འཁོར་གྱི་དགོངས་པ་དེ་ལོང་ཡོད་མ་རེད། དེ་ག་ནང་བཞིན་ཚན་རིག་གི་བལྟ་ཡོང་དུས་སྐབས་སུ་སྐར་མ་བརྟག་པ་དེ་དང་ད་ལྟ་ང་རང་ཚོ་དེ་ལབ་དགོས་རེད། བོད་ཟླ་དང་པོ་དེ་ཨ་ནི་སྐར་མ་བརྟག་པ་ཟླ་བ་རེད་ལབ་དགོས་རེད། ཡིན་ནའི་དེ་རེད་མི་འདུག་སྐར་མ་འདི་བོད་ཟླ་དང་པོ་ཚེས་བོད་ཟླ་དང་པོ་གི་ད་ལྟ་ཚེས་པ་15ལ་ཐུག་དུས་སྐབས་སུ་སྐར་མ་བརྟག་པ་རྦད་དེ་ཁོ་རང་ག་བ་ག་སར་འགྲོ་ཚར་འདུག་དེ། དེ་བྱས་ཙང་ཨ་ནི་ང་རང་ཚོ་གི་དེ་གཅིག་གོ་བ་ལེན་དགོས་ཡོད་མ་རེད། དེ་ག་ནང་བཞིན་ད་གཅིག་ག་རེ་བྱས་ས་གོ་ལ་ག་ལེ་གོ་ལེ་འཁོར་ཡ་གཡས་སྐོར་ལ་འཁོར་ཡ་དེ་མ་ཤེས་པ་གི་སྐྱོན་ཆ་དེ་ག་རེ་འདུག་ཟེར་དུས་སྐབས་སུ་ནམ་ཟླ་ངོས་འཛིན་བྱེད་ཐུབ་ཀྱི་ཡོད་མ་རེད། ད་དེ་ང་རང་གཅིག་པུ་རེད་མི་འདུག་རྒྱ་གར་ལ་དེ་དཀའ་ངལ་དུ་ཡོད་རེད། ང་རང་ཚོ་ནམ་རྒྱུན་ལས་དང་ག་རེ་ད་དངོས་འབྲེལ་བྱས་ན་ད་བོད་ཟླ་དང་པོ་ལ་ད་ཆར་པ་བཏང་ཡ་མ་རེད། ད་བཏང་རེ་བཏང་གི་འདུག་ཟེར་ཡ་འདྲ་བོ་དང་འདྲ་མ་རེད་ཡུལ་ཤེས་ཡ་ཞིག་འདུག་ང་ད་འཛམ་བུ་གླིང་ཆ་ཚང་འཁྲུག་ཡིན་ཟེར། འཛམ་བུ་གླིང་འཁྲུག་རྒྱུ་རེད་མི་འདུག་སྐར་རྩིས་འཁྲུག་འདུག་ད་ང་རང་ཚོ་གི། དེ་བྱས་ཙང་ད་ང་རང་ཚོ་དངོས་གནས་བྱས་ན་ད་བོད་པའི་ལོ་གསར་དང་དེ་ཚོ་མང་ཆེ་བ་ཅིག་ད་གང་ལྟར་དཔྱིད་ཀ་འགོ་ཚུགས་ཚར་བའི་རྗེས་ལ་ནི་ལོ་གསར་ཐུག་ཡ་དེ་དེ་འདྲ་ཡིན་ཟེར། རྒྱ་གར་གྱི་ད་ལྟ་ཁོ་རང་ཚོ་གི་དངོས་འབྲེལ་བྱས་ན་ད་ལྟ་ཧོ་ལི་ཟེར་ནས་དེ་ཚོན་ཁྲ་འདྲ་མི་འདྲ་གཏོར་ཡ་ཞིག་འདུག་དེ་དངོས་འབྲེལ་བྱས་ན་དཔྱིད་ཀ་ག་དུས་འགོ་ཚུགས་ནས་ཨ་ནི། དེ་བྱེད་ཀྱི་འདུག་དེ་ལོ་གསར་ག་རེ་ཟེར་དེ་དུས་ཆེན་དེ་བརྩི་སྲུང་བྱེད་ཀྱི་འདུག་དཔྱིད་ཀ་འདི་ག་དུས་འགོ་ཚུགས་རེད་ཟེར་དུས་ག་ཟེར་དཔྱིད་ཉིན་མཚན་མཉམ་པ་བྱོས་ར། དཔྱིད་ཉིན་མཚན་མཉམ་པ་ནས་ཨ་ནི་འགོ་ཚུགས་འདུག་ད་ཡིན་ན་རྒྱ་གར་དེ་ད་ལྟ་ག་ཚོད་སོང་གི་དཔྱིད་ཉིན་མཚན་མཉམ་པ་གི་ཉི་མ་23ཡིན་ན་རྗེས་ལ་ཐུག་དེ་རེད། དཔྱིད་ཉིན་མཚན་མཉམ་པ་དངོས་ཡོད་གནས་ཚུལ་ལ་དཔྱིད་ཉིན་མཚན་མཉམ་པ་དེ་ཁ་སང་སྔོན་མ་འདི་ཐུག་ཚར་འདུག་རྒྱ་གར་གྱི་ཧོ་ལི་དེ་ཉི་མ་23ཡིན་ན་གཅིག་རྗེས་ལ་ཐུག་དེ་རེད། རྒྱུ་མཚན་གང་ཡིན་ཟེར་ན་ད་ཁོང་ཚོ་གི་ཡང་མང་པོ་ཅིག་གིས་དེ་འཛམ་བུ་གླིང་ག་ལེ་གོ་ལ་སྐོར་ཡ་ཡོད་པ་དེ་ཁས་ལེན་བྱེད་ཀྱི་མི་འདུག་དེ་བྱས་ཙང་ད་དཔྱིད་ཀ་དེ་སྔོན་ལ་འགྲོ། དུས་ཆེན་དེ་རྗེས་ལ་ཐུག་རྒྱ་གར་གྱི་སྐར་རྩིས་མཁས་པ་དེ་ཚོ་ག་རེ་ལབ་ཀྱི་འདུག་ཟེར་ན། ད་གཟབ་གཟབ་མ་བྱས་ན་མ་འོངས་པ་ལ་སྤྱིར་བཏང་རིག་བྱེད་ཀྱི་གཞུང་དེ་ཚོ་ནང་ན་ག་རེ་ག་རེ་དགུན་ཁ་གི་དུས་ཆེན་ཁོ་རང་མིང་ཁོ་རང་དགུན་ཁ་གི་ཟླ་བ་ག་རེ་དགུན་གྱི་དུས་ཆེན་དབྱར་གྱི་དུས་ཆེན་ལབ་ནི་འདུག་ཡིན་ནའི་གཟབ་གཟབ་མ་བྱས་ན་མ་འོངས་པ་ལ་དབྱར་གྱི་དུས་ཆེན་དེ་དགུན་ཁ་ལ་བརྩི། དགུན་གྱི་དུས་ཆེན་དེ་དབྱར་ཁ་ལ་བརྩི་ནས་ཆ་ཚང་འཁྲུག་འགྲོ་ཡ་ཉེན་ཁ་ཡོད་རེད། དེ་བྱས་ལབ་ཀྱི་འདུག་ར། བོད་པའི་སྐར་རྩིས་མཁས་པ་དེ་ཚོ་གིས་ད་ང་རང་ཚོ་ད་ལྟ་ནས་བཟོ་བཅོས་བཏང་ན་བཏང་རེད། མ་བཏང་བ་ཡིན་ན་མ་འོངས་པ་ལ་དཔྱིད་ཀ་རྦད་དེ་ཁོ་རང་རྫོགས་ཚར། ད་བོད་པ་བློ་སྟོབས་ཞེ་དྲག་ཆེ་བ་ཡིན་ན་ད་དུང་དཔྱིད་ཀ་གཞི་ནས་བརྩི་ཡ་རེད་དེ། འོ་དེ་ཚོ་ཉེན་ཁ་ཡོད་རེད་ལབ་ཀྱི་འདུག་དེ་གཅིག་ད་དེ་ནོར་འགྲོ་ཡ་གི་རྒྱུ་མཚན་དེ་ག་རེ་ཟེར་དུས་སྐབས་སུ་ཕྱོགས་གཅིག་ནས་ས་གོ་ལ་ལ་དེ་འདྲའི་གཡས་སྐོར་ལ་ག་ལེ་གོ་ལ་སྐོར་ཡ་ཡོད་པ་དེ་མ་ཤེས་ནས་གཅིག་འཁྲུག་ཕྱོགས་གཉིས་པ་ནས་དེ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཉི་མ་ག་བ་ལ་ཡོད་མིན་སྐར་མ་ག་བ་ལ་ཡོད་མིན་དེ་ཚོ་ང་རང་ཚོ་མ་ཤེས་པ་ཡིན་པ་སོང་ཙང་ཡང་གཅིག་འཁྲུག་ཕྱོགས་གཞན་པ་ནས་ང་རང་ཚོ་དེ་འཁྲུག་རེད། བོད་པའི་སྐར་རྩིས་པ་དེ་ཚོ་གི་འཁྲུག་འགྲོ་ཡ་གི་རྒྱུ་མཚན་གཅིག་དེ། ང་ཚོས་ད་ལྟ་དེ་ལྟར་རེད་ཡ་དེ་དེ་རེད་འདུག་དགུན་ཉི་ལྡོག་དེ་ག་དུས་ཆགས་ཀྱི་འདུག་ཨ་ནི་དེ་ལ་བལྟས་ན་ད་དཔྱིད་ཉིན་མཚན་མཉམ་པ་དེ་གཏན་འབེབས་བྱེད་ཐབས་ཤིག་འདུག་གང་ཡིན་ཟེར་ན་དཔྱིད་ཉིན་མཚན་མཉམ་པ་དེ་གཏན་འབེབས་བྱེད་ཡིན་དུས་སྐབས་སུ་དེ་ནས་བཟུང་སྟེ་ད་ཁྱིམ་12དང་ད་དུམ་བུ་12ལ་དེ་འདྲའི་བསྐོར་ཡ་རེད་འདུག་བག་ལེབ་12སྒྲིག་པ་ནང་བཞིན་དེ་འདྲའི་བསྐོར་ཡ་རེད་འདུག་ཡིན་ནའི་བོད་པའི་སྐར་རྩིས་མཁས་པ་དེ་ཚོ་མང་པོ་ཅིག་གིས་ཡང་ག་རེ་ལབ་རེད་ཟེར་ན། དགུན་ཉི་ལྡོག་ཟེར་དེ་རྒྱ་གར་ལ་རྗེས་ལ་བྱུང་གི་རེད་ཟེར། ང་ཚོ་བོད་ལ་སྔོན་ལ་བྱུང་གི་རེད། གང་ཡིན་ཟེར་ན་འཛམ་བུ་གླིང་འདི་འདྲ་ད་ང་ཚོ་གོ་ལ་ཟེར་ཡ་ཅིག་ཡོད་རེད། དེ་བགོ་བཤའ་རྒྱག་ཡིན་དུས་ག་ས་ང་ཚོ་བོད་ལ་དགུན་ཉི་ལྡོག་སྔོན་ལ་བྱུང་གི་རེད། རྒྱ་གར་ལ་རྗེས་ལ་བྱུང་གི་རེད། དེ་བྱས་ཙང་ང་ཚོ་སྔ་ཙམ་བལྟ་དགོས་རེད་ཟེར་ལབ་རེད། སྔ་ཙམ་སྒྲིག་ཡ་ཐབས་ཤེས། སྔ་ཙམ་ག་འདྲ་སྒྲིག་རེད་ཟེར་དུས་ག་ས། ད་ལྟ་བོད་ལ་ཡང་རྩིས་གཙོ་བོ་ད་ཕུག་ལུགས་ཟེར་ནས་མཚུར་ལུགས་ཟེར་ནས་གཉིས་ཡོད་རེད་བ། ཕུག་ལུགས་ཀྱི་ཉི་མ་23། མཚུར་ལུགས་ཀྱི་ཉི་མ་13ཡིན་ན་ག་ཚོད་ཅིག་གཏན་འབེབས་བྱེད་ཀྱི་ཡོད་ཟེར། ཡིན་ནའི་དངོས་ཡོད་གནས་ཚུལ་ལ། རྒྱ་གར་དང་བོད་དང་དེ་ཚོ་ལ་ཉི་ལྡོག་ཁ་ཁ་ཅིག་མི་འདུག་དགུན་ཉི་ལྡོག་དེ་ཚོ་གཅིག་པ་གཅིག་རྐྱང་ཉི་མ་གཅིག་རང་ལ་རེད་འདུག་ཡིན་ནའི་ད་འཛམ་བུ་གླིང་ལ་ཡང་དེ་ཤར་ལྷོ་གཉིས་བརྩི་ཡ་ཡོད་རེད་བ། ཤར་ལྷོ། དེ་ནས་ག་རེ་ཟེར། ནུབ་བྱང་། དེ་ནས་གཉིས་བརྩི་ཡ་རེད། ཤར་ལྷོ་ནུབ་བྱང་ཟེར་གཉིས་བརྩི་ཡ་རེད། ཤར་ནུབ་ལྷོ་བྱང་ཟེར་གཉིས་བརྩི་ཡ་རེད། དེ་འཛམ་བུ་གླིང་སྐོར་སྟངས་བྱས་ན་ད། ཕྱོགས་གཅིག་ནས་ནི་དབྱར་ཉི་ལྡོག་ཆགས་དུས་སྐབས་སུ་ཕྱོགས་གཞན་པ་དེ་ལ་དགུན་ཉི་ལྡོག་ཆགས་ཡོད་དོ། ཕྱོགས་གཅིག་ལ་དགུན་ཉི་ལྡོག་ཆགས་དུས་སྐབས་སུ་ཕྱོགས་གཞན་པ་དེ་ལ་དབྱར་ཉི་ལྡོག་ཆགས་ཡོད་དོ། ཡིན་ན་རྒྱ་གར་དང་བོད་དང་དེ་ཚོ་ཆ་ཚང་གོ་ལ་བྱང་ཕྱོགས་ལ་ཡོད་རེད། གོ་ལ་བྱང་ཕྱོགས་ལ་ཡོད་པ་ཡིན་པ་སོང་ཙང་རྒྱ་གར་དང་བོད་ལ་ཉི་ལྡོག་དེ་ཉི་མ་གཅིག་མ་གཏོགས་དེ་ཁ་ཁ་ཡོད་མ་རེད། ཡིན་ནའི་ང་ཚོ་བོད་པ་གི་ག་ལ་རེད་ཟེར་ན། དུས་ཚོད་ཁྱད་པར་རེད། དེ་བྱས་ཙང་ཨ་ནི་ང་ཚོ་ད་ཉི་མ་ཚུར་ཕུག་ལུགས་ཀྱི་ལབ་ན་ཉི་མ་23སྔོན་ལ་ཡིན་པ་གཞི་བཞག་བྱེད་དགོས་རེད། མཚུར་ལུགས་ཀྱི་ལབ་ན་ཉི་མ་13གི་སྔོན་ལ་ཡིན་པ་གཞི་བཞག་བྱེད་དགོས་རེད་ཟེར་དུས་སྐབས་སུ་ཡང་ཁྱིམ་12ཆ་ཚང་འཁྲུག་ཚར་རེད། རྒྱ་གར་གྱི་དེ་དང་། དེའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་ང་རང་ཚོ་གི་ཅིག་རྒྱ་གར་གྱི་ཟླ་བ་ནོར་ཡ་ཕྱོགས་གཅིག་ནས་རྒྱ་གར་གྱི་ཟླ་བ་དང་མཐུན་གྱི་ཡོད་མ་རེད། རྒྱ་གར་གྱི་ལོ་ཐོ་དང་ཟླ་བ་དང་མཐུན་གྱི་ཡོད་མ་རེད། ཕྱོགས་གཞན་པ་ནས་ག་རེ་ཟེར་དུས་སྐབས་སུ་ད་དེ་གི་ཡང་ང་རང་ཚོ་གི་སྐར་མ་བརྟག་པ་དེ་ག་བ་ལ་འདུག་དེ་ག་རང་བལྟས་ནས་ནི་རྗེ་བཙུན་མི་ལ་གི་ཡང་བརྟག་པ་ཟླ་བ་དེ་གཏན་འཁེལ་བྱེད་ཐུབ་ཀྱི་རེད་ཟེར་ན་ཡང་དེ་དངོས་ཡོད་གནས་ཚུལ་ལ་ཡོང་ཡ་མེད་པ་དེ་འདྲ་ཞིག་རེད་འདུག་དེ་བྱས་ཙང་ད་སྔ་དྲོ་དེ་ག་རང་ཕལ་ཆེར་གྲུབ། ཐུགས་རྗེ་གནང་། ཨོ། རྒན་ཚེ་རིང་བློ་བརྟན་ལགས་ལ་ཐུགས་རྗེ་ཆེ། ཁྱེད་ཀྱིས་ད་བརྗོད་གཞི་འདི་ཟབ་ཅིང་རྒྱས་པ་ཞིག་གནང་བ་ལ། དེ་ནས་མ། དང་པོ་མཁན་པོ་དགེ་བའི་བཤེས་གཉེན་རྣམ་པ་ལ་དེ་ནས་བཀའ་དྲིན་བསྐུལ་ཡས་ཀྱི་ད་དུས་ཡུན་ཨ་ནི་སྐར་མ་20རིང་ཞིག་ཕུལ་ཡས་ཡིན། དེའི་རྗེས་ལ་ཨ་ནི་ཡང་སློབ་གཉེར་བ་རྣམ་པ་ཚོ་ལ་ཨ་ནི་མ་རིམ་པ་བྱས་ནས་ཨ་ནི་གོ་སྐབས་ཕུལ་ཡས་ཡིན། དང་པོ་མཁན་པོ་དགེ་བའི་བཤེས་གཉེན་རྣམ་པ་ཚོ་ཨ་ནི་བཀའ་དྲིན་བསྐུལ་ཡས་ཡིན་ན་ཕྱག་བརྐྱངས་རིང་ཞིག་ནས་ཨ་ནི་གོ་སྐབས་དེ་ཕུལ་ཡས་ཡིན་ཞུ། སྐད་འབོད་དེ། མཁན་པོ་རྣམ་པ་དྲི་བ་བཏང་ཡིན། དེ་ནས་རྒན་ལགས་དྲི་བ་ཅིག་ཞུ་ཡ་ཡོད། དྲི་བ་དེ་ད་རྗེ་བཙུན་ རྣལ་འབྱོར་པ་མི་ལ་རས་པ་དང་འབྲེལ་བ་ཡོད་མེད་དེ་མི་ཤེས། དེ་ཡིན་ན་ཡང་ཁྱེད་རང་གི་དཔྱད་རྩོམ་དེ་ལ་གསལ་བཞག་འདུག་དབྱིག་གཉེན་གཉིས་ཡོད་པའི་སྐོར་དེ་ལ། དེ་ནས་དབྱིག་གཉེན་སློབ་དཔོན་དབྱིག་གཉེན་གཉིས་ཡོད་པའི་སྐོར་དེ་ལ་ཧྥ་ལོ་ནོར་གྱི་ཞིབ་འཇུག་གི་གྲུབ་དོན་དེ་ལ་ཁོ་རང་གི་སློབ་མ་སི་མི་ཐམ་སི་གི་ཞིབ་འཇུག་དེ་ཨ་ནི་དེ་ལས་ལྡོག་པ་ཅིག་བྱུང་བའི་ལོ་རྒྱུས་ཡོད་རེད་ལབ་ནས་གསུངས་བཞག་འདུག་འདི་ལོ་རྒྱུས་དེ་དེ་ནས་ག་འདྲ་ར་ཡིན་ན་མདོར་བསྡུས་བྱས་ནས་ཅིག་གསུང་རོགས་བྱས་ཞུ་ཡ་ཡིན། དེ་སློབ་དཔོན་དབྱིག་གཉེན་གཉིས་ཡོད་རེད་ལབ་ཡའི་སྐད་ཆ་དེ་སྔོན་མ་ངས་ཡང་གོ་མྱོང་ཡོད་ལ། དེ་ནི་ག་རེ་ཟ། བྲམ་ཟེ་མ་པྲ་ཀ་ཤི་ལ་ལ་སློབ་དཔོན་ཐོགས་མེད་བྱས། དེ་ནས་ནམ་རྒྱུན་ཡོངས་གྲགས་ཀྱི་སློབ་དཔོན་དབྱིག་གཉེན་བྱས། དེ་མ་ཡིན་པ་ད་དུང་སྲས་གཅིག་ཡོད་རེད། ཡིན་ན་ཡང་དབྱིག་གཉེན་ལབ་ཡའི་གི་མིང་དེ་དེ་ནས་གསུམ་ཀ་ལ་འཇུག་གི་རེད་ལབ་ནས་དེ་འདྲས་ཅིག་ཡང་གོ་མྱོང་ཡོད། བྱས་ཙང་ད་ལྟ་དེ་སློབ་དཔོན་དབྱིག་གཉེན་གཉིས་ཡོད་པ་དང་ཨ་ནི་སློབ་མ་སི་མི་ཐ་ཛམ་གྱི་གྲུབ་འབྲས་དེ་དེ་ལས་ལྡོག་པ་ཅིག་བྱུང་བ་རེད་ལབ་ཡའི་གི་ལོ་རྒྱུས་དེ་ག་འདྲས་ཡིན་ན་དྲི་བ་དང་པོ་དེ་ཡིན། ཨ་ནི་དྲི་བ་གཉིས་པ་དེ་ད་གིན་རྒན་རང་གིས་དཔྱད་རྩོམ་དང་པོ་སྤེལ་ཡོང་དུས། ཨ་ནི་བལ་ཡུལ་དང་བོད་ཀྱི་ས་མཚམས་དང་སྙེ་ཤང་རེད། དེ་ནས་ཡོལ་མོ་རེད། དེ་ནས་ལ་ཕྱི་རེད། དེ་འདྲ་ལ་རྗེ་བཙུན་གྱི་འདས་མཆོད་དེ་བརྩི་ཡོང་དུས་སྐབས་དེ་ཨ་ནི་ཟླ་བ་གསུམ་པ་ལ་བརྩི་གི་རེད་འདྲ་པོ་དེ་འདྲ་ཅིག་གོ་སོང་། དེ་འདྲ་གསུངས་རེད་ལ། དེ་འདྲ་ཡིན་ན་ད་བལ་ཡུལ་ནང་ལོགས་ལ་ད་རྗེ་བཙུན་མི་ལ་རས་པ་གི་གནས་ཆེན་པོ་ལ་ཕྱི་ཆུ་བར་རེད། སྙེ་ཤང་ཀ་ཏི་ཕུག་རེད། ཡོལ་མོ་སྟག་ཕུ་སེང་གེ་རྫོང་རེད། ད་འདིའི་ནང་ནས་ཚང་མ་ལ་འགྲོ་ཡ་མ་བྱུང་། དེ་ཡིན་ན་ཡོལ་མོ་སྟག་ཕུ་སེང་གེ་རྫོང་དང་སྙེ་ཤང་ལ་འགྲོ་མྱོང་ཡོད། འདི་གཉིས་ཀ་ལ་དེ་ནས་རྗེ་བཙུན་མི་ལ་རས་པ་གི་འདས་མཆོད་དེ་དང་ཟླ་བ་དང་པོ་ཆོ་འཕྲུལ་ཟླ་བ་14་རང་བརྩི་གི་འདུག་ང་ན་ནིང་ལོ་ར་རང་འགྲོ་ཡིན་ང་། དེ་ནས་ཆོས་རྗེ་བླ་མ་ཕུན་ཚོགས་ཀྱིས་གཙོས་པའི་དེ་ནས་ལེགས་བཤད་གླིང་གི་མཁན་པོ་དང་སློབ་དཔོན་ཁ་ཤས་ཡང་ཕེབས་ཡོད་རེད། དེ་ནས་ཡོལ་མོ་མི་མང་ཚོ་ཚང་མ་གིས་ཟླ་བ་དང་པོ་ཚེས་པ་14་རང་བརྩི་གི་འདུག་ལ། དེ་ནས་ཁོ་རང་ཚོ་ལོ་རེ་བཞིན་དུ་དེ་འདྲ་རང་བརྩི་གི་ཡོད་གསུང་གི་འདུག་དེ་ནས་སྙེ་ཤང་ལ་ཡིན་ན་དེ་ནས་ཟླ་བ་དང་པོ་ཚེས་པ་14་རང་བརྩི་བ་འདྲ་པོ་ངས་མཐོང་སོང་། འདི་ཨ་ནི་ག་རེ་ཟ། ང་ཚོ་ཀརྨ་ལེགས་བཤད་གླིང་བཤད་གྲྭ་གི་ངོ་དེབ་ལ་ལྟ་ན་ཡང་ཁོ་རང་ཚོ་པར་དང་པུ་ར་འདུག་ངས་ད་ལྟ་གཞི་ནས་ལྟ་ཡིན་ཏེ་ད་ག་རང་འདུག་ད་ང་འཁྲུག་མེད་ན་དྲན། ད་ན་ནིང་ལོ་ལ་ང་བཅར་དུས་སྐབས་སུ་ཡིན་ན་ཡང་དེ་ནི་ཟླ་བ་དང་པོ་ཚེས་པ་14་རང་བརྩི་གི་འདུག་འདི་གཅིག་བྱས། དེ་ནས་དེ་སློབ་དཔོན་དབྱིག་གཉེན་གཉིས་ཀྱི་སྐོར་དེ་ལ་ལོ་རྒྱུས་དེ་གཅིག་གསུང་རོགས་གནང་། དྲི་བ་དང་པོ་དེ། ད་ངས་དེ་ཅིག་ཞུ་དྲན་ཟེར་བ་ལ་བྱེད་སྟངས་གང་ཡིན་ཟེར་ན། ད་ད་རིང་ང་ཚོ་གཙོ་བོ་དེ་དེ་རེད་བ། མར་མི་དྭགས་གསུམ་གྱི་འདས་མཆོད་དེ་གཏན་འབེབས་བྱེད་ཡ། ད་ཁོ་གཏན་འབེབས་བྱས་མ་ཐག་ནས་གང་ལྟར་ཅིག་ཧ་གོ་ཡ་དེ་ད་གཙོ་བོ་འགྲོ་གི་དེ་རེད་བ། དེ་བྱས་ཙང་ངས་ག་དྲན་ཟེར་ན་ང་ཚོ་དྲི་བ་དྲིས་ལན་གནང་མཁན་དེ་ཚོ་ཚང་མ་ང་རེ་བ་གཉིས་ཡོད། གཅིག་དེ་ང་ཚོ་གི་ག་ཚོད་ཐུབ་ཐུབ་དེ་རང་ལ་ཕར་འགྲོ་ཐུབ་ན་ཏོག་ཙམ་ཡག་པོ་འདུག་དྲན་སོང་། གང་ཡིན་ཟེར་ན་ད་ལོ་རྟག་པར་དེ་ཚོ་ད་ཐག་རིང་པོ་ནས་སྐད་བཏང་དཀའ་ལས་མང་པོ་བརྒྱབ། དེ་ནི་ཁོ་གྲུབ་འབྲས་འགྲོ་དེ་ཡར་རྒྱས་མ་འགྲོ་ན་ཞེ་དྲག་ཡང་ཆོ་མི་འདུག་དེ་བྱས་ཙང་དེ་གཅིག་བྱེད་རོགས། ཨ་ནི་དེ་བྱས་ཕྱོགས་གཉིས་པ་ནི་ངས་དེ་དྲན་སོང་། ཡང་མཚམས་མཚམས་དྲི་བ་བཏང་ཡ་དེ་ཚོ་ཡང་ང་ཚོ་དེ་མ་གཏམ་བཤད་པ་དེ་ཚོ་མཚམས་མཚམས་ང་ཚོས་མ་ཤེས་པ་ཡོད་རེད། ཡང་གཞན་པ་གི་དགོངས་པ་དེ་འདྲ་ཡོད་རེད། དེ་བྱས་ཙང་ཡང་ང་ཚོ་གཅིག་པུ་མ་ཡིན་པ་བྱས་ཏེ་ལན་ཕོག་མཁན་ཡོད་ན་གཞན་པ་གི་ཡང་ལན་བརྒྱབ་པ་ཡིན་ན་ཨ་ནི་བགྲོ་གླེང་དེ་དངོས་འབྲེལ་ཚགས་ཚུད་པོ་ཆགས་ཀྱི་རེད་དྲན་གྱི་འདུག་དེ་མ་གཏོགས་གཞན་པ་དང་ང་རང་ཚོ་ཡང་རྩོད་པ་གི་འགྲོ་སྟངས་དེ་གཅིག་པ་གཅིག་རྐྱང་བྱས་ད་ནི་ཞེ་པོ་ཞེ་པོ་ཡར་རྒྱས་འགྲོ་ཡ་ཏོག་ཙམ་ཁག་པོ་རེད་ཞིག་རེད་འདུག་དྲན་སོང་། ཁྱེད་ཀྱིས་དེ་ད་ལྟ་དོན་དག་གཉིས་པ་ཞིག་ཡོད་རེད། དེ་ངས་ཡག་པོ་ཚོར་སོང་། གང་ཡིན་ཟེར་ན་ད་ང་དྲང་པོ་བཤད་ན་ང་རང་ཡོལ་མོ་ལ་གཅིག་འགྲོ་མྱོང་ཡོད། དེ་མ་གཏོགས་གཞན་པ་རྗེ་བཙུན་གྱི་གནས་དེ་ཚོ་ལ་ཞེ་དྲག་འགྲོ་མྱོང་མེད། དེ་ངའི་མི་ལ་དྲིན་ཆུང་རེད། མི་དེ་ཚོ་ཁ་ཤས་ཡར་ལབ་ཀྱི་འདུག་ཁ་ཤས་མར་ལབ་ཀྱི་འདུག་ཡིན་ནའི་ངས་ངོ་ཤེས་པའི་མཁན་པོ་ཅིག་ཡོད། མཚན་དེ་དངོས་སུ་གཏོང་མེད། ཁོང་གིས་ནི་དེ་འདྲ་ཅིག་གསུངས་སོང་། དེ་བྱས་ཙང་ནི་ངས་ད་ཡིན་གྱི་རེད་དྲན། གང་ཡིན་ཟེར་ན་མི་དེ་ཚོ་མང་ཆེ་བ་ཁ་ཤས་ཡར་ལབ་ཀྱི་འདུག་ཁ་ཤས་མར་ལབ་ཀྱི་འདུག་རེད་བ། ཡིན་ན་ཡང་ད་ང་རང་ཚོ་གི་ཡིན་ནའི་གནད་འགག་གཅིག་ག་རེ་ཡོད་རེད་ཟེར་དུས། ད་ལྟ་རྗེ་བཙུན་གྱི་གནས་ཡོད་ས་དེ་ཚོ་ལ་རྗེ་བཙུན་གྱི་འདས་མཆོད་དེ་དུས་ཚོད་གང་ཡང་རུང་བ་ཅིག་ལ་བརྩི་སྲུང་བྱས་པ་ཡིན་ན་ག་དུས་ནས་བརྩི་སྲུང་བྱས་རེད། གང་ཡིན་ཟེར་ན་ཡང་དུས་ཚོད་མང་པོ་ཅིག་ལ་ཡང་མི་ལ་རས་པ་གི་དུས་མཆོད་བརྩི་སྲུང་བྱེད་ཡ་དང་མི་ལ་རས་པ་བརྩི་ཡ་དང་དུས་ཚོད་མང་པོ་ཅིག་ཡང་དུས་ཕྱིས་སུ་ཡང་ང་ཚོ་བླ་མ་དེ་ཚོ་ཅིག་ཡོད་ར་ཕེབས་ནས་ཡང་བསྐྱར་གསོ་བྱས་བཞག་རྒྱུ་དེ་འདྲ་ཡོད་རེད་བ། ཁོང་ཚོ་བསྐྱར་གསོ་བྱས་ན་ཡང་སོ་སོ་ལུགས་སྲོལ་དེ་ག་རང་བྱེད་ཀྱི་རེད་བ། ཡང་ཁོ་རང་ཚོ་གནའ་སྔ་མ་ནས་མ་བྱས་པ་དེ་འདྲ་ཡོད་ན་ཡང་ཁོ་ཚད་མར་འཛིན་ཡ་ཅིག་རེད་བ། དེ་བྱས་ཙང་ཡང་དུས་ཚོད་ཏོག་ཙམ་ལྟ་ཡ་གལ་ཆེན་པོ་རེད་འདུག་དེ་གཅིག་དྲན་སོང་། ཨ་ནི་ད་སློབ་དཔོན་དབྱིག་གཉེན་གཉིས་ཀྱི་སྐོར་དེ་ཆོག་རེད་མ་ད། ཞུས་ན་ཡང་སྙིང་པོ་སྐད་གཏོང་ཡིན་ན་ཡང་རེད་ཡ། དེ་ད་ལྟ་དེ་ཧྥ་རོ་ཝར་ནར་ལབ་ཡ་ཞིག་འདུག་ཁོ་དེ་འཇར་མ་ནི་གི་མཁས་པ་ཆེན་པོ་ཞིག་རེད་འདུག་ཁོ་གི་ད་ལྟ་དབྱིག་གཉེན་གཉིས་འདུག་ཁོང་གི་དབྱིག་གཉེན་གཉིས་འདུག་ཟེར་དེ་ད་ལྟ་དེ་རོ། དེ་མངོན་པ་མཛོད་དེ་དང་དེ་ནས་ད་ལྟ་སེམས་ཙམ་30་པ་དང་གཅིག་ཡོད་རོ། ད་སློབ་དཔོན་དབྱིག་གཉེན་གྱི་མངོན་པ་མཛོད་དེ་ད་ལྟ་ཁོང་གི་ཉན་ཐོས་ཀྱི་གསུང་རྩོམ་མཚོན་བྱེད་གཙོ་བོ་དེ་རོ། སེམས་ཙམ་པ་དང་20་པ་ལ་སོགས་པ་དེ་ཐེག་པ་ཆེན་པོ་གི་གསུང་རྩོམ་ལ། ཁོང་གི་ག་རེ་ཟེར་ན་སློབ་དཔོན་དབྱིག་གཉེན་གཉིས་ཐམ་པ་འདུག་ད་སློབ་དཔོན་དབྱིག་གཉེན་གཉིས་ཡོད་པ་གི་ལོ་རྒྱུས་ཡང་འདུག་དེ་ག་ནང་བཞིན་ད་ཐེག་ཆེན་དབྱིག་གཉེན་གྱི་མཛད་རེད་ཟེར་གི་ཐེག་ཆེན་གྱི་གསུང་དེ་དང་ཨ་ནི་མངོན་པ་མཛོད་དེ་ཚོ་ལྟ་བ་འདྲ་གི་མི་འདུག་དེ་བྱས་ཙང་མི་གཉིས་རེད་འདུག་རྦད་དེ་ཁོ་ར་ཁ་ཁ་རེད་འདུག་དེ་གསུངས་འདུག་ཨ་ནི་ད་ལྟ་ཤི་མི་ཐོ་སིན་མ་རེད་པས། ཁོང་ཡང་ཕལ་ཆེར་འཇར་མ་ནི་ཡིན་ཟེར། ཁོང་གིས་ག་རེ་གསུངས་འདུག་ཟེར་དུས་ག་ས། སློབ་དཔོན་དབྱིག་གཉེན་གྱི་གསུང་རྩོམ་དེ་ཚོ་དེ་འདྲའི་ཞིབ་བསྡུར་བྱས་ཡིན་དུས་ག་ས། ཨ་ནི་དང་པོ་མངོན་པ་མཛོད། དེ་ནས་དེའི་རྗེས་ལ་ད་ལས་གྲུབ་པ་དང་ཕུང་པོ་ལྔ་པ་དང་ག་རེ་ག་རེ་དེ་ཚོ་ག་ལེ་ག་ལེ་ལྟ་གྲུབ་ཡར་རྒྱས་འགྲོ་གི་རེད་འདུག་དེ་བྱས་ཙང་དེ་སྐས་འཛེག་ནང་བཞིན་འཚོལ་ཡ་འདུག་དེ་ཡ་འདུག་དེ་བྱས་ཙང་མི་གཅིག་རང་རེད་འདུག་དེ་ཡང་ཁོ་ལྟ་གྲུབ་ཡར་རྒྱས་འགྲོ་ནས་ནི་བྱུང་རྒྱུ་རེད་འདུག་དེ་འདྲ་ཅིག་བཤད་འདུག་རྗེས་མ་ད་ལྟ་རྒྱ་གར་གྱི་མཁས་པ་པཱ་ཎི་ནི་ལབ་ཡ་ཅིག་རེད། པཱ་ཎི་ནི་ལབ་ཡ་དེ་གིས་ད་ལྟ་དེ་མངོན་པ་མཛོད་ཀྱི་དཔེ་ཆ་ཞིག་འདུག་དེ་ག་རེད། ད་སློབ་དཔོན་དབྱིག་གཉེན་གྱི་དུས་སྐབས་ལ་བྱུང་རྒྱུ་ཡིན་ན་དེ་འདྲ་ཅིག་ཡིན་ཟེར། ལེགས་སྦྱར་གྱི་མ་དཔེ་རྙིང་པ་ཅིག་སྔོན་མ་ད་ལྟ་དེ་བོད་ནས་ཞྭ་ལུ་ཡིན་ན་ག་བ་ཅིག་ནས། དགེ་འདུན་ཆོས་འཕེལ་དང་རཱ་ཧུ་ལ་ཁོང་ཚོ་བོད་ལ་ཕེབས་དུས་སྐབས་སུ་ཁོང་ཚོས་དེ་དཔེ་ཆ་དེ་རག་འདུག་དཔེ་ཆ་དེ་རག་ཡོང་དུས་སྐབས་སུ་དེའི་ནང་ལོགས་ལ་ནི་དེ་གི་དེ་མངོན་པ་མཛོད་ཀྱི་འགྲེལ་བ་མཛད་མཁན་དེ་ཕལ་ཆེར་ཉན་ཐོས་ཅིག་ཡིན་ཟེར། ཉན་ཐོས་ཀྱི་མཁས་པ་ཅིག་ཡིན་ཟེར། དེ་གིས་སློབ་དཔོན་དབྱིག་གཉེན་ལ་བཀའ་བཀྱོན་བཏང་འདུག་ཁྱོད་རང་རྦད་དེ་ཁོ་རང་ཐེག་ཆེན་ནང་བཞིན་བྱེད་ཀྱི་འདུག་ཟེར། དེ་ནོར་རེད་ཟེར། བཀའ་བཀྱོན་བཏང་འདུག་དེ་བྱས་ཙང་དེ་རྒྱ་གར་གྱི་མཁས་པ་པཱ་ཎི་ནི་ཟེར་དེ་གིས་བྱུང་ན་སློབ་དཔོན་དབྱིག་གཉེན་དེ་དུས་ཕྱིས་སུ་ཐེག་ཆེན་ཆགས་རྒྱུ་གཅིག་པུ་མ་ཡིན་པར་མངོན་པ་མཛོད་ཙམ་དུ་ག་ས་ནས་ཁོང་ལ་ཡང་དཔེ་ཐེག་ཆེན་སྐོར་ལ་གོ་རྟོགས་ཡོད་པ་དང་ཐེག་ཆེན་སྐོར་ལ་དགའ་མོས་ཡོད་པ་དང་ཐེག་ཆེན་གྱི་ཤུགས་རྐྱེན་དགའ་རབ་ཐེབས་ཚར་བ་དེ་སྐད་ཆ་ཅིག་བཤད་ཀྱི་འདུག་དེ་བྱས་ཙང་ཁོ་དེ་འདྲའི་ལྟ་གྲུབ་འགྱུར་བ་ཅིག་ཐེབས་ཡིན་ཟེར། ལགས་སོ། མཁན་པོ་ལགས། ཨོ་ལགས་སོ། ཨ་ནི་ཆ་ཚང་ལ་བཀྲ་ཤིས་བདེ་ལེགས། ད་ལྟ་ཁྱེད་ཀྱིས་དེ་tilted rotation སྐོར་ལ་གཅིག་གསུངས་སོང་། དེ་tropical system གི་སྐོར་ལ། ཨོ་ཨ་ནི་སྐར་མ་ས་ཆ་གཅིག་ལ་བསྡད་ཀྱི་ཡོད་མ་རེད། འགྱུར་བ་ཐེབས་ཀྱི་ཡོད་རེད་གསུངས། འདིའི་སྐོར་ལ་གཅིག་གསུངས་སོང་། སྔོན་གྱི་དུས་རབས་2500ལས་ཀྱང་སྔོན་ནས་ད་སྔོན་མ་རྒྱ་མཚོ་ལ་འགྲོ་མཁན་དེ་ཚོ་གིས་navigation བྱེད་དུས། ཀམ་པཱས་མེད་དུས་དེ་སྐར་མ་ཞིག་ལ་བརྟེན་བྱས་མཛུབ་མོ་ལག་པ་འདི་འདྲ་བྱས་ཨ་ནི་ཁོང་ཚོ་ས་ཆ་དེ་ཚོ་འཚོལ་ཡ་དང་ལ་སོགས་པ། ད་ལྟ་ཡང་འདི་འདྲ་གནང་གི་ཡོད་རེད། ད་ལྟ་འཕྲུལ་ཆས་འདི་ཚོ་ཡོད་ཀྱང་ད་འདི་ཚོ་འཕྲོ་བརླག་ཤོར་བ་དང་ཀམ་པཱས་འཕྲོ་བརླག་ཤོར་བ། ད་ལྟ་ཡང་སྔོན་གྱི་སིས་ཊམ་འདི་འདྲའི་བེད་སྤྱོད་བཏང་གི་ཡོད་རེད་གསུང་གི་འདུག་ཨ་ལ། ཨ་ནི་ད་2000ལྷག་ཕྱིན་ཚར་རེད། ད་དུང་ཡང་རོ་ཊེཊ་གི་འདི་སྐོར་ལ་ཏོག་ཙམ་འགྱུར་བ་ཐེབས་ཡོད་ན་སྐར་མ་འདི་ལ་བརྟེན་ནས་ས་ཆ་ཏག་ཏག་ཁོ་རང་རྙེད་ཡ་འདི་འདྲ་ག་འདྲ་ཆགས་དགོས་རེད། གལ་སྲིད་འདི་འདྲའི་མ་ཡིན་པ་བྱས། དེ་འདྲའི་ཆགས་པ་ཡིན་ན་ནི་སྐར་རྩིས་ལ་སོགས་པ་འཁྲུག་པའི་སྐད་ཆ་འདྲ་བོ་ཞིག་སླེབས་པ་འདྲ་ཞིག་ངས་ཚོར་གྱི་མི་འདུག་ག་འདྲ་ཡིན་ན། ལགས་སོ་ལགས། ད་དེ་དེ་འདྲ་ཡིན་ས་རེད། དེ་དེ་འདྲ་ཅིག་ཡིན་ས་རེད། ཕྱོགས་གཅིག་ནས་ངས་ད་གིན་ཞུ་བ་ནང་བཞིན་རེད། ས་གོ་ལ་ག་ལེར་འཁོར་ཡ་དེ་གི་ད་སྐར་མ་ཡོད་ས་ཅིག་ཡོད་རེད། ཡིན་ནའི་དངོས་འབྲེལ་བྱས་པ་ཡིན་ན་སྐར་མ་ཁོ་རང་འགྱུར་འགྱོ་རེད་མི་འདུག་སྐར་མ་ཁོ་རང་དེ་དེ་ག་རང་ཡོད་པ་ཅིག་ཡིན་ནའི་ས་གོ་ལ་བསྟན་ཕྱོགས་དེ་འགྱུར་འགྲོ་དུས་ག་ས་ཨ་ནི་མཐོང་སྣང་ལ་ཡང་སྐར་མ་འགྱུར་སོང་རྒྱུ་ནང་བཞིན་རེད་འདུག་དཔེར་ན་ཉི་མ་དེ་ཁོ་རང་དེ་ག་རང་བསྡད་བསྡད་རེད། རེད་ཡ། ད་ས་གོ་ལ་གི་སྐོར་ར་བརྒྱབ་བསྡད་རེད། ནི་ས་གོ་ལ་གི་སྐོར་ར་བརྒྱབ་དུས་ག་ས་ང་ཚོའི་མཐོང་སྣང་ལ་ཉི་མ་དེ་སྐོར་ར་བརྒྱབ་འགྲོ་གི་ཡོད་རེད། ཉི་མ་ཤར་ནས་ནུབ་ལ་འགྲོ་གི་ཡོད་རེད། ཡིན་ན་དོན་དངོས་པོ་ལ་ཉི་མ་འགྲོ་གི་ཡོད་མ་རེད། ས་གོ་ལ་ཁོ་རང་འགྲོ་གི་ཡོད་རེད། དེ་གཅིག་པ་གཅིག་རྐྱང་། སྐར་མ་དེ་འགྱུར་འགྲོ་གི་ཡོད་རེད་ཟེར་ཡ་དེ་ང་རང་ཚོ་ས་གོ་ལ་ལ་ལྟོས་ནས་ཁོ་འགྱུར་སོང་ནི་མ་གཏོགས་དངོས་ཡོད་གནས་ཚུལ་ལ་ཡང་ཁོ་སྐར་མ་དེ་འགྱུར་གི་ཡོད་ས་མ་རེད། ཡིན་ན་དངོས་ཡོད་གནས་ཚུལ་ལ་སྐར་མ་དེ་འགྱུར་ཡིན་མིན་དེ་ང་ཚོ་ལབ་ཐུབ་ཡ་རེད་མི་འདུག་གང་ཡིན་ཟེར་ན་ཁོ་དཔེ་མ་སྲིད་ཐག་རིང་པོ་ཞེ་པོ་རེད་དོ། མ་མཐའ་ལས་ང་རང་ཚོ་གི་འཛམ་བུ་གླིང་ནས་ཕར་བལྟ་ཡོང་དུས་ག་ས་སྐར་མ་དེ་ཁོ་ཐག་རིང་པོ་ཉི་མ་དེ་འཁྲིས་ལ་ཡོད་པ་ཅིག་སྐར་མ་དེ་ཐག་རིང་པོ་ཡོད་དུས་ག་ས་སྐར་མ་གི་ཕར་ཚུར་ཁྱད་པར་དེ་ཞེ་པོ་ཐུག་གི་ཡོད་ས་མ་རེད། དངོས་ཡོད་གནས་ཚུལ་ལ་རེད་ད། ཡིན་ནའི་མཐོང་སྣང་ལ་སྐར་མ་དེ་འགྱུར་འགྲོ་གི་རེད་ད། དེ་གཅིག་བྱས་རོགས། ས་གོ་ལ་དེ་འདྲའི་གཡས་སྐོར་ལ་འགྲོ་ཡ་དེ་གི་སྐར་མ་མཐོང་སྣང་ལ་འགྱུར་བ་ཐེབས་ཀྱི་རེད། ཡིན་ནའི་དེ་ལོ་ག་ཚོད་ལ་འགྱུར་བ་དེ་ལོ་72ལ་1་degree ལ་ཡོད་དོ། 1་degree ཟེར་དུས་ག་ས་ག་འདྲ་རེད་ཟེར་དུས་ག་ས་ང་རང་ཚོ་སྒོར་སྒོར་དེ་360བརྩི་གི་རེད་བ། སྒོར་སྒོར་གཅིག་ལ་ཡང་ཆ་ཚད་360བརྩི་གི་ཡོད་རེད། 360དགོས་ཀྱི་ཡོད་རེད། དུམ་བུ་360། དུམ་བུ་360ནང་ལོགས་ནས་ལོ་72ནང་ལོགས་ལ་ཆ་ཚད་གཅིག་མ་གཏོགས་འགྲོ་གི་མི་འདུག་ཡིན་ན་ལོ་100ནང་ན་ད་ཏོག་ཙམ་ཞེ་དྲག་མཐོང་ཐོས་ལོ་1000ལ་དགའ་རོགས་འགྱུར་བ་དེ་ལོ་1500ལ་འགྱུར་བ་ཨོ་ཤུགས་ཆེན་པོ་དེ་ཡོད་རེད། དེ་བྱས་ཙང་ད་ལྟ་ཁོང་ཚོ་བལྟས་ལ་ཡོད་ད་རྒྱ་གར་གྱི་སྐར་རྩིས་དེ་ཚོ་ལོ་1500སྔོན་ལ་གཏན་འབེབས་བྱས་བཞག་ཅིག་ཡོད་རེད། དེ་གཞི་བཟུང་འགྲོ་དེ་རེད། དེ་བྱས་ཙང་མང་པོ་ནོར་རེད་དེ་ལ་ཡོད་ད་རོ། 1500ལ་ད་ཏོག་ཙམ་འགྱུར་བ་ཐེབས་ཀྱི་ཡོད་ས་རེད། ཡིན་ན་ཡང་ད་དེ་ག་རེ་འདུག་ཟེར་དུས་ག་ས་ད་ལྟ་དེ་གཅིག་དེ་རེད་འདུག་འཛམ་བུ་གླིང་ག་བ་ག་ས་ལ་ཡུ་རོབ་ཀྱི་མི་དེ་ཚོ་འཛམ་བུ་གླིང་ག་བ་ག་ས་ལ་འགྲོ་ཡ་དེ་དུས་རབས་17པ་ལ་འགོ་བཙུགས་པ་རེད་བ། དུས་རབས་17པ་ལ་ཁོང་ཚོ་འགོ་བཙུགས་པ་ཅིག་དེ་བྱས་ཙང་ད་དུས་རབས་17པ་བྱས་ཡིན་དུས་ག་ས་དེ་རེད་བ་ད། དེ་མ་གཏོགས་ཞེ་པོ་འགྲོ་གི་ཡོད་མ་རེད་བ། ད་ལོ་400 500རེད་ག་ཚད་རེད། དེ་འདྲ་འདྲ་བོ་ཅིག་མ་གཏོགས་ཞེ་དྲག་འགྲོ་གི་ཡོད་མ་རེད། དེ་བྱས་ཙང་ཁོ་ཚོ་དང་པོ་དེ་སྤྱིར་བཏང་དེ་མང་པོ་མྱངས་འདུག་སྐར་མ་དེ་ག་བ་ལ་འདུག་ང་ཚོ་ས་ཆ་དེ་ག་བ་ལ་འཁེལ་འདུག་ཁོ་ཚོ་གི་དེ་ཚད་གཞི་དེ་ཧ་མ་གོ་ནས་སྔོན་མ་ཨིང་ལན་གྱི་གྲུ་གཟིངས་ཅིག་བརྡབས་ནས་མི་1000ཡིན་ན་ག་ཚད་ཅིག་ཤི་སོང་རེད། ཁོ་ཚོ་བསམ་པ་ལ་ད་སྐར་མ་ལ་ལྟ་གི་ལྟ་གི་བྱེད་དུས་ག་ས་ད་ཕལ་ཆེར་ཐུག་འགྲོ་ཡོད་ཟེར་གྱིན་ཐུག་ཡ་ཕ་ཡོད་པ་རྒྱ་མཚོ་ནང་ལ་ཟག་ནས་མི་འདུག་དེ་བྱས་ཙང་ཁོང་ཚོ་གི་རྗེས་མ་ད་ང་རང་ཚོ་ས་ཆ་ག་བ་ལ་སླེབས་འདུག་དེ་ཧ་གོ་ཡག་གི་ཆེད་དུ་ཁོང་ཚོ་གི་དེ་ ག་ཚོད་རེད་གོ། ད་ལྟ་དེ་པེ་ཤག་གཞི་བཞག་བྱས་པ་ཡིན་ན་ས་ཡ་4་ཡིན་ན་གཅིག་སྤྲད་ཡ་བྱས་རེད་ས། ཨ་སྒོར་ས་ཡ་4་ཡིན་ན་གཅིག་ག་བ་ལ་སླེབས་འདུག་དེ་ཧ་གོ་ཡ་གི་ཆེད་དུ། དེ་རྗེས་མ་མཁས་པ་ཞིག་འདུག་ཁོ་གིས་ཤེས་འདུག་ཁོ་གིས་ག་འདྲ་ཤེས་འདུག་ཟེར་དུས་ག་ས། ཆུ་ཚོད་2་ཁུག་འགྲོ་ན་ཏག་ཏག་འགྲིག་འདུག་དེ་གི་ཆུ་ཚོད་དེ་ས་གནས་རང་གི་ཆུ་ཚོད་ལ་འགྲིག་ཆུ་ཚོད་གཞན་པ་ནས་ཁུག་འགྲོ་ན་རེད་བ། ཁོ་ཆུ་ཚོད་ག་བ་ལ་ཐུག་ས་དེ་རང་གི་ནི་དེ་ཏག་ཏག་འགྲིག་ཐུབ་ཀྱི་རེད་ལབ་འདུག་དེ་བྱས་ཙང་ཁོ་རང་ཚོ་གི་དེ། དེ་བྱེད་དུས་ག་ས་ད་ཕྱོགས་གཅིག་ནས་ད་དུས་ཚོད་ཡུན་རིང་པོ་འགྲོ་ཡོད་མ་རེད། ཕྱོགས་གཉིས་པ་ལ་དེ་ག་ས་ལ་ཡང་རྦད་དེ་ཁོ་རང་འཁྲུག་འགྲོ་ཡ་གི་དེ་ག་ས་ཡང་དེ་ཡོད་མ་རེད། ས་ཆ་རང་གི་དབང་དུ་བྱས་པ་ཡིན་ན་རེད་ད། ས་ཆ་རང་གི་དབང་དུ་འཛོམས། ཡང་ཨོ་ཙི་ཁྱད་པར་ཐུག་དེ་རེད་ན་མང་འོག་ལ་དེ་ཡང་སི་དྲག་པོ་འཁྲུག་འགྲོ་ཡ་དེ་ཆགས་ཡོད་མ་རེད། ལོ་500་600་ནང་ལོགས་ལ། ལགས་སོ་མཁན་པོ་ལགས། ངས་དྲི་བ་ཞུ་ཡ་དེ་ག་རེ་ཡིན་ཟེར་ཞུ་བ་ཡིན་ན་ད། རྩ་བའི་གཞན་པ་ཞུ་ཡ་ཆགས་ཀྱི་ཡོད་དེ་ཡིན་ནའང་ད་ཁྱེད་ཀྱི་ད་ལྟ་དེ་ཨོ་ད་འདི་འདྲ་ཅན་མ་བཀའ་སློབ་གསུང་སྟངས་ལྟ་དུས་དེ་ནི་ད་དེ་སྐར་མ་དང་ཟླ་བ་རང་ཐོག་དྲིས་པ་ཡིན་ན། ཁྱེད་ཀྱི་འདིའི་ནང་ལོགས་ལ་ད་དཔྱད་པ་གནང་དུས་དེ་ནི། ད་ལྟ་དེ་རྒྱ་གར་གྱི་རྩིས་ཀྱི་དེ་ཡང་དེ་ནས་སྐར་མ་རེད། ཟླ་བ་དེ་ཀྱི་ཟླ་བ་དེ་ལ་རྟ་པ་ཟླ་བ་དེ་འདྲ་གསུངས་ཏེ་འདུག་བ། དེ་ནས་དེ་འདྲ་བྱེད་དུས་ད་ང་ཚོ་དེ་བོད་ལ་ཆ་མཚོན་པ་ཡིན་ན་འབྱུང་རྩིས་དེ་ད་ནི་དཔེར་ན་ད་ཆོས་རྒྱལ་ཁྲི་སྲོང་དང་དེ་ཚོའི་སྐབས་སུ་འབྱུང་རྩིས་དེ་ཚོ་ཡོད་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཀྱི། ད་འདི་འདྲ་བྱས་ནས་ལོ་བཅས་འཇལ་གྱི་ཆ་མཚོན་ཡིན་ན་རྟ་ཡོས་འབྲུག་སྦྲུལ་རྟ་ལོ་སྤྲེལ་ས་ཁྱི་ཕག་བྱི་བ་གླང་ཟེར་ནས། འོ་ད་དེ་འདྲ་བྱས་ནས་དེའི་བརྩི་སྲོལ་དེ་ད་སྔོན་མ་ནས་ཡོད་ས་རེད་དྲན་གྱི་འདུག་དེ་ཡིན་དུས་ད་འདིའི་ནང་ལོགས་ལ་ངས་ཞུ་ཡ་དེ་ག་རེ་རེད་ཟེར་ན། རྩིས་གཞི་དེ་དེ་ནི་ད་ལྟ་དེ་ཙོང་ཉུང་ཧེར་གྱི་རྩ་བའི་རྣམ་ཐར་དེའི་ནང་ལོགས་ལ་བོད་ཕྱོགས་དེ་ནས་ཡོས་ལོ་རྟ་ཟླ་བའི་ཚེས་པ་14་ཚུན་ལ་ང་ཡི་ས་ལྷོད་པ་ཅིག་གྱིས་ཤིག་ཟེར་དེ་འདྲ་བྱས་ནས། ཨོ་དེ་མི་ལ་རས་པའི་དྭགས་པོ་རིན་པོ་ཆེ་གསུངས་བཞག་དེ་འདྲ་ཡོང་གི་འདུག་བ། ཨོ་དེ་འདྲ་བྱེད་དུས་དེ་འདྲའི་རྟ་དེ་ང་ཚོ་རྟ་ཡོས་འབྲུག་སྦྲུལ་ཞེས་པའི་རྟ་དེ་ཅིག་ཆགས་ས་མ་རེད་པས་ཟེར་གཅིག་དེ་རེད་བ། དེ་གཉིས་པ་དེ་འདིའི་ནང་ལོགས་ལ་ཁ་གསལ་པོ་ཅིག་དེ་གསུངས་རེད་བ། ད་ཡུལ་ག་རེ་ཟེར་ན་དེ་རྗེ་བཙུན་མ་ག་རེ་ཟེར་ན་དེ་མི་ལ་རས་པ་སྐུ་འདས་པའི་དུས་སུ་དེ་ཡང་བོད་ཕྱོགས་ཡོས་ལོའི་རྟ་ཟླ་བ་ཟེར་དུས་དེ་ནས། འབྱུང་བ་དེ་ཡང་ཡོས་ལོ་ཡིན་པ་གསུངས་རེད་བ། ལོ་ཚིགས་ཀྱི་ཐོག་ནས་ཡང་དེ་འདྲ་ཅིག་བྱེད་དུས་དེ་ནས་དེ་ཁྱེད་ཀྱི་གསུང་དེ་དང་མི་འགལ་བ་དང་ག་འདྲ་ཆགས་ཀྱི་ཡོད་རེད་ཟེར་ཞུ་ཡ་གཅིག་གིས། དྲི་བ་དང་པོ་དེ། དྲི་བ་དང་པོ་དེ་དེ་འདྲ་ཅིག་བྱས་རེད་བ། དེ་ནས་དྲི་བ། དྲི་བ་དང་པོ་དེ་ལན་གནང་དང་པོ། རྗེས་ལ་དྲི་བ་གཉིས་པ་ལགས་སོ། ཨོ་ཁེ། ཨོ་ད་དེ་ལ་ཡང་ངས་སྤྱིར་བཏང་ད་གིན་སྤྱིར་བཏང་ཞུས་ཡིན་པ། དེ་རེད་ད། ཕྱོགས་གཅིག་ནས་གཙང་སྨྱོན་ཧེ་རུ་ཀ་མི་ལ་རས་པ་གཉིས་བར་དག་ལ་དུས་ཚོད་རིང་པོ་ཞེ་པོ་རེད། དེ་བྱས་ཙང་གཙང་སྨྱོན་ཧེ་རུ་ཀ་དེ་དཔྱད་གཞིའི་ཡིག་ཆ་ལ་མ་གཏོགས་ཚད་མ་ལ་འགྲོ་ཡ་ཡོད་མ་རེད། དེ་གཅིག་བྱས་རོགས། ཕྱོགས་གཉིས་པ་ནས་ག་རེ་ཟེར་དུས་ངས་ད་གིན་ཞུས་པ་རེད། མི་ལ་རས་པ་གི་ཕྱོགས་གཅིག་ནས་མི་ལ་རས་པ་ཁོང་རང་གི་རྣམ་ཐར་རྙིང་པ་དེ་ཚོ། ཕྱོགས་གཞན་པ་ནས་མི་ལ་རས་པ་དང་དུས་མཉམ་པ་གི་བླ་མ་དེ་ཚོ་ཆ་ཚང་གི་རྣམ་ཐར་ནང་ལོགས་ལ་ཡང་ལོ་ལ་རྟ་ལོ་བྱ་ལོ་སྤྲེལ་ལོ་ཟེར་དེ་ཡོད་རེད། ཡིན་ནའི་ཟླ་བ་ལ་དཔེ་མ་སྲིད་ཉུང་ཉུང་རེད། དེ་གཅིག་བྱས་རེད་བ། ལྷག་པར་དུ་མི་ལ་རས་པ་གི་རྣམ་ཐར་ནང་ལོགས་རང་ལ་ཡང་། ཟླ་བ་ལ་ད་ཚེ་རིང་མཆེད་ལྔ་མཇལ་ས་གི་སྐོར་དེ་ལ་དེ་ནི་བྱ་ཟླ་ཡིན་ན་གཅིག་ཡོད་རེད་མ་གཏོགས་གཞན་པ་ཡོད་མ་རེད། ཆ་ཚང་དེ་རེད། ཉ་སྐར་གྱི་མིང་ནི་སྨོས་ཀྱང་ཅང་རེད། ད་ག་སེ་གཅིག་དེ་བྱས་རེད་བ། ཕྱོགས་གཞན་པ་ནས་རྟ་ཟླ་ཟེར་དུས་ག་སེ་ངས་ད་གིན་ཞུས་ཡིན་པ། མི་ལ་རས་པ་གི་རྣམ་ཐར་ནང་ལོགས་ལ་རྟ་པ་ཟླ་བ་དེ་ལོ་གསར་རེད་འདུག་ལོ་གསར་ཚེས་ཡས་ཀྱི་ཟླ་བ་ཅིག་རེད་འདུག་ད་རྟ་ཟླ་ལུག་ཟླ་སྤྲེལ་ཟླ་ཟེར་ནས་ནག་རྩིས་ཀྱི་རྩི་སྟངས་བྱས་རེད། དེ་རྩི་སྟངས་བྱས་པ་ཡིན་ན། སྟག་ཟེར་ཡས་དེ་ག་བ་ནས་འགོ་བཙུགས་ཀྱི་རེད་ཟེར་དུས་ག་སེ་བཤད་སྟངས་ཁ་ཤས་ཅིག་ཡོད་རེད། ཁ་ཤས་ཀྱིས་བོད་ཟླ་11་པ་ནས་འགོ་འཛིན་གྱི་རེད་ཟེར་གྱི་ཡོད་རེད། ཁ་ཤས་ཀྱིས་12་པ་ནས་འགོ་འཛིན་གྱི་ཟེར་གྱི་ཡོད་རེད། ཁ་ཤས་ཀྱིས་ད་དང་པོ་ནས་ངོས་འཛིན་བྱེད་དགོས་རེད། ལུགས་སྲོལ་གསུམ་ཡོད་རེད། ད་བོད་ཟླ་11་པ་ནས་ཕྱོགས་གཅིག་ནས་རེད། ད་ཕྱོགས་གཅིག་ནས་བོད་ཟླ་11་པ་ནས་དེ་ནས་སྟག་བརྩི་བ་ཡིན་ན་སྟག་ཡོས་འབྲུག་སྦྲུལ་སྟག་ཟེར་དུས་ག་ས། ཨ་ནི་ག་བ་ཐུག་ཟེར། ད་11་པ་12་པ་དང་པོ་གཉིས་པ་གསུམ་པ་ཆགས་ཀྱི་རེད་ད། བོད་ཟླ་གསུམ་པ་ནང་ན་ལོ་གསར་བཏང་བསྡད་ཡག་གི་ལུགས་སྲོལ་ཁོ་རང་ཡོད་མ་རེད། དེ་རེད་ད་ལ། དེ་རྟ་ལོ་ང་ཚོས་དེ་ད་ལྟ་དེ་ཧོར་ཟླ་དེ་བརྩི་བ་ཡིན་ན་རྟ་ལོ་རྟ་ཟླ་བ་ཟེར་དུས་ཟླ་བ་དང་པོ་དེ་ལ་ཆགས་དགོས་རེད་བ། རེད་རེད། དེ་བརྩི་དུས་རྟ་པ་ཟླ་བ་གསུམ་པ་དེ་ལ་ཆགས་དགོས་རེད་བ། འོ་ད་དེ་ལ་ཡང་རྒྱུ་མཚན་གཉིས་ཡོད། ཕྱོགས་གཅིག་ནི་ད་ལྟ་དེ་རྒྱུ་མཚན་གཞན་པ་ཅིག་དེ་རེད་ད། མི་ལ་རས་པ་རྣམ་ཐར་རྙིང་པ་དེ་ཚོ་ལ་རྟ་ཟླ་ཡོད་མ་རེད། རྟ་པ་ཟླ་བ་ཡོད་རེད། ཡིན་ན་རྟ་པ་ལབ་ཚར་ན་རྟ་ལུག་སྤྲེལ་གསུམ་གྱི་དེ་ལ་ཁེལ་མ་རེད། ག་དུས་ཡིན་ན་ལུག་པ་ལབ་ཀྱི་མ་རེད། སྤྲེལ་པ་ལབ་ཀྱི་མ་རེད། བྱ་པ་ལབ་ཀྱི་མ་རེད། དུས་ནམ་ཡང་ལབ་ཀྱི་མ་རེད། སྐར་མ་རྟ་པ་ཟེར་དེ་རྟ་ རྟ་ལ་བདག་སྒྲ་སྦྱར་འཇོག་མ་ཡིན་པ་བྱས་ར། སྐར་མ་རྟ་པ་ཟེར་འཇོག་ར་དེ་གི་མིང་རེད་བ། བོད་ཆུ་ཡོས་ལོ་ཟེར་རྟ་ཡི་ཟླ་བའི་ཚེས་14་ཟེར་ཏེ་ང་ཚོ་དེ་གསུང་ཡ་ཅིག་ཡོད་རེད་བ། དེའི་རྣམ་ཐར་དེ་ཡང་ཡར་ཁུངས་གཏུགས་ས་ཅིག་ཡོད་རེད་བ། དེ་ཁུངས་ག་འདྲ་ཅིག་ ཁུངས་གཏུགས་ས་དེ་རྟ་ཡི་ཟླ་བ་ཟེར་ཡ་ཅིག་ཡོད་རེད་བ། དེ་མཚམས་མཚམས་དཔེ་ཆ་རྙིང་པ་དེ་ཚོ་ནང་ཁ་ཤས་ནང་ལོགས་ལ་རྟ་པ་ཟླ་བ་ཟེར་རེད། ཁ་ཤས་ནང་ན་རྟ་ཡི་ཟླ་བ་མཚམས་མཚམས་ཡོད་རེད། ཡིན་ནའི་མང་ཆེ་བ་རྟ་པ་ཟླ་བ་རེད། ད་མི་ལ་རས་པ་གི་རྣམ་ཐར་རྙིང་པ་བུ་ཆེན་12་ཀྱིས་བསྒྲིགས་པ། དེ་ག་ནང་བཞིན་ངམ་རྫོང་རས་པས་མཛད་བཞག་རྒྱུ་རྣམ་ཐར་དང་དེ་ཚོ་ཆ་ཚང་ནང་ལོགས་ལ་རྟ་པ་ཟླ་བ་རང་རེད། དེ་གང་ཡིན་ཟེར་ན་དེ་རྟ་པ་ཟླ་བ་དེ་རྟ་པ་ཟླ་བ་གཅིག་པུ་མ་ཡིན་པ་ད་དུང་དེ་ག་ནང་བཞིན་དེ་ལོ་གསར་ཐུག་དེ་རེད། ལོ་གསར་ཐུག་དེ་ག་ད་རྟ་ཟླ་ལུག་ཟླ་སྤྲེལ་ཟླ་ཟེར་རྒྱུ་ར་ནག་རྩིས་ལུགས་ཀྱི་དེ་ཅིག་ཡོད་རེད་བ། འོ་དེ་ལ་འགྲོ་ས་ཡོད་མ་རེད་ད། རེད། འདིའི་རྣམ་ཐར་དེ་ཁུངས་གཏུགས་ས་འདྲ་དེ་ག་འདྲ་འདྲ་ཅིག་བྱས་ཡོད་ན་དེ་བོད་ཆུ་ཡོས་ལོ་རྟ་ཟླ་བ་ཟེར་ཅིག་ཡོད་རེད་བ། ད་ཁོ་ཁུངས་ཐུབ་ དེ་ཡིན་དེ་རྣམ་ཐར་རྙིང་པ་མང་པོ་ནང་འདུག་བུ་ཆེན་12་ཀྱིས་བསྒྲིགས་པའི་རྣམ་ཐར་ནང་ཡོས་བུ་ལོ་རྟ་ཡི་ཟླ་བ་ནང་ནས་ཕེབས་ཤོག་ཟེར་ནས་དེ་འདུག་བ། ཡིན་ན་དེ་ཡོད་པ་ཙམ་གྱིས་ནག་རྩིས་ལུགས་ཀྱི་ཟླ་བ་ཅིག་ཡོད་རེད། འོ་དེ་ལ་འཁེལ་གྱི་ཡོད་མ་རེད། འཁེལ་བ་གཏོང་ཐུབ་ཀྱི་ཡོད་མ་རེད། ལགས་སོ། དེ་ངའི་དྲི་བ་གཉིས་པ་དེ་ཡིན་རེད་བ། དཔེར་ན་ད་ལྟ་མཛོད་དེ་ད་ལྟ་བོད་པའི་རྩིས་ཕབ་བཞིན་པ་དེ་ད་ལྟ་ཁྱེད་ཀྱིས་ག་རེ་གསུང་གི་རེད་ཟེར་ན། ད་ང་ཚོ་དེ་ང་ཚོ་བོད་པའི་དུས་འཁོར་ལུགས་ཀྱི་སྐར་རྩིས་ཡིན་ཟེར་ཡ་དེར་འགྱུར་བ་ཅིག་མ་གཏོང་བ་ཡིན་ན། ད་མ་འོངས་པ་ན་དབྱར་ཁ་དགུན་ཁ་ལ་ཆགས་ཡ་དང་དགུན་ཁ་དབྱར་ཁ་ལ་ཆགས་ཡ་གི་ཉེན་ཁ་ཅིག་འདུག་ཟེར་གསུང་གི་ཡོད་རེད་བ། དེ་འདྲ་བྱེད་དུས་བོད་པའི་དཔེར་ན་ཉི་ཟླ་གཟའ་འཛིན། དེ་འདྲ་བྱས་ནས་ད་གཏན་ལ་ཕབ་ནས་ཡོང་ཡ་དེ་ད་ཕལ་ཆེར་ང་ཚོ་ཚུར་རྩིས་ལུགས་བྱས་པ་ཡིན་ན་མཚོ་བོད་འཇམ་དབྱངས་ཆེན་པོ་ནས་བཟུང་སྟེ་ལོ་ཐོ་ཕབ་ནས་ཡོང་གི་ཡོད་རེད་བ། ད་བར་དུ་ལ། དེ་འདྲ་བྱེད་དུས་དེ་ནས་དུས་ཚོད་དེ་དབྱར་དགུན་དེ་མ་འཛོལ་བ་བྱས་ནས་ཏག་ཏག་མ་འགྲོ་བསྡད་རེད་བ། འགྲོ་བསྡད་ཡོང་དུས་ཁོ་པས་ད་མཚམས་མཚམས་སུ་ཁོ་རང་པས་ཆུ་ཚོད་ཁ་ཤས་ལ་ཁྱད་པར་ཡོང་ན་མ་གཏོགས་ད་དེ་ཚོ་ཕལ་ཆེར་ཆུ་ཚོད་སྐར་མ་ལ་ཡང་ཁྱད་པར་ཆེན་པོ་འགྲོ་གི་ཡོད་མ་རེད་བ། ཏག་ཏག་ཕབ་ཐུབ་ཀྱི་ཡོད་རེད་བ། དེ་འདྲ་ཅིག་ཡོང་གི་ཡོད་དུས་མ་འོངས་པ་ལ་གལ་སྲིད་ཁོ་འགྱུར་བ་མ་གཏོང་ན་ག་རེ་བྱས་ནས་ཁོ་དེ་འགྱུར་བ་ཐེབས་འགྲོ་རེད། འོ་དེ་ལ་ཡང་དཀའ་ལས་ཅིག་གསུངས་ན་ཡག་པོ་འདུག་ཡང་ཅིག་ཅིག་གསུངས་ན་མ་འོངས་པ་ལ་ག་རེ་གསུངས། མ་འོངས་པ་ལ། ག་རེ་ཟེར་ན་དེ་ཁྱེད་ཀྱི་ག་རེ་དུས་འཁོར་གྱི་སྐར་རྩིས་དེ་འགྱུར་བ་ཅིག་མ་གཏོང་བ་ཡིན་ན། དེ་མ་འོངས་པ་ལ་དབྱར་ཁ་དགུན་ཁ་ཆགས་འགྲོ་ཡ་དང་དགུན་ཁ་དབྱར་ཁ་ཆགས་ཀྱི་ཉེན་ཁ་ཅིག་འདུག་ཟེར་གསུངས་ཡོད་རེད་བ། དཔེར་ན་ངེད་ཚོས་དེ་ཐག་རིང་པོ་དེ་མ་དགོས་པ་བྱས་རེད་བ། ཚུར་རྩིས་ཆགས་སོང་བ་ཡིན་ན། ཚུར་འཇམ་དབྱངས་ཆེན་པོ་ནས་བཟུང་སྟེ་ད་ལྟ་བར་དུ་ལོ་ཐོ་ཕབ་ནས་སོང་རེད་བ། དེ་འདྲ་བྱེད་དུས་སྐབས་སུ་ལ་ད་འདིའི་སྐབས་སུ་དབྱར་ཁ་དགུན་ཁ་ཆགས་མ་ཆགས་ཟེར་དུས་གཙོ་བོ་དེ་རེད་བ། ད་དེ་རྒྱབ་ལྗོངས་དེ་ཧ་མ་གོ་ན་དེ་ད་ལྟ་དྲི་བ་དེ་ཏག་ཏག་ཆགས་ཡོད་མ་རེད། ཉི་ཟླ་གཟའ་འཛིན་དེ་ད་དེ་འདྲ་བྱས་ནས་ད་ཏག་ཏག་འགྲོ་པའི་གཙོ་བོ་ཁོ་རང་དུས་ཚོད་འགྱུར་བ་ཐེབས་མ་ཐེབས་ཟེར་དེ། དབྱར་དགུན་སྟོན་ཚིགས་འགྱུར་མ་འགྱུར་ཟེར་དེ་ཉི་ཟླ་གཟའ་འཛིན་ལ་ཐུག་འགྲོ་གི་རེད་བ། མ་རེད། ཉི་མ་དང་ཟླ་བ་གཟའ་འཛིན། གཟའ་འཛིན་བྱེད་སྟངས་དང་ཁོ་དབྱར་དགུན་གྱི་ལྟེ་བ་ངོས་བཟུང་ཡ་བྱེད་འོ་རེད་བ། དབྱར་ཉི་ལྡོག་དང་དགུན་ཉི་ལྡོག་བྱེད་འོ་རེད་བ། འགོ་ཚུགས། ཕལ་ཆེར་འགོ་ཚུགས། དེ་ཏག་ཏག་ཁོ་ད་ལྟའི་བར་དུ་འགྲོ་བསྡད་ཀྱི་འོ་རེད་བ། དེ་ཡིན་དུས་མ་འོངས་པ་ལོ་500 600་ཆགས་ན། གལ་སྲིད་ཁོ་རང་པས་དེ་ལ་འགྱུར་བ་མ་གཏོང་ན་དེ་དབྱར་ཁ་དགུན་ཁ་ཆགས་འགྲོ་ཡི་ག་རེ་ཆགས་དགོས་རེད་ཟེར་འོ་དྲི་བ་དེ་ཡིན། ད་དེ་ལ་ཡང་དོན་དག་གཉིས་འདུག་དོན་དག་གཅིག་དེ་དུས་འཁོར་གྱི་སྐར་རྩིས་ནོར་རེད་དེ་ལབ་དགོས་ཡོད་མ་རེད། དུས་འཁོར་གྱི་སྐར་རྩིས་ནོར་རེད་ལབ་དགོས་ཡོད་མ་རེད། དུས་འཁོར་གྱི་སྐར་རྩིས་དེ་དཔེ་ཚད་སྟོང་པོ་རེད་འདུག་ཁོ་རང་། དུས་འཁོར་སྐར་རྩིས་འགྲིག་འདུག་ལབ་དགོས་རེད་ད། མཁས་པ་དེ་ཚོ་གིས་ལབ་ན་དུས་འཁོར་གྱི་སྐར་རྩིས་དེ་ཚད་མཐོན་པོ་རེད་འདུག་དངོས་གནས་ཚུལ་དང་མཐུན་གྱི་འདུག་རེད་བ། དུས་འཁོར་གྱི་སྐར་རྩིས་དེ་ག་རེ་འཁྲུག་རེད་ཟེར་དུས་ང་རང་ཚོ་གི་སྐར་རྩིས་དེ་འཁྲུག་དེ་རེད་ད། བོད་པའི་ཕུག་ལུགས་དང་ཚུར་ལུགས་ཅིག་ཡོད་རེད་བ། དེ་སྐར་རྩིས་དེ་འཁྲུག་དེ་རེད་ཟེར། དེ་ཡང་ཁྱད་པར་ཆེ་གཅིག་རེད། ཁྱད་པར་གཞན་པ་དེ་ག་རེ་ཟེར་དུས་སྐབས་སུ་ངས་ད་གིན་ཞུས་ཡིན་པ། དབྱར་དགུན་སྟོན་དཔྱིད་དེ་ག་རེ་བྱས་ནས་ཆགས་ཀྱི་རེད་ཟེར་དུས་སྐབས་སུ་འཛམ་བུ་གླིང་ཀྱོག་བསྡད་ཡོད་རེད། དེ་ཀྱོག་སྟངས་ཀྱི་བྱས་ནས་ཉི་མ་ཕོག་སྟངས་ཅིག་ཡོད་རེད། དེ་གིས་ནི་དབྱར་དགུན་སྟོན་དཔྱིད་དེ་ཁ་ཁ་བྱུང་གི་ཡོད་རེད། དེ་ལ་ག་རེ་ཟེར་དུས་སྐབས་སུ་དགུན་ཉི་ལྡོག་དབྱར་ཉི་ལྡོག་དཔྱིད་ཉིན་མཚན་མཉམ་པ་སྟོན་ཉིན་མཚན་མཉམ་པ་ཟེར་གྱི་ཡོད་རེད། དེ་ག་དུས་ཆགས་མེད། གང་ཡིན་ཟེར་ན་དཔྱིད་ཉིན་མཚན་མཉམ་པ་ནས་བཟུང་ནས་ནི་དཔྱིད་ཀ་འགོ་བཙུགས་ཡོད་རེད་བ། དེ་བྱས་ཙང་ནམ་ཟླ་གི་ཁྱད་པར་དེ་ད་ལྟ་གཙོ་བོ་དེ་དེ་ལ་ཐུག་ཡོད་རེད། དཔྱིད་ཉིན་མཚན་ནམ་མཉམ་གྱི་ཡོད་མེད་དང་ཨ་ནི་དེ་སྐད་ཆ་ལ་ཐུག་བསྡད་རེད། དགུན་ཉི་ལྡོག་དང་འདི་ཚོ། དགུན་ཉི་ལྡོག་དང་དབྱར་ཉི་ལྡོག་ལ་ཐུག་གི་རེད་བ། ཉིན་མཚན་དང་ཟླ་མཚན་དེ་ཡང་སྐད་ཆ་ཁ་ཁ་རེད་ད། ཉིན་མཚན་དང་ཟླ་མཚན་ཟེར་དེ་ག་རེ་ཟེར་དུས་སྐབས་སུ། ད་མང་པོ་བཀོད་མི་དགོས་པ་བྱས་རེད་བ། དེ་དགུན་ཉི་ལྡོག་དང་དབྱར་ཉི་ལྡོག་ཅེས་སླེབས་ཡོད་རེད་བ། དགུན་ཉི་ལྡོག་དང་དབྱར་ཉི་ལྡོག་དང་ཉི་མ་ལྡོག་སྟངས་དེ་བཤད་དུས། ད་དཔེར་ན་ཚུར་རྩིས་དང་ཕུག་རྩིས་དེ་ཚོ་བྱས་པ་ཡིན་ན་ཡང་དུས་ཚོད་ཏག་ཏག་ཅིག་ལ་གཏན་ལ་འབབ་འོང་གི་རེད་བ། འོ་ད་དེ་ཡིན་དུས་ད་ལོ་དཔེར་ན་དཔེ་བརྒྱ་ཕྲག་མང་པོ་ཅིག་ལ་ད་ཏག་ཏག་འགྲོ་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ད་མ་འོངས་པ་ལ་འགྱུར་བ་མ་གཏོང་ན་ལོ་500 600འི་ནང་ལོགས་ལ་དེ་སྔ་འགྲོ་ཐུབ་ཀྱི་ཡོད་ན་ད་འགྲོ་མི་ཐུབ་པའི་རྒྱུ་མཚན་དེ་ག་རེ་རེད་ཟེར། དོན་དག་དྲི་བ་སྙིང་པོ་དེ་དེ་རེད་བ། སྐད་ཆ་དེ་རེད་ད། ད་ལྟ་བར་དུ་འགྲོ་ཐུབ་ཀྱི་ཡོད་མ་རེད་ད། ང་རང་ཚོ་ས་ས་སྟེང་སྟེང་ཁོ་རང་རྒྱ་འཁྲུག་དེ་རེད། བོད་པ་འཁྲུག་དེ་རེད། དཔྱིད་ཀ་ཁ་སང་སྔོན་མ་ནས་ཐུག་ཚར་རེད། བོད་པའི་ལོ་ཏོག་དང་རྒྱ་ལོ་ཏོག་ལ་ད་ལྟ་དཔྱིད་ཀ་གཞི་ནས་ཐུག་ཡ་རེད། འཁྲུག་ཚར་རེད། ད་སྔོན་ནས་ཁོ་རང་མ་འོངས་པ་ལ་འཁྲུག་ཡ་གི་སྐད་ཆ་མ་རེད། སྔོན་ནས་འཁྲུག་ཚར་རེད། ཟླ་བ་ལ་སྔ་ཕྱི་ཆགས་ཀྱི་ཡོད་རེད་བ། ཟླ་བ་གཅིག་སྔ་ཕྱི་ཁོ་རང་དཔེ་རྒྱ་གར་བརྩི་སྟངས་དང་བོད་པའི་བརྩི་སྟངས་ཟླ་བ་སྔ་ཕྱི་ཆགས་ཀྱི་ཡོད་རེད་མ་གཏོགས། ང་ཚོས་དེ་ཉི་མ་ལྡོག་སྟངས་དེ་ག་ལ་སླེབས་དུས་ཁྱད་པར་འགྲོ་གི་ཡོད་མ་རེད་ད། ཧོ་དེ་རེད། ཉི་མ་ལྡོག་སྟངས་ཁྱད་པར་འགྲོ་གི་མ་རེད། རྒྱ་ནས་ལྟ་ན་ཡང་ཉི་མ་དེ་ལ་ལྡོག་གི་རེད། བོད་ནས་ལྟ་ན་ཡང་ཉི་མ་དེ་ལ་ལྡོག་གི་རེད། ཡིན་ན་ཡང་དགུན་ཉི་ལྡོག་དེ་ལ་ཡང་དགུན་ཉི་ལྡོག་ག་བ་ཆགས་སྟངས། དེ་ནི་ཏག་ཏག་ཁོ་རང་ཁྱིམ་12་བསྐོར་ཡ་ཅིག་རེད། དཔྱིད་ཉི་མ་མཉམ་པོ་དེ་དེ་ལ་འཁེལ་ཡོད་དུས། དེ་བྱས་ཙང་ཁྱིམ་12་དེ་འདྲའི་བསྐོར་གི་ཡིན་ཟེར་དུས་སྐབས་སུ་ད་བོད་པའི་སྐར་རྩིས་གཞི་བཞག་བྱས་ན་ཁྱིམ་བསྐོར་ཡ་དེ་ཁོང་ཚོ་གིས་ཏོག་ཙམ་རྗེས་ལ་བཞག་གི་ཡོད་ན་དེ་འདྲ་ཅིག་ཁྱིམ་བསྐོར་སྟངས་དེ་དཀྲུག་གི་ཡོད་རེད་ཁོང་ཚོ་གིས། མ་རེད་དེ་ཁྱིམ་12་ད་ཡོང་སྟངས་དེ་ཏོག་ཙམ་འདྲ་མི་འདྲ་ཡོང་སླེབས་ཀྱི་ཡོད་རེད་བ། ཉི་ལྡོག་གི་དུས་ཚོད་ཅིག་ཡོད་རེད་བ། ཉི་ལྡོག་གི་དུས་ཚོད་དེ་ད་ཉི་མ་གཅིག་ནང་ལ་སླེབས་ཀྱི་ཡོད་རེད་བ། ཉི་ལྡོག་ཉི་མ་གཅིག་རང་ལ་རེད། ཉི་ལྡོག་དེ་ལ་བརྟེན་ནས་བོད་པ་གི་ག་རེ་ལབ་རེད་ཟེར་དུས་སྐབས་སུ་རྒྱ་ལ་ཉི་ལྡོག་ཏོག་ཙམ་སྔོན་ལ་འགྲོ་གི་ཡོད་རེད། དེ་བྱས་ཙང་ནི་ཁོང་ཚོ་གི་ཁྱིམ་12་བགོ་སྟངས་ཁ་ཁ་ཆགས་ཀྱི་ཡོད་རེད། ལགས་སོ། ད་ཁྱེད་མ་ལ་གཞན་པ་ལ་གོ་སྐབས་ཕུལ་ན་མ་གཏོགས་ཡང་དེ་ཆོས་ར་ནང་བཞིན་ཆགས་འགྲོ་གི་འདུག་ད་ལྟ་རང་ད་འགྲོ་གཞི་ཆགས་ཐག་ཆོད་འདུག་པ་དེ་ཡོང་ཐུབ་ཀྱི་མ་རེད། ད་གཙོ་བོ་རྨོངས་འཆར་འདྲ་པོ་བྱས། སོ་སོ་གི་བསམ་འཆར་འདྲ་པོ་ཅིག་བགྲོ་གླེང་བ་ཡིན་ན། ཨ་ནི་བགྲོ་གླེང་གི་ད་ཅིག་བྱེད་སྟངས་གཙོ་བོ་དེ་མི་ཐམས་ཅད་ལས་ཚང་ཚང་གི་བསམ་བློ་བཏང་སྟངས་ཅིག་འཆར་སོང་ན། དེ་གི་སྟོབས་ཀྱིས་ད་ཅིག་ནམ་རྒྱུན་ད་མ་འོངས་པ་ལ་ད་ཅིག་གྲོས་ག་རེ་དྲིས་པ་ཡིན་ན་འདི་ལ་བསམ་བློ་བཏང་སྟངས་ཀྱི་ལམ་ཁ་མི་འདྲ་བ་རག་གི་རེད་བ། དེ་གི་ཁྱད་ཆོས་དེ་བགྲོ་གླེང་གི་ད་གཙོ་བོ་ཁྱད་ཆོས་ཡིན་པ་ཡིན་ཙང་། མི་མང་ཆེ་གི་ད་གྲོས་གཅིག་པུ་གླེང་ན་མ་གཏོགས་ཐག་ཆོད་དེ་དེ་དཀའ་ལས་ཁག་པོ་རེད། ད་དགོངས་སུ་ཞུ་ཡིན། དེ་ཁོང་། ལགས་སོ། ང་ལ་དྲི་བ་གཅིག་ཡོད་རེད་བ། དེ་གོང་དུ་དེ་རྒན་ལེགས་མཐོང་གིས་གསུངས་པ་དེ་ང་ཚོས་དཔེར་ན་ཟླ་བ་དེ་ལ་ཁོ་གི་མིང་རྟག་པ་ཟླ་བ་ཟེར་ཐ་སྙད་བཏགས་དགོས་པའི་རྒྱུ་མཚན་དེ་ཁོ་གི་ཉ་གང་དེ་སྐར་མ་རྟག་པ་དེ་ལ་འཁེལ་ཡོང་དུས་དེ་ལ་རྟག་པ་ཟླ་བ་ཟེར་ཐ་སྙད་བཏགས་བཞག་པ་དེ་རེད་བ། ཡིན་ན་ཡང་དེ་ས་གོ་ཁོ་རང་གིས་དེ་བསྐྱོད་ཡོང་དུས་དེ་ནས་ཁོ་ལོ་1000་གི་སྔོན་ལ་ཅེས་ཁོ་གི་དུས་ཚོད་དེ་དང་ཨ་ནི་ལོ་1000་གི་རྗེས་ལ་ཁོ་ཟླ་བ་གཅིག་པ་གཅིག་པ་ཡིན་ཡིན་མ་ཡིན་ཟེར་ད་དུང་ད་གཞི་ནས་ལྟ་ཡ་ཡིན་ས་རེད་ཟེར་དེ་ནས་གསུངས་ཡིན་ས་རེད། ད་ང་གི་དྲི་བ་དེ་རེད། ད་གལ་སྲིད་དུ་བ་དཔེར་ན་ལོ་1000་རྗེས་མི་ལ་སྐབས་སུ་དེ་ཉ་གང་དེ་སྐར་མ་རྟག་པ་ཡོད་པའི་ཟླ་བ་དེ་བོད་ཟླ་དང་པོ་ཡིན་པ་གཞི་བཞག་བྱས་རོགས། དཔེ་གཞི་བཞག་བྱས་རེད་ལ། ད་ལྟ་འདྲ་ཅིག་ཆ་བཞག་དུས་དཔེར་ན་གལ་སྲིད་ཁོ་ཟླ་བ་གཉིས་པ་ལ་ཆ་བཞག་པ་ཡིན་ན། ཟླ་བ་གཉིས་པ་གི་ཚེས་པ་15་གཞི་ནས་ཉ་གང་དེ་སྐར་མ་རྟག་པ་དེ་ལ་འཁེལ་བསྡད་པ་ཡིན་ན། དེ་རྒན་གྱི་དགོངས་གཞི་ལ་ང་ཚོས་ཀྱི་རྗེ་མི་ལ་གི་འདས་མཆོད་དེ་སྲུང་བརྩི་བྱེད་དགོས་དུས། བོད་ཟླ་དང་པོ་གི་ཚེས་པ་14་དེ་ལ་སྲུང་བརྩི་བྱེད་དགོས་ཀྱི་ཡང་མིན་ན་བོད་ཟླ་གཉིས་པ་གི་14་དེ་ལ་སྲུང་བརྩི་བྱེད་དགོས། ངའི་དྲི་བ་དེ་ཡིན། རེད། ད་དེ་སྤྱིར་བཏང་ངས་ད་རེས་ད་དེ་ལན་རྒྱག་ཡ་གི་ཐབས་ཤེས་བྱེད་ཡ་ཆོག་ར། ད་རེས་གཏམ་བཤད་ཀྱི་དེ་གནད་འགག་ཅིག་དེ་ཆགས་ཀྱི་འདུག་དེ་ཆགས་ཀྱི་འདུག་ད་དེ་བྱས་ཙང་དྲི་བ་ཅིག་ག་རེ་རེད་ཟེར་དུས་ད་ལྟ་དེ་རེད་བ། རྗེ་བཙུན་མི་ལ་རས་པ་དང་སྤྱིར་བཏང་དངོས་གནས་བྱས་ན་དུས་འཁོར་དེ་རྗེ་བཙུན་མི་ལ་རས་པ་གི་ཡང་ན་རྦད་དེ་ཁོ་རང་སྔོན་ལ་ཡང་ན་རྦད་དེ་ཁོ་རང་རྗེས་ལ་བྱུང་བ་ཡིན་ན་ཡང་ང་རང་ཚོ་ཡང་ཏོག་ཙམ་གཏན་འབེབས་བྱེད་ཡ་ལས་སླ་རུ་འགྲོ་གི་རེད་བ། ཡིན་ན་ཡང་ད་ངས་རྗེ་བཙུན་མི་ལ་རས་པ་གི་ལོ་རྒྱུས་དེ་ཚོ། རེད། ད་མར་ད་སྐད་ཆ་འདི་དེ་རེད། ངས་རྗེ་བཙུན་མི་ལ་རས་པ་གི་ལོ་རྒྱུས་ཞིབ་འཇུག་བྱས་ཡིན་དུས། རྗེ་བཙུན་མི་ལ་རས་པ་དེ་1836་ལོ་ལ་སྐུ་འཁྲུངས། ཨ་ནི་1117་ལ་སྐུ་གཤེགས་འདུག་ངས་དེ་ལབ་དགོས་རེད། མེ་བྱ་ལ་འཁྲུངས་པ་ཅིག་མེ་བྱི་ལ་སྐུ་གཤེགས་པ་ཅིག་དགུང་ལོ་82་མ་གཏོགས་བཞུགས་མི་འདུག་རྒྱུ་མཚན་གང་ཡིན་ཟེར་ན་ང་གི་ངམ་རྫོང་རས་པ་གིས་མཛད་རེད་ཟེར་ནས་མི་ལ་རྣམ་ཐར་རྙིང་པ་ཞིག་འདུག་དེའི་ནང་ལོགས་བསྡད་འདུག་དེ་བྱས་ཙང་ངས་ད་ཚད་མར་འཛིན་ཡ་གཙོ་བོ་འགྲོ་གི་ཅིག་དེ་ཡིན། དེ་བྱེད་དུས་ད་གལ་སྲིད་རྗེ་བཙུན་མི་ལ་རས་པ་དེ་1836་ལོ་ལ་འཁྲུངས་པ་ཡིན་ན། དུས་འཁོར་དེ་བོད་ལ་ག་དུས་བསྒྱུར་རེད་ཟེར་དུས་གལ་སྲིད་1827་ལ་བསྒྱུར་བ། དེ་བྱས་ཙང་ད་དུས་འཁོར་བོད་ལ་བསྒྱུར་བ་དང་རྗེ་བཙུན་མི་ལ་རས་པ་དེ་གཉིས་ཕལ་ཆེར་དུས་མཉམ་འགྲོ་གི་རེད། ད་དེ་བྱེད་དུས་གལ་སྲིད་ད་རྗེ་བཙུན་མི་ལ་རས་པ་གི་སློབ་མ་དེ་ཚོ་གིས་ད་རྣམ་ཐར་མཛད་ཡོང་དུས་གལ་སྲིད་ཁོང་ཚོ་ལ་ཡང་དུས་འཁོར་གྱི་ཤུགས་རྐྱེན་ཐེབས་ཡོད་རེད་ཐེབས་ཡོད་མ་རེད་ད་དེ་ལབ་ཐུབ་ཡོད་མ་རེད། ཁྱོན་ནས་ལབ་ཐུབ་ཀྱི་མ་རེད། དེ་བྱས་ཙང་ད་རྗེ་བཙུན་མི་ལ་རས་པ་གི་དུས་ཚོད་ལ་ཡང་ཨ་ནི་རྗེ་བཙུན་མི་ལ་རས་པ་སྐུ་བསྡད་ཡ་དེ་ད་ལྟ་དེ་རྟག་པ་ཟླ་བ་ཡིན་ཟེར་ཡ་དེ་ཨ་ནི་ད་ཁོང་ཚོ་གི་དཔེར་ན་ག་རེ་ཟེར་དགོས། ད་ཅིག་ཁོ་སྐར་མ་རྟག་པ་དེ་ཁོ་རང་ཚོ་གི་ནམ་མཁའ་ལ་ཡར་བལྟས་ན་འོ་ཚེས་པ་15་དེ་དང་སྐར་མ་རྟག་པ་ད་ཉིད་དེ་ཉིད་ད་རེས་ཆ་ལ་ཏག་ཏག་འཁེལ་སོང་། དེ་བྱས་ཙང་ད་དེ་རྟག་པ་ཟླ་བ་རེད་འདུག་ཟེར་ནས་དེ་འདྲ་རང་བྱས་ཡིན་ན། ཡང་ན་རྒྱ་ནག་དང་དུས་འཁོར་དང་དེ་ཚོ་གི་ལུགས་སྲོལ་ནང་བཞིན་སྐར་མ་རྟག་པ་དེ་ག་བ་ཡིན་མིན་ཇུས་གཏོགས་མེད་པ་ཅིག་ཁོ་ཅི་དང་ཁོ་རང་མ་རྟག་པ་ཟླ་བ་ད་རྩིས་འགྲོ་ཡ་ཆོག་ར། དེ་ག་རེ་ཡིན་དེ་ཐག་བཅད་ཐུབ་མི་འདུག་དེ་ཐག་བཅད་མ་ཐུབ་ན་ཡང་དང་པོ་ལ་བྱེད་ག་གཉིས་པ་ལ་བྱེད་ག་དེ་ཡང་ཏོག་ཙམ་ཁག་པོ་འདུག་མཁན་པོ་ཐུབ་བསྟན་ལགས། འོ་ལགས་སོ། རྒན་གྱིས་ད་ངས་སྐར་མ་ག་རེ་འཁེལ་འདུག་དེ་ལ་བརྟེན་ནས་དེ་ནི་ཟླ་བ་དེ་སྲུང་བརྩི་བྱས་པ་ཡིན་ན། དཔེར་ན་མི་ལ་རས་པ་གི་དུས་ཆེན་རུ་སྲུང་བརྩི་བྱས་ན་དེ་ཏག་ཏག་བསྡད་ཀྱི་མ་རེད་གསུངས་སོང་། དེ་ཡིན་ན་དེ་ནམ་རྒྱུན་ང་རང་ཚོ་གི་སངས་རྒྱས་ཀྱི་དུས་ཆེན་ལ་སོགས་པ་དེ་ཚོ་དཔེར་ན་ཟླ་བ་བཞི་པ་ལ་ཆ་བཞག་ན། རྒྱུ་སྐར་28ནང་ནས་ཨ་ནི་ས་ག་ཟེར་ཏེ་དེ་དུས་རྒྱུ་སྐར་ས་ག་ཟེར་ཏེ་ཤར་འོང་གི་རེད། ཨ་ནི་དེ་ལ་བརྟེན་ནས་ད་ཟླ་བ་དེ་ལ་ས་ག་ཟླ་བ་ཟེར་ནས་མིང་བཏགས་སྲོལ་ཅིག་འདུག་གལ་སྲིད་དེ་རྒྱུ་སྐར་དེ་ལ་བརྟེན་ནས་ཟླ་བ་དེ་ལ་མིང་བཏགས་ཡ་དེ་ཏག་ཏག་མ་བསྡད་པ་ཡིན་ན། ང་ཚོ་ནམ་རྒྱུན་དཔེར་ན་དུས་ཆེན་ཆོ་འཕྲུལ་དུས་ཆེན་ཟེར་ཏེ་ས་ག་ཟླ་བ་ཟེར་ཏེ་དང་། ཟླ་བ་དྲུག་པ་གི་ཨ་ནི་ཆོས་འཁོར་དུས་ཆེན་དང་ཟླ་བ་དགུ་པ་གི་ལྷ་བབས་དུས་ཆེན་ཆ་ཚང་འཁྲུག་བསྡད་པ་ཟེར་མི་འདུག་ག་རེ་རེད་ཟེར་ན། དེ་སྐར་མ་དེ་ད་འགྱུར་འགྲོ་གི་རེད་ཟེར་གི་རེད་བ། དེ་ཏག་ཏག་བསྡད་ཀྱི་མ་རེད་གསུངས་རེད་བ། ད་དེ་ཡིན་དུས་བོད་ཟླ་བཞི་པ་ལ་དེ་ནི་སྐར་མ་ས་ག་ཟེར་དེ་ཤར་གི་མ་རེད་པས། མ་ཤར་ན་དེ་ནི་ས་ག་ཟླ་བ་ཆགས་གི་མ་རེད། ཨ་ནི་དེ་མེད་དུས་ཙ་ནས་ག་རེ་ཟེར་དགོས་རེད། དེ་ནི་དུས་ཆེན་དེ་ཚོ་ཆ་ཚང་འཁྲུག་བསྡད་པ་དེ་ནི་ད་ལྟ་ང་ཚོ་ནམ་རྒྱུན་ཟླ་བ་བཞི་པ་ལ་ས་ག་ཟླ་བ་བརྩིས་བསྡད་ཡ་དང་ཟླ་བ་དྲུག་པ་ལ་ཆོས་འཁོར་དུས་ཆེན་དྲུག་པ་ཚེས་1བརྩིས་བསྡད་ཡ་དེ་ཚོ་ཆ་ཚང་འཁྲུག་འགྲོ་གི་འདུག་ཨོ་དེ་ག་འདྲ་རེད། ད་དེ་ཕྱོགས་གཅིག་ནས་དེ་རེད་འདུག་ངས་དྲན་ན་འཁྲུག་ཉེན་ཡོད་མ་ཡིན་པ་དེ་འཁྲུག་ཚར་འཇོག་ཅང་ཡིན་ཟེར། རྒྱུ་མཚན་གང་ཡིན་ཟེར་ན་ད་ད་ལྟ་ང་རང་ཚོ་དེ་རེད་བ། དུས་འཁོར་གྱི་ལོ་འགོ་དེ་ང་རང་ཚོ་གི་བོད་ཟླ་གསུམ་པ་གང་ཡིན་ཟེར་ན་བོད་ཟླ་གསུམ་པ་དེ་ནག་པ་ཟླ་བ་རེད་ལབ་དགོས་རེད། ནག་པ་ཟླ་བ་དེ་རྒྱ་གར་སྐད་ཐོག་ལ་ཅེ་ཏི་ར་རེད། དེ་ན་ཟླ་བ་གཅིག་སྔོན་ལ་འགྲོ་གི་ཡོད་རེད། ས་ག་ཟླ་བ་ན་ཟླ་བ་གཅིག་སྔོན་ལ་འགྲོ་གི་ཡོད་རེད། ཆོ་འཕྲུལ་ཟླ་བ་ན་ཟླ་བ་གཅིག་སྔོན་ལ་འགྲོ་གི་ཡོད་རེད། གལ་སྲིད་ང་རང་ཚོ་གི་སྟོན་པའི་དུས་ཆེན་བརྩི་སྲུང་བྱེད་ཡ་དེ་ཚོ་རྒྱ་གར་ལ་ཁུངས་བཅོལ་བ་ཡིན་ན་ཟླ་བ་གཅིག་སྔ་ཕྱི་རྦད་དེ་ཁོ་རང་ཤོར་ཚར་རེད། བོད་པའི་ཟླ་བ་རྦད་དེ་ཁོ་རང་འཁྲུག་ཚར་རེད་ད། ད་ཉུང་མཐའ་ལ་ཡང་ད་དེ་ལོ་1000འགྲོ་གི་ཡོད་རེད་ད་འཁྲུག་ནི། གང་ཡིན་ཟེར་ན་འཁྲུག་འདུག་ཟེར་མཁན་གྱི་དང་པོ་དེ་ཤོང་དུང་རེད་དོ། ཤོང་དུང་དང་ད་ཀརྨ་པཀྵི་དང་ད་དེ་ཚོ་དུས་མཉམ་ར་ཁོང་འགྲོ་མགོན་ཆོས་འཕགས་ཀྱིས་རྒྱ་གར་ལ་བཏང་རྒྱུ་རོ། སྐབས་དེ་དུས་སྐབས་སུ་ཁོང་གིས་གསུངས་དོ། བོད་པའི་ཟླ་བ་དེ་འཁྲུག་ཏུ་འདུག་དེ་ག་ནང་བཞིན་དེ་བི་མ་ལ་ཤྲཱི་ལ་ནི་ཡང་དེའི་དུས་སྐབས་ལ་རྒྱ་གར་མཁས་པ་ཅིག་ཀ་ཤི་མིར་མཁས་པ་ཅིག་བོད་ལ་སླེབས་དོ། དེ་གི་ལ་ནི་ཡང་རྒྱ་གར་དང་བོད་པའི་ཟླ་བ་གཉིས་འཁྲུག་ཏུ་འདུག་ང་ཚོ་ཀ་ཤི་མིར་ལ་ཟླ་བ་གཅིག་སྔོན་ལ་སླེབས་ཀྱི་རེད་ད། ཁྱོད་རང་ཟླ་བ་གཅིག་རྗེས་ལ་ཐེབས་རེད་ད་ག་འདྲ་རེད་ཟེར་དེ་དུས་སྐབས་སུ་ནི་འཁྲུག་འདུག་ཡིན་ན་དེ་སྔོན་ལ་ག་དུས་འཁྲུག་རེད་ད་དེ་གཏན་འབེབས་བྱེད་ཐུབ་ཀྱི་མ་རེད། དེ་བྱས་ཙང་འཁྲུག་ཡང་འཁྲུག་ཚར་ད། ཡིན་ན་ཕྱོགས་གཅིག་ནས་བསམ་བློ་བཏང་ཡ་ན་ད་འཛམ་བུ་གླིང་གི་དུས་ཆེན་དེ་ཚོ་མང་ཆེ་བ་ཁོ་ལོ་ཐོ་གཅིག་ཚད་གཞི་བཟུང་ན་ད་དེ་གཞི་བཞག་འགྲོ་ཡ་རེད་མ་གཏོགས་སྐར་མ་ག་དུས་རེད་འདུག་བལྟ་དགོས་ན་དཔེ་དཀའ་ལས་ཁག་པོ་རེད། དཔེར་ན་ད་ལྟ་དེ་དབྱིན་ཇི་འདྲ་བོ་ཆ་བཞག་ན་ཁོང་ཚོ་གི་ད་ལྟ་ཡེ་ཤུ་སྟོན་པ་གི་དུས་ཆེན་དེ་ཁྲིས་སི་མཱས་དེ་སྤྱི་ཟླ་12ཀྱི་ཏ་རིག་25ལ་རེད་བ། ཡིན་ན་ཡང་ཁོ་རང་རང་གི་ཁས་ལེན་ཡོད་རེད། ལོ་2000གི་སྔོན་ལ་ཡེ་ཤུ་སྟོན་པ་དེ་སྐུ་འཁྲུངས་དུས་སྐབས་སུ་ད་ལྟ་དེ་གཅིག་དེ་ག་རེ་ཟེར་དགོས་དེ་དུས་སྐབས་སུ་སྐར་མ་དེ་དང་སྐར་མའི་གནས་སྟངས་དང་གཅིག་ཡོད་རེད་བ། དེ་ཚོ་ད་ལྟ་གཅིག་པ་གཅིག་རྐྱང་ཡོད་རེད་ཟེར་ན་ཁོང་ཚོ་ཁས་ལེན་ཡོད་མ་རེད། ཡིན་ན་ཡང་ཁོ་ཡོངས་གྲགས་ལ་དེ་ག་རང་འགྲོ་ཡ་རེད་དེ། ཡིན་ན་ད་ལྟའི་རྒྱ་གར་ལ་བསྟུན་གྱི་ཡིན་མིན་དེ་སྐད་ཆ་ཁག་ཁག་རེད། གལ་སྲིད་རྒྱ་གར་ལ་བསྟུན་པ་ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་དུས་སྐབས་ཀྱི་སྐར་མ་དེ་དང་ད་ལྟ་རྒྱ་གར་གྱི་ས་ག་ཟླ་བ་ཟེར་ཆོག་རེད། དེ་སྐར་མ་གི་གནས་སྟངས་གཅིག་པ་རེད་ཟེར་ན་དེ་ཆགས་ཀྱི་ཡོད་ས་མ་རེད། ལགས་སོ། ཨོ་ལགས་སོ། དྲི་བ་གཉིས་པ་གཅིག་དྲི་བ་གཅིག་ཅིག་ད་དུས་ཚོད་ཞེ་དྲག་མི་འདུག་ཁྱེད་རང་དགོངས་སེལ་ཞུ། ཁྱེད་རང་ལགས་སོ། ད་ལྟ་རྒན་ལེང་ཐོག་ལགས་ལ་བཀའ་འདྲི་ཞུ་ཡ་དེ་ག་རེ་ཡིན་ཟེར་ན། གོ་འདུག་གོ་འདུག་ད་རྩིས་ཀྱི་སྐོར་ནས་དཔེ་ཕྲ་ཞིང་ཞིབ་པ་ཞེ་དྲག་ཡག་པོ་གསུངས་གནང་སོང་། དེ་ཡིན་ན་ཡང་དེ་དཔེ་རྙོག་དྲ་ཚ་བོ་ཅིག་རེད་དེ་ཤག་ཞེ་དྲག་ཧ་གོ་མི་འདུག་དེ་ནས་ཕར་འགྲོ་ན་ས་ཡོམ་ཆེན་པོ་ཅིག་རྒྱག་ལེའི་ཉེན་ཁ་ཡོད་འདྲ་བསམ་བསམ་འདྲ་བོ་ཅིག་ཉེན་བརྡ་འདྲ་བོ་ཅིག་གོ་དེ་སོང་རེད་བ། དེ་བྱེད་དུས་ངས་ད་ལྟ་འདི་ནས་མར་རྩོམ་ཤོག་དེ་མཇལ་ཡོང་དུས་རྩོམ་ཤོག་གི་ནང་དོན་དང་འབྲེལ་བའི་ཐོག་ནས་བཀའ་འདྲི་ཅིག་ཞུ་ཡ་ཡིན། ད་ལྟ་འདེམས་མ་བྱས་པ་ཡིན་ན་འདེམས་མ་དགོས་པ་གི་ཐོག་ལ་ཅིག་ཁྱེད་རྣམ་པ་གི་གསུང་ན་ཆ་ཚང་གི་ཡང་གསལ་པོ་ཆགས་ཡོང་གི་རེད་བ། སྤྱིར་བཏང་བྱས་ན་ད་ལྟ་ཞིབ་གཟིགས་རས་པ་གི་མི་ལ་རས་པའི་རྣམ་ཐར་བྲིས་གནང་ཡོང་དུས་ཁོང་གིས་མི་ལ་རས་པའི་རྣམ་ཐར་བརྒྱ་ཕྲག་ལྷག་ཅིག་ལ་གཟིགས་ནས་ད་མི་ལ་རས་པའི་རྣམ་ཐར་བྲིས་གནང་བ་དེ་འདྲ་ཅིག་རེད་འདུག་བ། དེ་འདྲ་ཡིན་དུས་དེའི་གི་ནང་ལོགས་ནས་ཁུངས་བཅོལ་ས་གཙོ་བོ་དེ་རྒྱལ་བ་ཁྱུང་ཚང་པ་དང་བླ་མ་ཞང་གིས་མཛད་བཞག་རྒྱུ་གི་ད་རྣམ་ཐར་དེ་ཚོ་ལ་ཐུག་ཤག་ཟེར་གི་ལེང་ཐོང་ལགས་ཀྱིས་དེ་འདྲ་བྱས་ནས་གསུངས་གནང་ཤག་ད་དེ་ཡིན་ན་ད་ལྟ་དེ་རྣམ་ཐར་བརྒྱ་ཕྲག་ནང་གི་གཙོ་བོ་དེ་རྒྱལ་བ་ཁྱུང་ཚང་པས་མཛད་པའི་མི་ལ་རས་པའི་རྣམ་ཐར་ལ་ཁུངས་གཏུགས་ཡོད་པ་ཡིན་ན་དེ་འདྲ་བའི་ཁྱུང་ཚང་པས་མཛད་པའི་མི་ལ་རས་པའི་རྣམ་ཐར་དེ་དག་ང་ཚོས་མཇལ་ཡ་ཡོད་རེད་དམ་མ་རེད་ཟེར་ཡོང་དུས་ད་སྔ་ཕན་ཆད་ལ་འདི་རེད་ཟེར་ཡ་མཛུབ་བཙུགས་ས་གསལ་པོ་ཅིག་མེད་པའི་བཟོ་ལྟ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་རྒན་ལེང་ཐོང་ལགས་ཀྱིས་གསུངས་པ་ཡིན་ན་དེ་ཡོད་པ་ཅིག་ང་ཚོ་གི་དེ་དག་མཇལ་ཡ་ཡོད་པ་ཅིག་དེ་ག་རེ་རེད་ཟེར་ཡོང་དུས་སྐབས་སུ་དེ་འོ་དེ་ནི་མ། བདེ་མཆོག་སྙན་བརྒྱུད་ཀྱི་བླ་བརྒྱུད་དེ། བརྒྱུད་པ་ཡིད་བཞིན་གྱི་ནོར་བུ་ཞེས་པར་ཙིག་བོད་ཡིག་དཔེ་རྙིང་ཞིབ་འཇུག་ཁང་གིས་བསྒྲིགས་པའི་བོད་ཀྱི་ལོ་རྒྱུས་རྣམ་ཐར་ཕྱོགས་བསྒྲིགས་ཅེས་པའི་ནང་དུ། གླེགས་བམ་23བཞུགས་པ་རྣམས་ལས། རྣམ་ཐར་དེ་དག་གི་ཕྱོགས་བསྒྲིགས་དང་པོ་ནི། བླ་རབས་10པ་སྟེ་ཞང་ལོ་ཙཱ་བ་གྲུབ་པ་དཔལ་བཟང་གིས་གནང་བ་ལྟ་བུར་གསལ་ཞིང་ཟེར། དེ་གི་ནང་ལོགས་ལ་ཞང་ལོ་ཙཱ་བ་གྲུབ་པ་དཔལ་བཟང་གིས་གནང་བ་ལྟ་བུར་གསལ་བ་ཡིན་ན་ཡང་། ཨ་ནི་དེའི་ནང་གལ་སྲིད་མི་ལའི་རྣམ་ཐར་ལ་མཛད་བཟང་མེད་པའི་མཛད་པ་པོ་སུ་ཡིན་གསལ་པོ་མེད་ཀྱང་ཟེར། ད་དེ་འདྲ་བའི་གི་དེ་ནི་མཛད་པ་པོ་སུ་ཡིན་གསལ་པོ་མེད་པའི་ཨ་ནི་མི་ལའི་རྣམ་ཐར་དེ་རྒྱལ་བ་ཁྱུང་ཚང་པས་མཛད་པ་ཡིན་པ་ལྟ་བུ་ཅིག་ཆགས་འགྲོ་གི་འདུག་ཟེར་ནས། འོ་དེ་འདྲ་ཁ་གསལ་བོ་གསུངས་ཡོད་འདུག་བ། དེ་བྱེད་དུས་དེ་མི་ལ་རས་པའི་རྣམ་ཐར་རྒྱལ་བ་ཁྱུང་ཚང་པས་མཛད་པ་ཡིན་ན་དཔེ་གལ་ཆེན་པོ་ཡིན་པ་གང་ཞིག་ལ་ད་སྔ་ཕན་ཆོད་གསལ་བོ་མེད་པ་དེ་ཨ་ནི་རྒན་ལེགས་མཐོང་ལགས་ཀྱིས་གསལ་བོ་ཅིག་གནང་ཡོང་དུས་དེ་དཔྱད་གཞི་བཟོ་འདྲ་བོ་ཅིག་ཆགས་ཀྱི་འདུག་དེ་དཔེ་མི་སྲིད་ཡག་པོ་འདུག་འོ་དེ་འདྲ་ཅིག་ཞུ་ཡ་ཡིན། དེ་ནས་ད་ལྟ་ཞི་བྱེད་རས་པས་མི་ལ་རས་པའི་རྣམ་ཐར་ནང་ལོགས་ལ་ག་རེ་གསུངས་འདུག་ཟེར་དུས་སྐབས་སུ། རྒྱལ་བ་ཁྱུང་ཚང་པ་དང་ཞང་གི་ཨ་ནི་དྭགས་པོ་ལྷ་རྗེ་མི་ལ་གི་མདུན་ན་བཞུགས་ཡ་དེ་ཟླ་བ་18་དང་ཞག་མ་8་དེ་འདྲ་བྱས་ནས་བཞུགས་རེད་ཟེར་ནས་བཤད་ཀྱི་ཡོད་རེད། ཡིན་ན་ཡང་དངོས་ཡོད་གནས་ཚུལ་གྱི་ཆ་ནས་དྭགས་པོ་ལྷ་རྗེ་མི་ལ་གི་མདུན་ན་ཟླ་བ་9་དང་ཞག་མ་4་མ་གཏོགས་བཞུགས་མི་འདུག་ལར་ཐམས་ཅད་ཀྱི་ཆོས་ལ་ཐོབ་རྫུས་བྱེད་མི་ཉན་ཟེར་ནས་གསུངས་ཡོད་འདུག་བ། དེ་ཡིན་དུས་རྒྱལ་བ་ཁྱུང་ཚང་པ་དང་ཞང་ལོ་ཙཱ་བ་ཁོང་རྣམ་པ་གིས་དྭགས་པོ་ལྷ་རྗེ་ཟླ་བ་18་དང་ཉི་མ་8་ལ་མི་ལ་རས་པའི་མདུན་ན་བཞུགས་རེད་ཟེར་ཡ་དེ་ཡ་ཅིག་ཆེ་ཆེ་བྱས་ནས་ད་རྫུན་མ་བཟོ་འདྲ་བོ་ཅིག་བཤད་བཞག་གི་ཡོད་རེད། དེ་འདྲ་རྫུན་མ་རང་བཤད་རུང་གི་མ་རེད་ཟེར་ནས་ཞི་བྱེད་རས་པས་དེ་འདྲ་ཅིག་གསུངས་ཡོད་འདུག་བ། དེ་ཡིན་དུས་ཞི་བྱེད་རས་པ་གིས་བྱས་པ་ཡིན་ན་དྭགས་པོ་ལྷ་རྗེ་མི་ལ་གི་མདུན་ན་བཞུགས་ཡ་དེ་ཟླ་བ་9་ཡིན་པའི་རྒྱུ་མཚན་དེ་ག་རེ་ཅིག་ལ་གཏུག་གི་ཡོད་ན། དེ་གས་ཟེར་སོང་ཡ་ཟེར། གཉིས་ནས་ཞང་ལོ་ཙཱ་བ་དང་རྒྱལ་བ་ཁྱུང་ཚང་པ་གིས་ཟླ་བ་18་ལ་བཞུགས་ཟེར་ཡ་དེ་ག་བ་ལ་གསུངས་ཡོད་ན་དྲན་སོང་ངས་རེད་བ། འདི་ད་ལྟ་རྒྱལ་བ་ཁྱུང་ཚང་པ་གིས་མཛད་པའི་རྣམ་ཐར་ཡིན་ས་རེད་གསུང་ཡ་དེ་གི་ནང་ལོགས་ལ་དྭགས་པོ་ལྷ་རྗེ་ཟླ་བ་18་ལ་བཞུགས་རེད་ཟེར་ཡ་དེ་ཁུངས་འདུག་ཨེ་མི་འདུག་ཟེར། ག་རེ་རེད་ཟེར་ན་རྒྱལ་བ་ཁྱུང་ཚང་པས་མཛད་པའི་རྗེ་ཁོང་གི་རྣམ་ཐར་ཟེར་ཡ་ཅིག་ཨ་ནི་དྭགས་པོ་ལྷ་རྗེ་གི་རྣམ་ཐར་གྱི་ནང་ལོགས་ལ་རྒྱལ་བ་ཁྱུང་ཚང་པས་འདི་འདྲ་ཞིག་གསུངས་ཀྱི་འདུག་རས་པའི་སྤྱན་སྔར་སོང་ནས་ཟླ་བ་13་བསྟེན། ཨ་ནི་སྡོམ་པ་ཐམས་ཅད་གནང་ཟེར་ནས། ད་ལྟ་དྭགས་པོ་ལྷ་རྗེའི་རང་རྣམ་ནང་ལོགས་ལ་ཡོད་པ་ནང་བཞིན་ཟླ་བ་13་བཞུགས་ཟེར་ནས་གསུངས་འདུག་མ་གཏོགས་ཟླ་བ་18་དང་ཉི་མ་8་ལ་བཞུགས་ཟེར་ནས་གང་ཡང་མི་འདུག་བ། དེ་བྱས་དུས་ད་ལྟ་འདི་གི་ནང་ལོགས་ལ་ཟླ་བ་18་དང་ཉི་མ་8་ལ་བཞུགས་ཟེར་ཡ་དེ་འདུག་དང་མི་འདུག་ཟེར་བ། འོ་དེ་འདྲ་གཅིག་དང་དེ་ནས་ད་ལྟ་གལ་ཆེ་ཤོས་གཅིག་ལ་ད་ལྟ་གོང་དུ་ནས་མཁན་པོ་གི་བཀའ་འདྲི་དང་འབྲེལ་བའི་ཐོག་ནས་སྐད་ཆ་བྱུང་སོང་། དེ་ཡིན་ན་དེ་གི་ཐོག་ལ་རྩལ་དུ་བཏོན་ནས་གསལ་ཁ་འདྲ་བོ་གལ་བྱུང་མ་སོང་། དེ་དང་འབྲེལ་བའི་ཐོག་ནས་ཤོག་གྲངས་11་ནང་ལ་འདུག་ཤོག་གྲངས་11་ནང་ལ་མི་ལ་རས་པའི་གི་དེ་ནས་ད་ལྟ་ཤིག་ལོ་དེ་ཟེར་དགོས་རེད་བ། ཤིག་ལོ་དེ་ངོས་འཛིན་གནང་ཡོང་དུས་ནམ་རྒྱུན་དང་མ་འདྲ་བ་རྒན་ལེགས་མཐོང་ལགས་ཀྱིས་གསུངས་པ་ཡིན་ན་མེ་བྱ་ལོ། མེ་བྱ་དེ་སྤྱི་ལོ་1117་ལ་ངོས་འཛིན་གནང་ཡོང་གི་འདུག་བ། ནམ་རྒྱུན་འགོས་ལོ་ཙཱ་བ་ཁོང་རྣམ་པ་གིས་གསུངས་པ་ཡིན་ན་སྤྱི་ལོ་1123་དེ་ད་ཡོངས་གྲགས་འདྲ་བོ་ཅིག་ཕལ་ཆེར་བཟོ་ཆགས་བསྡད་ཀྱི་ཡོད་རེད་དེ། དེ་མ་ཡིན་པ་བྱས་ནས་སྤྱི་ལོ་1117་ལ་གཤེགས་པ་རེད་འདུག་ཨ་ནི་དེ་བྱས་པ་ཡིན་ན་ལོ་དེ་མེ་བྱ་ལོ་རེད་འགྲོ་གི་འདུག་བ། མེ་བྱ་ལོ་ཡིན་པ་ཡིན་ན་ག་རེ་ཆགས་དགོས་རེད་ཟེར་དུས་སྐབས་སུ་ད་ལྟ་དྭགས་པོ་ལྷ་རྗེའི་རྣམ་ཐར་ཐམས་ཅད་ཀྱི་ནང་ལོགས་ལ་སང་ཕོད་ཡོས་བུའི་ལོ་རྟ་ཟླ་བ་གི་དེ་ནས་ཚེས་14་ལ་སྤྲིན་དང་གཉའ་ནམ་གྱི་རི་ལ་བཞུགས་ཨ་ཟེར་ནས་གསུང་ཡ་དེ་མ་འོངས་ལུང་བསྟན་བཟོ་འདྲ་བོ་ཁོང་རིགས་ད་ལྟ་གཤེགས་པའི་གི་དེ་དུས་ལོ་ཟླ་དུས་ཚོད་དེ་བསྟན་གྱི་རེད་ཟེར་ནས་གསུང་གི་ཡོད་རེད་བ། ད་དེ་རྣམ་ཐར་ཆ་ཚང་གི་ནང་ལོགས་ལ་ཡོས་བུའི་ལོ་ཟེར་ནས་གསུངས་ཡོད་རེད་བ། ད་འདི་གི་ནང་ལོགས་ལ་བྱས་པ་ཡིན་ན་ཨ་ནི་ཡོས་ཀྱི་ལོ་རེད་མི་འདུག་བ། བྱ་ཡི་ལོ་རེད་འདུག་བ། ད་ཡོས་དང་བྱ་གཉིས་རྦད་དེ་ཁོ་རང་ཁ་ཁ་ཡིན་ཙང་། ད་དངོས་ཡོད་གནས་ཚུལ་ལ་ཡོས་བུའི་ལོ་ལ་ཤོག་གསུངས་ཡོད་རེད་པས། ཨ་ནི་བྱ་ཡི་ལོ་ལ་ཤོག་གསུངས་ཡོད་རེད། དེ་ལ་ཡོང་དུས་རྒན་ལེགས་མཐོང་ལགས་ཀྱིས་ཡོས་བུའི་ལོ་ལ་ཤོག་གསུངས་ཡ་དེ་ད་ནོར་བ་རེད་ཤག་དངོས་ཡོད་གནས་ཚུལ་དེ་བྱ་ཡི་ལོ་ལ་ཤོག་གསུངས་པ་རེད་ཤག་ཟེར་ནས་དེ་ངོམ་རྫོང་རས་པ་གི་ད་ལྟ་རྣམ་ཐར་དེ་ཚོ་མར་ཁུངས་དྲངས་ནས་མར་གསུངས་ཡ་འདུག་བ། དེ་བྱས་ཏེ་ད་འོ་ན་ཡོས་བུའི་ལོ་ལ་ཤོག་གསུང་ཡ་དེ་ག་ནས་འཁྲུགས་སོང་རེད་ཟེར་དུས་སྐབས་ལ། ཨ་ནི་བུ་ཆེན་12་ཀྱི་རྣམ་ཐར་དང་དེ་ནས་མར་ཅིག་བསྒྲིགས་ནས་ག་ཞིག་མགུར་ཅིག་ལ་མར་འཁྲུལ་གཞི་འདྲ་བོ་ཡོང་ཡིན་ས་རེད་ཟེར་ནས། དེ་ནས་ཡང་སྐད་ཆ་གསལ་བ་འདྲ་བོ་ཟེར་དགོས་རེད་བ། མང་པོ་ཅིག་གསུངས་ཡོད་འདུག་དེ་གི་ཐོག་ལའང་དེ་གསལ་བཤད་གནང་ཐུབ་ན་ཡང་གསལ་བ་འདྲ་བོ་ཅིག་དང་ཕན་ཐོགས་ཡག་པོ་ཡོད་ས་རེད་བསམས་སོང་། ཨོ་དེ་ཞུ་ཡིན། ལགས་སོ་ལགས། དེ་ནས་ཁྱེད་རྣམས་ཀྱི་གསུང་སྐད་རྫིག་པོ་དང་གསལ་པོ་དྲན་སོང་། དེ་རིང་མའིག་དེ་ཏོག་ཙམ་ཐག་རིང་དྲགས་ངས་ཞེ་དྲག་ཡག་པོ་ཅིག་གོ་མ་སོང་། ད་རུང་དེ་སྣོན་པ་ཅིག་བརྒྱབ་ན། ད་ལྟ་དེ་ལོ་སྐོར་12་ནང་ལ་འདི་ཟླ་དེ་ལ་ཡོས་བུ་ཟེར་གསུངས་འོང་དུས། ད་ལྟ་ད་མགོ་དེ་རྟ་ཟླ་བ་ཟེར་ཡོང་དུས། རྟ་ཟླ་བ་དེ་ང་ཚོ་དེ་ད་ལྟ་དེ་ལོ་སྐོར་12་རྟ་ཟེར་ཡ་དེ་ཁོ་དཔེ་ཡིན་པ་དེ་གསལ་བོ་འདྲ་ཅིག་ཁོ་ཅིག་བྱེད་ཡོང་དོ། མར་ད་ངས་ལོ་རྟགས་ལ་ནག་རྩིས་དེ་བེད་སྤྱོད་བཏང་ཡ་ཤུགས་ཆེན་པོ་འདུག་ལེ། ཟླ་བ་ལ་བེད་སྤྱོད་བཏང་ཡ་གི་ཤུགས་ཆེན་པོ་མི་འདུག་ལེ། དཔེ་མ་སྲིད་1%་རེད། དེ་སྒང་ལ་ད་ལོ་གསར་ལ་བླུག་ཐུབ་ཀྱི་མ་རེད། ད་གནད་འགག་གཅིག་དེ་བསམ་ན། འོ་ཟླ་བ་དེ་འདུག་ག་གལ་སྲིད་རྟ་ལུག་སྤྲེལ་གསུམ་གྱི་དེ་རྟ་དེ་ལ་གཏུག་པ་ཡིན་ན། རྟ་ཟླ་ལ་རེད། ད་ལོ་གསར་བཏང་ཡ་གི་ལུགས་སྲོལ་ཡོད་མ་རེད་བོད་ལ། རྟ་ཟླ་ག་ཚོད་བོད་ཟླ། བོད་ཟླ་དང་པོ་དེ་ཡར་སྟག་ལ་བརྩི་བ་ཡིན་ན་བོད་ཟླ་དང་པོ། བོད་ཟླ་དང་པོ་དེ་ག་རེད། བོད་ཟླ་དང་པོ་རྟ་ཟླ་བ་ཆགས་མ་རེད། བོད་ཟླ་དང་པོ་སྟག་བོད་ཟླ་དང་པོ་དེ་སྟག་རེད་ད། བོད་ཟླ་དང་པོ་སྟག་ཟླ་བ། གཉིས་པ་ལུག་ཟླ་བ། གསུམ་པ་ས་ཟླ་བ། བཞི་པ་དེ་འདྲ་ཅིག་མ་འགྲོ་བ། སྟག་ལུག་བོད་ཟླ་དང་པོ་སྟག་བོད་ཟླ་གཉིས་པ་ཡོས། མ་རེད་མ་རེད་མ་རེད། ད་ལྟ་ངེད་ཚོ་བོད་པའི་ཧོར་ཟླ་བེད་སྤྱོད་ཅིག་གཏོང་གི་འདུག་དེ་ཡིན་དུས་སྟག་ལུག་སྤྲེལ་བྱ་ཁྱི་ཕག་བྱི་བ་གླང་སྟག་ཡོས་ཟེར་དུས། སྟག་ཟེར་དུས་ཟླ་བ་དང་པོ་དེ་ལ་ངོས་བཟུང་གོ། ཧོར་ཟླ་དང་པོ་དེ། སྟག་རེད་དེ། མ་རེད་མ་རེད། སྟག་མ་རེད། སྟག་ཟེར་ཡ་དེ་ཡང་ཚིག་ཚོ་གཞན་པ་རེད། ད་ལྟ་ངེད་ཚོ་དེར་བ་ཡོངས་གྲགས་བོད་པ་ནང་ལོགས་ལ་མར་འགྲོ་བ་ཡིན་ན་འབྲོག་པ་དེ་ཚོ་ནང་ལ་ག་རེ་ཚང་ཁམས་ལུང་པ་ཚང་མ་ཡོངས་གྲགས་ལ་སྟག་ཟླ་བ་ཟེར་དུས་སྟག་ཟླ་བ་དང་པོ། སྟག་ཟླ་བ་ལུག་ཟླ་བ་གཉིས་པ། འུ་བ་ཟེར་བུ་སྟག་མ་ཅོ་དེ་ཡང་མི་བདེ་ལུག་རྫིའི་ནང་ཟེར། ངེད་ཚོ་དེ་འུ་བ་ཟེར་སྐྱེ་ཡོད་བ། འོ་ལེ་ཟེར། འོ་དེ་ལ་ཡ་དེ་ཚོ། དེ་ནས་ག་རེ་ཟེར་ཟླ་བ་གསུམ་པ་དེ་སྤྲུལ་མུ་གེ་ཧམ་ཆུང་ཟེར། འོ་སྐབས་སུ་ལ་རྩྭ་དེ་ཚོ་ཚང་མ་རྫོགས་ནས་སེམས་ཅན་ཤི་བསྡད་པའི་དུས་ཚོད། བྱ་ཟླ་བ་ཟེར་དུས་ཁོ་རང་འདི་མོང་ནས་ཕར་བོད་ལ་བྱ་སླེབས་ནས་བྱ་སྐད་སྒྲ་ཡ། འོ་དེ་ཚོ་དེ་ནོར་འཛོལ་ཁྱོན་ནས་ཡོད་མ་རེད། ད་ཁམས་ཀྱི་ས་ཆ་ཁུག་ཀྱོག་ཅིག་ལ་ག་རེ་བྱེད་མིན་དེ་གི་ཡང་རྗེ་བཙུན་མི་ལ་འདི་ལྟར་གཏན་འབེབས་བྱེད་དགོས་ན་ཡང་བལ་ཡུལ་གྱི་ས་ཆ་ཅིག་ལ་ག་རེ་བྱེད་དགོས་འདུག་ཅིག་ལྟ་དགོས་ན་དུས་ནམ་ཡང་གཏན་འབེབས་བྱེད་ཐུབ་མ་རེད་ད། ད་དེ་བོད་པའི་སྤྱི་བཏང་དེ་རེད་ད། ཏག་ཏག་དེ་དེ་རེད་ད་དེ། མཁན་པོ་ཀརྨ་ཚེ་བརྟན་ལགས། ལགས་སོ། ཁྱེད་ཀྱིས་དྲི་བ་ཅིག་གནང་ཁོང་གི་དེ་ངས་དང་པོ་ཁོང་གི་དེ་ལན་ཅིག་ཕུལ་ཡིན་རེད་བ། གསུང་ལན། ཁྱུང་ཚང་པ་གིས་མཛད་པའི་མི་ལ་རས་པའི་རྣམ་ཐར་ཟེར་དེ་ངས་ཡང་དངོས་འབྲེལ་གལ་ཆེན་པོ་མཐོང་། ཡིན་ན་ཡང་ཁྱུང་ཚང་པ་གིས་མཛད་པའི་མི་ལ་རས་པའི་རྣམ་ཐར་དེ་གཏན་འབེབས་བྱེད་ཡ་གལ་ཆེན་པོ་འདུག་སྟེ། དེ་ལས་ཀྱང་ངམ་རྫོང་རས་པས་མཛད་པའི་མི་ལའི་རྣམ་ཐར་དེ་ཡང་གཏན་འབེབས་བྱེད་ཐུབ་ཡ་དེ་དཔེ་གལ་ཆེན་པོ་མཐོང་། ཡིན་ན་ཡང་ཕངས་པ་གཅིག་ལ་ཕྱོགས་གཅིག་ནས་མི་ལ་རས་པའི་རྣམ་ཐར་ད་ལྟ་ངམ་རྫོང་རས་པའི་མཛད་པ་དེ་ཡིན་ན་འདྲ་འདུག་ཕྱོགས་གཞན་པ་ནས་ད་ལྟ་ཁྱུང་ཚང་པའི་མཛད་པ་ཡིན་ན་འདྲ་འདུག་དེ་ཚོ་མང་པོ་ཅིག་གིས་ནི་བར་ཐག་ཅིག་ལ་དཔྱད་གཞིའི་ཡིག་ཆ་ནང་ན་བགྲང་གི་མི་འདུག་མཁས་པ་མང་པོ་ཅིག་དེ་ཚོ་སྐོར་ལ་གླེང་སློང་ཡང་བྱེད་ཀྱི་མི་འདུག་དེ་བྱས་ཙང་ད་དེ་ཚོ་དངོས་འབྲེལ་ཁོ་རང་ཡིན་མིན་དེ་གཏན་འབེབས་བྱས་ཏེ་དཔེ་ཁག་པོ་འདུག་ཡིན་ན་ངས་དྲན་ན་ངམ་རྫོང་རས་པ་གིས་མཛད་རེད་ཟེར། ད་ངས་དེ་ལ་ཚོད་དཔག་བྱས་ཏེ་ང་རང་གིས་ཅིག་དེ་དངོས་འབྲེལ་དེ་ལ་ཡང་ད་དུང་རྒྱུ་མཚན་དེ་འདྲ་ཡོད་ན་དྲན། ད་ནམ་རྒྱུན་ང་རང་ཚོ་ག་ལ་ཟེར་དུས་སྐབས་སུ་བུ་ཆེན་12ཀྱིས་བསྒྲིགས་པའི་རྣམ་ཐར་དེ་ངམ་རྫོང་རས་པ་དང་རས་ཆུང་པ་དང་ཁོང་རྣམ་པ་གིས་བསྒྲིགས་རེད། ང་རང་ཚོ་གིས་དེ་ལབ་ཀྱི་རེད་ཡོངས་གྲགས་ལ། ད་ཡང་ང་རང་ཚོ་གིས་ག་རེ་ལབ་ཀྱི་རེད་ཟེར་དུས་སྐབས་སུ། རྗེ་བཙུན་མི་ལ་རས་པ་དེ་དགུང་ལོ་84ལ་བཞུགས་ནས་སྐུ་གཤེགས་རེད། དེ་ཡང་ཁས་ལེན་བྱེད་ཀྱི་རེད། ད་གལ་སྲིད་བུ་ཆེན་12བསྒྲིགས་པའི་རྣམ་ཐར་དེ་ངམ་རྫོང་རས་པ་གིས་མཛད་པ་ཡིན་ན། ད་ནོར་འཁྲུལ་ཆེ་ཤོས་ག་རེ་ཟེར་དུས་སྐབས་སུ་བུ་ཆེན་12བསྒྲིགས་པའི་རྣམ་ཐར་དེ་ལ་རྗེ་བཙུན་དགུང་ལོ་84ལ་སྐུ་གཤེགས་རེད། རྗེ་བཙུན་དགུང་ལོ་84། རྗེ་བཙུན་དགུང་གྲངས་ག་ཚོད་ཡིན་མིན་དེ་ཚད་མ་ལ་འཛིན་དགོས་ན་ངམ་རྫོང་རས་པ་ལ་ལྷག་ཙམ་འགྲོ་ས་ཡོད་མ་རེད། གང་ཡིན་ཟེར་ན་སློབ་མ་རྙིང་ཤོས་ཁོ་རང་རེད། ལོ་20ཡིན་ན་ག་ཚོད་ཅིག་ཆགས་ལ་བསྡད་དོ། རྣམ་ཐར་འབྲི་མཁན་ཁོང་རང་རེད། ཡོད་ནི་མེད་ནི་ཁོང་རང་རེད། རས་ཆུང་པ་མཚམས་མཚམས་ཡར་མར་རྒྱུགས་བསྡད་རེད། དྭགས་པོ་རིན་པོ་ཆེ་ཟླ་བ་13དེ་རེད། བཀའ་ཆོས་ཅིག་ཞུས་ན་འགྲོ་ཤག་རེད། རྗེ་བཙུན་དགུང་ལོ་ག་ཚོད་ཡིན་དེ་ཚད་མ་འཛིན་དགོས་ན་དྭགས་པོ་པ་ལ་འགྲོ་གི་མ་རེད། ག་རེ་འགྲོ་གི་རེད། ངམ་རྫོང་རས་པ་ལ་འགྲོ་གི་རེད། ངམ་རྫོང་རས་པ་གིས་རྗེ་བཙུན་རྦད་དེ་ཁོ་རང་ལོ་23ལ་བསྟེན། རྣམ་ཐར་འབྲི་མཁན་ཁོ་རང་བྱས། གསུང་རྩོམ་བཀའ་སྡོད་པ་ཆ་ཚང་བྱས། རྗེ་བཙུན་མཐའ་མ་ལ་དགུང་ལོ་84ལ་སྐུ་གཤེགས་དུས་སྐབས་སུ་ད་དུང་ཁོང་གིས་དགུང་ལོ་84ལ་གཤེགས་ལབ་བསྡད་ན་ལེན་པོ་མེད་ཅོ་རོ། དེ་རྦད་དེ་ཁོ་རང་། དེ་བྱས་ཙང་དེ་ག་རང་གི་བུ་ཆེན་12བསྒྲིགས་པའི་གི་རྣམ་ཐར་དེའི་ནང་ན་རང་ཨ་ནི་རྗེ་བཙུན་དགུང་ལོ་84བཞུགས་རེད་ཟེར་ཡ་དེ་ག་རང་གི་བུ་ཆེན་12ཀྱིས་བསྒྲིགས་པའི་རྣམ་ཐར་དེ་རྗེ་བཙུན་མི་ལ་རས་པ་གི་དངོས་སློབ་ཀྱི་ཆོས་ནས་སྒྲིག་འཇོག་བསྒྲིགས་མི་འདུག་ཡང་ན་རྗེ་བཙུན་མི་ལ་རས་པ་དགུང་ལོ་84ལ་བཞུགས་རེད་ཟེར་ཡ་དེ་ནོར་རེད། ཡང་ན་བུ་ཆེན་12ཀྱིས་བསྒྲིགས་པའི་རྣམ་ཐར་དེ་ངམ་རྫོང་རས་པ་དང་དེ་ཚོ་གི་མཛད་འཇོག་བསྒྲིགས་མི་འདུག་དེ་དྲན་གྱི་འདུག་དེ་བྱས་ཙང་ད་ངས་དྲན་ན་ད་ལྟ་དེ་ངམ་རྫོང་རས་པ་གིས་མཛད་རེད་ཟེར་ནས་རྣམ་ཐར་བསྡུས་བསྡུས་ཤོད་རེད། དེ་དངོས་འབྲེལ་ཕྱོགས་གང་ཅིའི་གི་ཐོག་ནས་བལྟ་བ་ཡིན་ན་ཡང་ངམ་རྫོང་རས་པ་ཁོང་རང་གིས་དངོས་འབྲེལ་མཛད་བཞག་རྒྱུ་དེ་ཡིན་ས་རེད། དེ་བྱས་ཙང་ད་དེ་ལ་ཡང་ཡུལ་བུ་ལོ་ཟེར་ཡ་དེ་ཚོ་ངས་དེ་ལ་ཡང་ཏོག་ཙམ་གསལ་བཤད་བྱས་འདུག་དེ་བསྐྱར་དུ་ཞུ་མ་དགོས་པ་བྱས་རེད་བ་ལ། ཁྱེད་ཀྱི་དྲི་བ་གཉིས་གཞན་པ་གཅིག་དེ་ག་རེ་དགོས་ལ། དེ་ཁྱེད་ཀྱི་ཡོས་བུའི་ལོ་དེ་མ་རེད་གསུངས་འདུག་ཡོས་བུའི་ལོ་ལ་སྤྲིན་དང་གཉའ་ནམ་གྱི་རི་ལ་ཤོག་ཟེར་ནས་ལུང་བསྟན་ཡོད་རེད་ཟེར་ཡ་དེ། ཨ་ནི་ཡོས་བུའི་ལོ་ལ་ཤོག་གསུངས་ཡོད་མ་རེད། བྱ་ཡི་ལོ་ལ་ཤོག་གསུངས་ཡོད་རེད་ཟེར་ཡ་ད་དེ་རེད་འདུག་ད། ངས་དྲན་ན་དེ་དེ་འདྲ་དྲན་གྱི་འདུག་སྤྱིར་བཏང་བུ་ཆེན་12ཀྱིས་བསྒྲིགས་པའི་རྣམ་ཐར་ནང་ལོགས་ལ། རྣམ་ཐར་མ་དཔེ་ཁ་ཤས་ཤིག་འདུག་དེ་ལ་ཡང་དུས་རབས་ལ་ཁོ་ཏོག་ཙམ་འགྱུར་བཅོས་བཏང་འཇོག་ཨ་ནི་ཁ་སྣོན་བྱས་འཇོག་དེ་ཚོ་མང་པོ་འདུག་ངས་ཕལ་ཆེར་རྣམ་ཐར་གྱི་རིགས་མ་འདྲ་བ་ད་ལྔ་དྲུག་དེ་འདྲ་འདྲ་བོ་ཞིག་མཐོང་སོང་། དེའི་ནང་ནས་གཅིག་དེ་ད་ལྟ་དེ་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་གིས་མཛད་རེད་ཟེར་ན་ད་ལྟ་མཛོ་ནག་མ་དེ་རེད་འདུག་མཛོ་ནག་མ་ལ་ཡང་མི་དེ་རང་བྱུང་རྡོ་རྗེ་གིས་ཁ་ཤས་ཁ་སྐོང་གནང་ཡོད་ས་རེད། གང་ཡིན་ཟེར་ན་མཚམས་མཚམས་དེ་འདྲ་ལབ་ན་སླེབས་ཀྱི་འདུག་ལུགས་གཞན་པ་ཞིག་ལྟར་ན། དེ་ཡིན་དུས་ག་དེ་རང་བྱུང་རྡོ་རྗེ་གིས་ཏོག་ཙམ་ཁ་སྐོང་གནང་རྒྱུ་དེ་འདྲ་ཅིག་ཡིན་ས་རེད་དྲན་འདུག་གང་ལྟར་ཡང་དེ་བུ་ཆེན་12ཀྱིས་བསྒྲིགས་པའི་རྣམ་ཐར་དེ་ལ་ཡང་རིམ་པ་མི་འདྲ་བ་ཁ་ཤས་ཤིག་འདུག་ཁ་ཤས་ནང་ན་དྭགས་པོ་རིན་པོ་ཆེ་དང་མཇལ་འཕྲད་བྱུང་སོང་མ་གཏོགས་མ་འོངས་པ་ལ་ཤོག་ཟེར་ཡ་དེ་སྐོར་ལ་ཡོད་མ་རེད། ཕྱིས་ཕྱིས་ཡང་རྣམ་ཐར་ད་ཀོ་ ཁོ་ཡང་རྣམ་ཐར་དེ་མང་རུ་མང་རུ་འགྲོ་དང་མང་རུ་འགྲོ་དུས་ག་ས་ནས་དྭགས་པོ་རིན་པོ་ཆེ་ལ་མ་འོངས་པ་ལ་ཤོག་གསུང་ས་དང་མ་འོངས་པ་ལ་ཤོག་ཤོག་གསུང་བ་ནང་བཞིན་དྭགས་པོ་རིན་པོ་ཆེ་ཕེབས། དྭགས་པོ་རིན་པོ་ཆེ་ཕེབས་དུས་ག་ས་རྗེ་བཙུན་མི་ལ་སྐུ་གཤེགས་ས་གི་གནས་ཚུལ་དེ་ཚོ་གསན་པ་དེ་ཚོ་ཆ་ཚང་སྐོར་ལ་འདུག་དེ་བྱས་ཙང་དེ་ཚོ་ཕྱིས་སུ་ཁ་སྐོང་བྱས་པ་ཡིན་པ་དེ་གསལ་པོ་རེད་འདུག་དེ་བྱས་ཙང་དེའི་ནང་ལོགས་ལ་ཡོས་བུ་ལོ་ཟེར་ཡ་གི་ནོར་ཡ་གི་རྒྱུ་མཚན་ག་རེ་ཟེར་ན། ད་ལྟ་ག་རེ་མར་འོག་གི་འདས་ལོ་དེ་ལ་ཡང་ཏོག་ཙམ་མ་མཐུན་པ་ཅིག་ཡོད་ས་ཡོད། དེ་རྣམ་ཐར་ཁོ་རང་ནང་ན་ནང་འགལ་ཅིག་ཡོད་ས་ཡོད་དེ། ངས་བསྐྱར་དུ་དེ་དེང་སང་ང་ད་འདས་རྟགས་རང་ལ་ད་རེས་ཤུགས་རྒྱབ་དྲན་སོང་། དེ་བྱས་ཙང་ཡང་བསྐྱར་ལྟ་ཡ་བྱུང་མ་སོང་། དེ་ཡིན་ནའི་བུ་ཆེན་12ཀྱིས་བསྒྲིགས་པའི་རྣམ་ཐར་དེ་ལ་གཙོ་བོ་ཅིག་ག་རེ་ཟེར་ན་ཁོ་རང་ནང་འགལ་རང་ཡོད་རེད་དེ་ལ། ལགས་སོ། མཁན་པོ་ཀརྨ་ཚེ་བརྟན་ལགས། ལགས་སོ། དེ་རྗེས་ལ་སློབ་ཕྲུག་དེ་ཚོ་ནང་ནས་ཡོད་པའི་དྲི་བ་བཏང་མཁན་ཡོད་ན་ཕྱག་བརྐྱང་རོགས་གནང་། ཨོ། རྒན་ཚེ་རྒྱལ་གླིང་ཐང་མཆོག་ལགས། འདི་ད་ལྟ་སྤྱི་ཡོངས་ཆ་ནས་གསལ་བཤད་ཅིག་ཁོང་ད་ལྟ་གནང་སོང་། ང་རྫོང་རས་པ་ལ་གཞི་བཅོལ་ནས། རྗེ་བཙུན་དེ་འཁྲུངས་ལོ་དེ་1836དང་འདས་ལོ་དེ་1117་མེ། ཁམས་དེ་མེ་བཟའ་ལོ་ལ་དེ་འདྲ་ཅིག་འདས་པ་ཅིག་གསུངས་སོང་། དེ་བྱེད་དུས་ད་རྩིས་བྱས་པ་ཡིན་ན་རྗེ་བཙུན་གྱི་དགུང་གྲངས་དེ་82མ་གཏོགས་དེ་འདྲ་ཅིག་བཞུགས་མེད་པ་གསལ་པོ་ཅིག་ཁོང་གིས་ད་གྲུབ་དོན་གཙོ་བོ་དེ་ཤར་གྱི་ཡིན་འདུག་དེ་བྱེད་དུས་ཙང་ནས་ད་ལྟ་ང་གིས་བཀའ་འདྲི་ཞུ་དགོས་ཡ་གི་གནད་དོན་གཅིག་ག་རེ་ཆགས་འདུག་ཟེར་དུས་དཔལ་ལྡན་དུས་གསུམ་མཁྱེན་པའི་དེ་ནས་རྣམ་ཐར་དང་འབྲེལ་བསྡད་པ་གཅིག་དེ་འདྲ་ཆགས་ཀྱི་འདུག་གང་ཡིན་ཟེར་ན་དཔལ་ལྡན་དུས་གསུམ་མཁྱེན་པ་ཁོང་དེ་ནས་ཁམས་ལ་དབུས་ནས་མར་ཁམས་ལ་དགུང་ལོ་50གི་ཐོག་ནས་དེ་འདྲ་བྱས་ཕེབས་ཡོང་དུས། དེ་ནས་ཕག་གྲུ་རྡོ་རྗེ་རྒྱལ་པོ་གིས་ཡི་གེ་ཅིག་བསྐུར་ནས་དེ་ནས་ཁམས་ལ་ཕེབས་དུས་དབང་བསྐུར་དང་རབ་གནས་དེ་འདྲ་ཅིག་མ་མཛད། དེ་ནས་སྐུ་ཚེ་ལ་བར་ཆད་ཡོང་གི་རེད་ཟེར་དེ་འདྲ་ཅིག་གསུངས་དུས། དེ་ནས་ངས་དབང་བསྐུར་དང་རབ་གནས་མཛད་ཀྱང་འདྲ་མ་མཛད་ཀྱང་འདྲ་ཁོང་ལ་དེ་ནས་སྐུ་ཚེ་ལ་རང་དབང་ཡོད་རེད། དེ་ཡང་བླ་མ་མི་ལའི་དགོངས་ཉམས་དང་ཁོང་བཞུགས་ཀྱི་རེད་ཟེར་ཡ། དེ་འདྲའི་བླ་མ་མི་ལའི་སྐུ་ཚེ་དང་སྐུ་ཚེ་ཙམ་ཅིག་དེ་འདྲ་ཅིག་བཞུགས་ཀྱི་རེད་ཟེར་ཡ། དེ་འདྲའི་གནས་ཚུལ་གཅིག་དེ་གསུངས་འདུག་གནས་ཚུལ་གཅིག་ལ་ཁོང་དཔལ་ལྡན་དུས་གསུམ་མཁྱེན་པ་དེ་སྐམ་པོ་གནས་ནང་ལ་སྒྲུབ་པ་ཉམས་ལེན་བཞུགས་བསྡད་དུས་དགུང་ལོ་66གི་སྐབས་ལ་སྙུང་གཞི་ལྗིད་པོ་ཅིག་དེ་འདྲའི་བྱས་ནས་བཞེས་ཡོང་དུས། དེ་ནས་ཞབས་འདྲེན་གྱི་བླ་མ་དེ་ཚོ་གིས་ད་བླ་མ་སྐུ་འདའ་འགྲོ་ས་རེད། དེ་ནས་རིམ་གྲོ་མང་པོ་ཅིག་བསྒྲུབས། ཁོ་རང་ཚོ་གི་ངོས་ནས་དེ་འདྲའི་ཅིག་བསྒྲུབས་དུས་དམིགས་བསལ་གྱི་དེ་འདྲའི་ཅིག་ཡ་སྙུང་གཞི་དང་རྣམ་པ་འདྲ་བོ་འདྲ་མ་གསལ་བ་ཡིན་དུས། དེ་ཡང་བསྐྱར་ཡ་དཔལ་ལྡན་དུས་གསུམ་མཁྱེན་པ་ལ་ཡ་ཞུས་ནས་དེ་ནས་ཅིག་རིམ་གྲོ་འདྲ་བོ་ག་འདྲ་དགོས་ཀྱི་རེད། དེ་འདྲའི་ད་ཅིག་དགོངས་པ་རྫོགས་འགྲོ་ས་རེད་ཟེར། ད་ང་རང་ཚོ་ཞེ་ས་མ་ཞུས་ན་འོ་དེ་འདྲའི་ཅིག་ཞུས་ཡོད་ས་རེད། དེ་འདྲའི་ཅིག་ཞུས་ཡོང་དུས་དེ་ནས་ཡང་བསྐྱར་ང་ད་ལྟ་འཆི་གི་མ་རེད། བླ་མ་མི་ལའི་དགོངས་ཉམས་དང་དེ་འདྲའི་ཁོང་བཞུགས་ཡ་བཞུགས་ཀྱི་རེད། འཆི་བ་གི་རྐྱེན་བར་ཆད་གང་ཡང་འཇུག་གི་མ་རེད་ཟེར། གནས་ཚུལ་འོ་དེ་འདྲའི་གི་སྔ་ཕྱི་དེ་ཚོ་ལ་བལྟ་ཡོང་དུས། ཁོང་སྐུ་ཚེ་ལ་རང་དབང་ཡོད་བསྡད་པ་དེ་ཡང་བླ་མ་མི་ལའི་དགོངས་ཉམས་དང་དེ་འདྲ་བྱས་ནས་བཞུགས་ཀྱི་ཡོད་པ། བླ་མ་མི་ལའི་དགོངས་ཉམས་དང་བཞུགས་ཟེར་ཁོང་དགུང་ལོ་84ལ་དེ་འདྲ་བཞུགས་ཡ་དེ། དེ་བླ་མ་མི་ལའི་དགོངས་ཉམས་དང་དེ་འདྲ་བྱས་ནས་བཞུགས་ཀྱི་ཡོད་པ་དེ། དེ་དཔལ་ལྡན་དུས་གསུམ་མཁྱེན་པ་གིས་དེ་ནས་དཔང་རྟགས་འདྲ་བོ་དེ་འདྲ་བྱས་ནས་བཟོས་བཞག་དེ་བྱེད་དུས་ཙང་ནས་དེའི་རྣམ་ཐར་ལ་དེ་འདྲ་བྱས་ནས་གཞི་བཅོལ་བ་ཡིན་ན་ཡང་། རྗེ་བཙུན་དགུང་ལོ་82མ་གཏོགས་བཞུགས་ཀྱི་མ་རེད་ཟེར་ཡ་དེ་ཏག་ཏག་བསྡད་ཀྱི་མི་འདུག་བསམ་བསམ་འདྲ་བོ་ཆགས་ཀྱི་འདུག་དེ་ནི་དེ་གནད་དོན་འདྲ་བོ་འདྲ་ང་རྫོང་རས་པ་དེ་དམིགས་བསལ་དེ་འདྲ་བྱས་ནས་ཚད་མ་འཛིན་དགོས་ཡ་གི་རྒྱུ་མཚན་འདྲ་བོ་འདྲ་ག་འདྲ་ཡིན་ན། དེ་དྭགས་པོ་རིན་པོ་ཆེ་ད་ལྟ་གོང་ནས་རྒན་ཆོས་སྐྱོང་ཉི་མས་བཀའ་འདྲི་ཞུས་པ་ནང་བཞིན་གྱི་དྭགས་པོ་རིན་པོ་ཆེ་གི་དགུང་ལོ་84ལ་བླ་མ་མི་ལ་དེ་དེ་འདྲས་བཞུགས་ཡོད་པ་འདྲ་བོ་དེ་འདྲས་ཀྱི་རྣམ་ཐར་གྱི་ཁུངས་འདྲ་བོ་དེ་འདྲས་གསུངས་སོང་བ། དེ་ག་འདྲ་ཡིན་ན་ཟེར། ལགས་སོ། འོ་དེ་འདྲ་བྱས་བཀའ་འདྲི་བྱས། ལགས་སོ། འདི་ད་ཁོང་འདི་མཇལ་ཁོང་ཅིག་ལགས་སོ་ལགས། ད་དེ་ལ་ཡང་ངས་དེ་ལ་ཡང་ང་རང་ཚོ་དྲི་བ་དེ་ཅིག་བཏང་ན་རེད་བ། སྤྱིར་བཏང་རྗེ་བཙུན་མི་ལ་རས་པ་དེ་དགུང་གྲངས་84བཞུགས་རེད་ཟེར་ཏེ་སྤྱིར་བཏང་དཔེ་ཡོངས་གྲགས་ཀྱི་བཤད་སྲོལ་དེ་དེ་རེད་བ། ང་རང་ཚོ་ནམ་རྒྱུན་ད་མི་ལ་རས་པའི་རྣམ་ཐར་རྙིང་ཤོས་དེ་བུ་ཆེན་12བསྒྲིགས་པའི་རྣམ་ཐར་དེ་རེད། ཚང་མ་གིས་དེ་རྩོམ་ཡིག་ཡོངས་གྲགས་ལ་ཁས་ལེན་བྱེད་ཀྱི་ཡོད་རེད། ཡིན་ན་ཡང་བུ་ཆེན་12བསྒྲིགས་པའི་རྣམ་ཐར་དེ་ལ་ཡང་88གསལ་པོ་ཡོད་རེད་བ། བུ་ཆེན་12བསྒྲིགས་པའི་རྣམ་ཐར་དེ་རྗེ་བཙུན་མི་ལ་རས་པ་དངོས་སློབ་ད་རས་ཆུང་པ་དང་ངམ་རྫོང་རས་པ་དང་དེ་མི་12མཉམ་དུ་བསྒྲིགས་ནས་མཛད་པ་ཁས་ལེན་བྱས། ད་དུང་དགུང་ལོ་84རེད་ལབ་ན། སྐད་ཆ་ག་རེ་ཆགས་སོང་། བླ་མ་དེ་གི་སློབ་མ་12ཡོད་ཡོད་མེད་པའི་སློབ་མ་12དེ་ཚུར་མཉམ་དུ་བསྒྲིགས། ཨ་ནི་ཁོང་ཚོ་གིས་ད་88སྐུ་གཤེགས་རེད་ཟེར་བྲིས་དུས་ག་ཟེར། ཁོང་ཚོ་གི་སློབ་མ་12ཀྱིས་མཛད་ཡ་རེད་ལབ་ཡང་དེ་ལོ་དེ་ནོར་དེར་ལབ་དུས་འགྲིག་གི་མ་རེད་བ། དེ་ མི་ལ་རས་པ་གི་སློབ་མ་གཙོ་བོ་ཆུང་ཉིད་དེ་ཚོ་མཉམ་དུ་རུབ་ནས་དེ་རྗེ་བཙུན་མི་ལ་ག་དུས་སྐུ་གཤེགས་པ་དེ་ཡང་ནོར་དེ་འདི་ཞབས་འདྲེན་རེད་བ། དེ་དང་། དེ་བྱས་རེད་བ། བུ་ཆེན་ཆོས་ཉིད་ཀྱིས་བསྒྲིགས་པའི་རྣམ་ཐར་དེ་དེ་རེད་བ། ད་གཞན་པ་དེ་ག་རེ་ཟེར་དུས་སྐབས་སུ། ནམ་རྒྱུན་ང་རང་ཚོ་གི་བུ་ཆེན་ཆོས་ཉིད་བསྒྲིགས་པའི་རྣམ་ཐར་དེ་རེད་ཡ་ལབ་ཡང་ཁས་ཡ་མ་ལེན། 84དེ་ཟིན་དེ་རེད་ད། ད་84དེ་ལ་ཁུངས་རྙིང་པ་ཡོད་རེད་ད། དུས་གསུམ་མཁྱེན་པ་གི་གསུང་ནང་ན་ཡོད་རེད། རྣམ་ཐར་ནང་ན་ཡོད་རེད། ཞང་ཚལ་པ་གི་གསུང་ནང་ན་ཡོད་རེད། སྒམ་པོ་པ་གི་ཚོགས་བཅུད་ཀྱི་ནང་ན་ཡོད་རེད། ཡོད་རེད། ཡིན་ན་ཡང་དེ་ལ་ང་རང་ཚོ་གི་དྲི་བ་དེ་ག་རེ་བཏང་དགོས་རེད་ཟེར་དུས་སྐབས་སུ། དུས་གསུམ་མཁྱེན་པ་གིས་མི་ལ་རས་པ་ཐུག་མྱོང་ཡོད་རེད་པས། ཐུག་མྱོང་ཡོད་མ་རེད། ཐུག་མྱོང་ག་རེ་ཡོད་མ་རེད། རེད་བ། སྒམ་པོ་པ་གིས་ཞང་ཚལ་པ་གིས་ཐུག་མྱོང་ཡོད་རེད་པས། ཐུག་མྱོང་ཡོད་མ་རེད། ཨ་ནི་སྒམ་པོ་པ་གིས་ཐུག་མྱོང་ཡོད་རེད་པས། ཐུག་མྱོང་ཡོད་རེད། ཡིན་ན་ཡང་ག་ཚད་ཟླ་བ་13་རེད་བ། མི་ལ་རས་པ་སྐུ་གཤེགས་འགྲོ་དུས་སྐབས་སུ། དྭགས་པོ་རིན་པོ་ཆེ་ག་པར་ཡོད་རེད། མར་ལྷོ་ཁ་ཕྱོགས་ལ་ཡོད་རེད། མི་ལ་རས་པ་སྐུ་གཤེགས་འགྲོ་དུས་སྐབས་སུ་འཁྲིས་ལ་བསྡད་མཁན་སུ་རེད། ངམ་བཟུང་རེད་པ་རེད། དྭགས་པོ་རིན་པོ་ཆེ་མི་ལ་རས་པ་མཉམ་དུ་ག་ཚོད་བཞུགས་རེད། ཟླ་བ་13་བཞུགས་རེད། ཟླ་བ་13་གི། ང་དང་མཉམ་དུ་ལོ་13་མ་གི་20་ཆ་ལ་བསྡད་མཁན་ནི་ངས་ལོ་ག་ཚོད་ཡིན་ཚད་མ་ལ་བཟུང་ཡ་གང་ཡོད་རེད། བཟུང་ཡ་ཡོད་མ་རེད། ཡིན་ན་ཡང་ག་རེ་ཟེར་ན་ངམ་བཟུང་རས་པ་ཁོ་རང་མི་ལ་རས་པ་དང་དཔེ་ཞིབ་མང་ཤོས་ཁོ་རང་སློབ་མ་ནང་ན་རས་ཆུང་པ་ལས་ཀྱང་ཕལ་ཆེར་མང་གི་ཡོད་ཟེར། ལོ་23། ད་དུང་གལ་ཆེ་ཤོས། སྐུ་གཤེགས་དུས་སྐབས་སུ་རས་ཆུང་པ་ཡོད་མ་རེད། དྭགས་པོ་རིན་པོ་ཆེ་ཡོད་མ་རེད། མང་ཆེ་བ་ཡོད་མ་རེད། སུ་ཡོད་རེད། ངམ་བཟུང་རས་པ་ཁོ་རང་ཡོད་རེད། དེ་ག་ནང་བཞིན་རྗེ་བཙུན་མི་ལ་རས་པ་གི་རྣམ་ཐར་ཅིག་རྙིང་པ་ཅིག་ངོས་འཛིན་བྱེད་དགོས་ན་ཕལ་ཆེར་ངམ་བཟུང་རས་པ་གི་དེ་ངོས་འཛིན་བྱེད་དགོས། དེ་བྱས་ཙང་ད་རྗེ་བཙུན་མི་ལ་རས་པ་ལོ་ག་ཚོད་བཞུགས་པ་དེ་ཚད་མ་ཅིག་འཛིན་དགོས་ན་ད་ངམ་བཟུང་རས་པ་ལས་ལྷག་པ་ཅིག་ཡོད་མ་རེད་ད། ཡིན་ནའང་དྲི་བ་དེ་ག་རེ་ཟེར་དུས་སྐབས་སུ་ངམ་བཟུང་རས་པ་གི་རྣམ་ཐར་ཅིག་ཡོད་རེད་ཡོད་མ་རེད། ངས་དྲིས་ན་ངམ་བཟུང་རས་པ་གི་རྣམ་ཐར་ཅིག་འདུག་རྒྱུ་མཚན་གང་ཡིན་ཟེར་ན་ད་ལྟ་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་གི་གསུང་འབུམ་ནང་ལོགས་ལ་ཨ་ནི་རྒྱ་ཕོ་བ་ལུང་པ་ཨ་ནི་ག་རེ་དགོས་དེ། གུང་ཐང་རས་པ། གུང་ཐང་རས་པ་གི་བླ་མ་དེ་ངམ་བཟུང་རས་པ་རེད་འདུག་ཁོང་ཚོ་ཆ་ཚང་སོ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 ་རྣམ་ཐར་བྲིས་འདུག་མི་ལ་རས་པ་གི་རྣམ་ཐར་དེ་ངམ་བཟུང་རས་པ་གིས་བྲིས། ངམ་བཟུང་རས་པ་གི་རྣམ་ཐར་དེ་གུང་ཐང་རས་པ་གིས་བྲིས། གུང་ཐང་རས་པ་གི་རྣམ་ཐར་དེ་ཨ་ནི་རྒྱ་ཕོ་བ་ལུང་པ་གིས་བྲིས་འདུག་རྒྱ་ཕོ་བ་ལུང་པ་དེ་དུས་གསུམ་མཁྱེན་པ་དང་ད་དུས་ཚོད་དུས་མཉམ་ར་ཞང་ཚལ་པ་དང་དུས་ཚོད་མང་པོ་བླ་མ་ལ་བསྟེན་མྱོང་མཁན་དེ་འདྲ་ཅིག་རེད། དེ་བྱས་ཙང་ད་དེ་དཔེ་ངམ་བཟུང་རས་པ་གིས་མཛད་པའི་རྣམ་ཐར་དེ་ཨ་ནི་ངམ་བཟུང་རས་པ་ཁོ་རང་གི་དངོས་གནས་མཛད་ཡིན་མིན་ཁུངས་དེ་མ་མཐའ་ནས་ཀརྨ་པ་དུས་གསུམ་མཁྱེན་པ་བར་དུ་ཐུག་གི་འདུག་དེ་བྱས་ཙང་ད་དཔེ་ཡིན་ཤས་ཆེ་བའི་གི་བརྒྱ་ཆ་མང་པོ་ཞིག་མཐོང་། གལ་སྲིད་དེ་ཡིན་པ་ཡིན་ན་དེ་ལས་ལྷག་པ་གི་ཚད་མ་མི་འདུག་དྲན་གྱི་འདུག་ལགས་སོ། རྒན་དགེ་རིག་གིས་དྲི་བ་གཅིག་བཏང་གནང་ན། དྲི་བ་གཅིག་ལགས་སོ་ལགས། རིག་པའི་རོལ་རྩེད་ཅུང་ཟད་ཅིག་བགྱིས་པ་ལགས་ཏེ་དེ་ནས་དྲི་བ་ཆུང་ཆུང་ཞིག་ཕུལ་ཆོག་པ་བྱས། དེ་ནས་ད་ལྟ་ང་རང་ཚོའི་མར་མི་དྭགས་གསུམ་གྱི་འཁྲུངས་འདས་ཀྱི་རྙོག་དྲ་ཆེ་ཤོས་དེ་དེ་ནས་བོད་ཀྱི་ལོ་ཐོ་དེའི་ཐོག་ནས་སླེབས་བསྡད་ཀྱི་འདུག་ཨ་ནི་ལོ་ཐོ་དེ་ལ་མཚུར་ཕུ་ལུགས་དང་ཕུག་པ་ལུགས་ལབ་ནས་རྣམ་པ་གཉིས་གཙོ་བོ་ཕྱེ་བསྡད་ཀྱི་འདུག་ར། སྤྱིར་བཏང་ང་རང་བསམ་ནས་ཕུག་པ་ལུགས་དེ་ཕུག་པ་ལྷུན་གྲུབ་རྒྱ་མཚོ་ནས་མར་བྱུང་མཁན་དེ་ལ་ཕུག་པ་ལུགས་ཟེར་ནས་ང་སྤྱིར་བཏང་ང་རང་འདི་ཚོར་གྱི་ཡོད། འོན་ཀྱང་ད་ལྟ་སྐར་རྩིས་ཐོག་མར་བོད་དུ་བསྒྱུར་མཁན་དེ་རྭ་ལོ་ཙཱ་བ་དང་འབྲོ་ལོ་ཙཱ་བ་གཤོང་ལོ་ཙཱ་བ་རྣམ་པ་གསུམ་གྱིས་བསྒྱུར་བ་ལ། དེ་བསྒྱུར་དུས་དེ་ནི་ཕུག་པ་ལྷུན་གྲུབ་རྒྱ་མཚོ་ལ་སོགས་པ་ཡི་ལུགས་དེ་མར་བྱུང་ཡོད་མ་རེད། ཕུར་ལུགས་དང་མཚུར་ལུགས་རྣམ་པ་གཉིས་དེ་ཕྱེ་གི་ཡོད་མ་རེད། ཁོང་རྣམ་པ་གིས་དེ་ནི་དུས་ཀྱི་འཁོར་ལོ་ལུགས་དེ་དགོངས་པ་ག་འདྲ་འདྲ་ཞིག་ཅིག་ལ་བཞེས་ཀྱི་ཡོད་ན་ཟེར་འདི་ཟེར་ཡ་གཅིག་དང་། ཨ་ནི་ད་ལྟ་དུས་ཀྱི་འཁོར་ལོ་ལུགས་ནང་ལ་ཁོ་རང་ཕྱེ་སྟངས་ལ་ཡང་ཕྱི་ནང་གཞན་གསུམ་རྣམ་པ་གསུམ་ཕྱེ་གི་འདུག་ཨ་ནི་དུས་ཀྱི་འཁོར་ལོ་ཡིན་ན་ཕྱིའི་ཉི་མ་ཟླ་བ་དེ་གཟའ་སྐར་གྱི་དཀྱིལ་འཁོར་རང་ལ་བརྩི་དགོས་ཡ་ཡོད་རེད་པས་ཟེར་འདི་ཞིག་ཞུ་ཡ་ཡིན་ལགས། དྲི་བ་གཉིས་པ་དེ་ཡག་པོ་གོ་ཚུགས་མ་སོང་། ད་ན་ཆོས་རྒྱལ་ཟླ་བ་བཟང་པོ་ནས་བརྒྱུད་པའི་ཨ་ནི་དུས་ཀྱི་འཁོར་ལོ་ལུགས་ཤིག་འདུག་ཨ་ལགས། སྤྱིར་བཏང་ཁོ་རང་རྩིས་སྟངས་ལ་ཡང་ཨ་ནི་རྣམ་པ་གསུམ་འདྲ་ཞིག་འདུག་ཨ་ལགས། ཕྱི་ནང་གཞན་གསུམ་བྱས་ཟིན་ཕྱི་ཟླ་བ་དང་ཉི་མའི་དཀྱིལ་འཁོར་ལ་སོགས་པ་ལ་བརྟེན་ནས་འགྲོ་ཡ་ཅིག་དང་ནང་ཨ་ནི་དབུགས་ཀྱི་ཚེ་ཚད་ལ་སོགས་པ་ལ་བསྡམས་ནས་འགྲོ་ཡ་ཅིག་འདུག་ཨ་ནི་ད་ལྟ་ང་རང་ཚོའི་དུས་ཀྱི་འཁོར་ལོ་ལུགས་ལ་དེ་གཞིར་ཁོ་རང་ཕྱིའི་ཉི་མ་ཟླ་བ་ཡི་དཀྱིལ་འཁོར་དེ་གཞིར་བྱས་ནས་འགྲོ་གི་འདུག་དེ་ག་འདྲ་ཞིག་ཡིན་ན་ཟེར་ཡིན། ཧོ་ལགས་སོ། དེ་ཕལ་ཆེར་ད་ངས་དྲི་བ་དེ་ཡག་པོ་གོ་ཚུགས་ཡོད་ན་དང་པོ་དེ་ཡིན་ས་རེད་དེ། བྱེས་འབྱོར་ལོ་ཙཱ་བ་དང་རྭ་ལོ་ཙཱ་བ་དང་གཤོང་ལོ་ཙཱ་བ་དང་ཁོང་ཚོ་མང་པོ་གི་དུས་འཁོར་དེ་བསྒྱུར་ར། དུས་འཁོར་དེ་བསྒྱུར་དེ་ཡིན་ན་ཁོང་རྣམ་པ་གི་རྩིས་ཀྱི་བསྟན་བཅོས་དེ་འདྲ་གང་མཛད་མི་འདུག་ཨ་ནི། ད་ལྟ་ཁོང་རྣམ་པ་གིས་བསྒྱུར་དུས་ཙམ་པ་སྐར་རྩིས་བསྒྱུར་ར། སྐར་རྩིས་བསྒྱུར་ལབ་ན་དུས་འཁོར་ཁོ་རང་ནང་ལོགས་ལ་ལེའུ་དང་པོ་དེ་ནང་ན་སྐར་རྩིས་ཡོད་རེད་ད། སྐར་རྩིས་དེ་དེ་ནང་བསྟན་བཞག་རེད། ཁོང་ཚོ་དེ་བསྒྱུར་ནས་བཞག་བཞག་རེད་མ་གཏོགས་ཡང་རྩིས་ཀྱི་དཔེ་ཆ་ཁ་ཁ་ད་དེ་སྐོར་སྟངས་དེ་འདྲ་རེད་དེ་འདྲ་དཀྲུག་དགོས་རེད་ཟེར་ནས་བསྟན་ཡོད་མ་རེད། དེ་ཡིན་དུས་ཁོང་རྣམ་པ་རྒྱ་གར་ལ་སྐར་རྩིས་གང་ཡོད་པ་བསྒྱུར་བ་དེ་བོད་ནང་ལ་ད་ག་རང་བསྒྱུར་བ་ཡིན་ན་ཡང་སྐར་རྩིས་དེ་ལ་བོད་ཀྱི་སྐར་རྩིས་རྩི་སྟངས་དེ་ཁ་ཁ་རྒྱ་གར་རྩི་སྟངས་ཁ་ཁ་དེ་ག་འདྲས་སུ་བསྒྱུར་རེད་ཟེར། ད་དེ་འཁྲུག་ཟེར་ལབ་དགོས་རེད་ད་ངས་ལབ་ན། དེ་བྱས་རོ། དྲི་བ་གཉིས་པ་དེ་དེ་རེད། ད་ལྟ་སྤྱིར་བཏང་དུས་འཁོར་ལ་ཕྱི་ནང་གཞན་གསུམ་སྦྱར་ཡ་ཡོད་རེད་བ། ཕྱི་དུས་ཀྱི་འཁོར་ལོ་ཡིན་ནའི་ད་གཟའ་ག་བ་ལ་སླེབས་མིན་སྐར་མ་ག་བ་ལ་སླེབས་མིན་དེ་ཚོ་ད་ཡང་ཁོ་ཕྱི་ལོགས་དེ་ལ་རང་ལྟ་གི་རེད་མ་གཏོགས་ནང་ལོགས་ལ་ཞིབ་ཞིབ་ཡང་ལྟ་བསྡད་ཡོད་མ་རེད། ལགས་སོ། ཨ་ནི་གསུང་བཤད་པ་ཨ་ནི་མཁས་དབང་ཚེ་ལེགས་མཐོང་ལགས་ཀྱིས་དེ་ནི་དཔྱད་རྩོམ་དཔེ་ རྒན་རྒན་གསུང་རོགས་བྱེད། ཐུགས་རྗེ་གནང་། ལགས་སོ། དེ་ལ་ཨ་ནི་དཔེ་ཐུགས་རྗེ་ཆེ་ཟེར་ནས་ཨ་ནི་དགའ་བསུ་ཞུ་ཡས་ཀྱི་ཚབ་བྱས་ནས་ཚང་མ་གིས་ཕྱག་ཅིག་བཏབ། ལགས་སོ། ཨ་ནི་དེ་དང་ལྷན་དུ་ད་ལྟ་ང་ཚོ་སློབ་ཕྲུག་ཚོ་ལ་དེ་འདྲས་ཀྱི་གོ་སྐབས་ཞེ་དྲག་ཕུལ་ཐུབ་མ་སོང་། ག་ཟེར་ན་ད་ལྟ་མཁས་དབང་ལགས་ཀྱིས་ཨ་ནི་ལན་རྒྱབ་དུས་ག་ལ་རྩིས་ཀྱི་སྐོར་ཡིན་པ་ཡིན་ཙང་ཏོག་ཙམ་མང་ཙམ་གསུང་དགོས་ཀྱི་འདུག་ཨ་ནི་དྲི་བ་དྲི་མཁན་དེ་ཚོ་ཡིན་རྩིས་ཀྱི་སྐོར་དེ་ཡིན་ཙང་མང་ཙམ་གསུང་དགོས་ཀྱི་འདུག་དེ་ཡིན་ཙང་ཡིན་ན་ཡང་སློབ་ཕྲུག་དེ་ཚོ་གིས་ད་མཁས་དབང་རྣམ་པ་གཉིས་ཀྱི་བགྲོ་གླེང་ལ་དེ་ནི་སློབ་ཤེས་ཐོབ་པའི་གི་རེ་བ་ཅིག་ཡོད། ཨ་ནི་ཡང་དུས་རྗེས་མ་ལ་ཡང་བསྐྱར་གོ་སྐབས་གང་མང་མང་ཕུལ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། འོ་དེ་ཁྱེད་ཚོ་ཅིག་གསུང་ཡས་ན། ཁྱེད་ཅིག་གསུང་ཡས་རེད། ད་ལྟ་དམིགས་བསལ་གང་མེད། ལགས་སོ། དེ་ནི་ད་ལྟ་ཞལ་ལག་གི་བར་གསེང་ཅིག་འགྲོ་ཡས་རེད། ལགས་སོ། ཨ་ནི་དབུ་མཛད་ལགས་ཀྱིས་ཅིག་བསྔོ་སྨོན་ཞིག་གནང་ཞིག། དཔལ་ལྡན་བླ་མ་ཞབས་པད་བརྟན་པ་དང་། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བར་བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས་ནས། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ཕྱི་ནང་བདེ་བ་ཚོགས་སུ་བསྔོ། ཕན་བདེ་ནམ་མཁའ་ཁྱབ་པར་ཤོག། སྡུག་ན་སྡུག་བསྔལ་བདག་གིས་ཁུར། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་སྟོངས་པར་ཤོག། ཨོཾ་བཛྲ་སཱ་དྷུ་ས་མ་ཡ་མ་ནུ་བ་ལ་ཡ་བཛྲ་སཱ་དྷུ་ཏེ་ནི་བ་ཏིག་ཁྲ་ཏྲི་ཀྲུ་མེ་སུ་དྷ་ཁ་ཡ་མེ་བྷ་ཝ་སུ་བ་ཤ་ཡ་མེ་བྷ་ཝ་ཨ་ནུ་ར་དྷ་མེ་སརྦ་སིདྡྷི་མན་ཏྲ་ཡ་ཙ་སརྦ་ཀརྨ་སུ་ཙ་མེ་ཙིཏྟམ་ཤྲེ་ཡ་ཀུ་རུ་ཧཱུྃ་ཧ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 ཱུྃ་བྷ་ག་ཝེ་སརྦ་ཏ་ཐཱ་ག་ཏ་བཛྲ་མ་མེ་མུཉྩ་བཛྲ་བྷ་ཝ་མ་ས་མ་ཡ་སཱ་དྷུ།